ཚེ་འདིར་ཡུལ་དུ་ཤེས་བྱའི་རྣམ་པ་མང་། འོ་དེ་ཚེ་ཡི་ཚིག་ཀྱང་ཇི་ལྟར་མི་ཤེས་པའི་ངང་པའི་ཆུ་ལ་འོ་མ་ལེན་པ་ལྟར་བདག་གིས་དེ་ནི་འདོད་དོན་འོ་དེ་ནི་མྱུར་དུ་སྒྲུབས་ཤིག་ཨང་གསུང་བ་དེ་འདྲ་ཡིན་པ་རེད། བདག་གི་འདོད་པའི་དོན་དེ་སྒྲུབ་པར་གྱིས་གསུང་བ་ཡིན་ཙང་དེ་ནི་ང་རང་ཚོ་འོ་ད་དེ་ནི་ཚེ་འདིར་ཡུལ་དུ་ཟེར་དེ་ནི་ད་ཤེས་བྱའི་རིག་པ་གི་ང་རང་ཚོ་ཤེས་བྱ་ཐམས་ཅད་ལ་དེ་ནི་བསླབས་ནས་འོ་ད་དེ་འདྲའི་ཡུལ་དེ་ནི་སྦྱངས་ན། ཨ་ནི་དེའི་ནང་ནས་ཤེས་བྱ་མཐའ་ཡས་པ་ཅིག་ཡིན་པ་ཡིན་ཙང་ང་རང་ཚོའི་དེ་ནི་ཚེ་འདི་ཡི་བའི་བརྟན་ཞིང་རྟག་པ་ཅིག་མེད་པ་ཡིན་ཙང་ཚེ་འདི་ཡི་ཐོག་ལ་ཡ་ཨ་ནི་དེ་ཐམས་ཅད་ལ་སྦྱང་ཐུབ་ཡ་ཅིག་དང་འོ་དེ་ཐམས་ཅད་ལ་དེ་ནི་ཤེས་ཐུབ་ཡ་ཅིག་ཧ་ཅང་གི་ཁག་པོ་རེད། ཤེས་བྱ་ཐམས་ཅད་དེ་ནི་བའི་ཤེས་རྒྱུ་ཡོད་པ་ཡིན་ན་ཡང་ང་ཚོའི་ཚེ་གི་དེ་ནི་བའི་འདང་གི་ཡོད་མ་རེད། དེ་འདྲ་ཡིན་པ་ཡིན་ཙང་ཚེ་འདི་ཡུན་དུ་ཤེས་བྱ་རྣམ་པ་མང་གསུངས་ཡིན་པ། ད་ག་ནང་བཞིན་གྱི་དེ་ནི་ཚེ་ཡི་ཚད་ཀྱང་ཇི་ལྟར་མི་ཤེས་པས། ཚེ་དེ་ནི་ང་རང་ཚོའི་ཚེ་ཚད་ག་ཚོད་ཅིག་ཡོད་མེད་དང་། ག་དུས་བར་དུ་ག་ཚོད་བར་དུ་ད་བསྡད་ཀྱི་ཡོད་མེད་དེ་ང་རང་ཚོ་གིས་ཤེས་ཀྱི་ཡོད་མ་རེད། རང་ལ་འདང་རྒྱུ་ཡོད་མ་རེད། དེ་འདྲ་ཡིན་པ་ཡིན་ཙང་མདོར་བསྡུས་པ་ཡིན་ན་དེ་ནི་ངང་པའི་ཆུ་ལ་འོ་མ་ལེན་པ་དང་རང་གི་འདོད་པའི་དོན་དེ་དེ་ནི་ད་མྱུར་དུ་སྒྲུབ་དགོས་ཡ། འོ། སྙིང་པོ་ཅིག་ལེན་དགོས་པ་རེད། ད་གང་ལྟར་སྙིང་པོ་ཅིག་བསྒྲུབས་ནས། འོ་དེ་ནི་དལ་འབྱོར་ལ་སྙིང་པོ་ལེན་ཐུབ་ཡ་ཅིག་གི་ཆོས་རྣམ་པར་དག་པ་ཞིག་འོ་ད་དེ་ནི་སངས་རྒྱས་ཀྱིས་གསུངས་བཞག་པའི་གི་ཆོས་ཀྱི་ཕུང་པོ་84000་གི་ནང་ནས་ཡ་ནི་ང་རང་ཚོའི་གི་སྙིང་པོ་གང་ཡིན་པ་དེ་ཚུར་བླངས་བྱས་ནས་འོ་ད་རེད་བ་དང་དེ་ནི་ཉམས་སུ་བླང་དགོས་རེད་གསུངས་ཡོད་པ་རེད། ད་དེ་ལྟ་བུའི་སྙིང་པོ་དེ་ནི་ལེན་པ་བྱེད་པ་ལ་ང་རང་ཚོས་ཆོས་ཐོས་དགོས། ཐོས་ནས་དེ་ནི་ཉམས་སུ་བླང་དགོས་པ་ཡིན་ཙང་ཐོས་པས་དེ་ནི་རེད་བ་དང་། ཐོས་པ་ལ་དེ་ནི་བརྩོན་པ་རུ་བྱས་ནས་དགོས་ཀྱི་ཡོད་པ་ཡིན་ཙང་གང་ཐོས་པར་བྱ་བའི་གི་དེ་ནི་གང་གསན་པར་བྱ་བའི་ཆོས་ནི་རྒྱལ་བའི་གསུང་རབ་ཐམས་ཅད་ཀྱི་གནད་བསྡུས་པ་དེ་ནི་དང་ཤིང་རྟ་ཆེན་པོ་ཀླུ་སྒྲུབ་དང་ཐོགས་མེད་གཉིས་ཀྱི་དེ་ནི་ལམ་སྲོལ་དཔལ་མཉམ་མེད་ཇོ་བོ་ཆེན་པོ་དང་འཇམ་མགོན་བླ་མ་ཙོང་ཁ་པ་ཆེན་པོས་དེ་ནི་ཐུགས་ཀྱི་བཅུད་ཕྱུང་བ་ལྟ་བུའི་གདམས་པ་ཟབ་མོ། དེ་ནས་འོ་ན་སྐལ་ལྡན་གྱི་སྐྱེས་བུ་སངས་རྒྱས་ཀྱི་སར་བགྲོད་པར་བྱེད་པའི་ཐེག་པ་ཆེན་པོའི་ཆོས་ལུགས། འོ་ད་དེ་ནི་གང་ཟག་གཅིག་འཚང་རྒྱ་བའི་དེ་ནི་ཉམས་ལེན་དུ་བྱེད་པའི་བྱང་ཆུབ་ལམ་གྱི་རིམ་པ། འོ་ད་འདི་ལྟ་བུ་ཅིག་གསན་ནས་ཉམས་སུ་བླང་སྙམ་པའི་ད་དེ་འདྲ་གི་ད་ཀུན་སློང་རྣམ་པར་དག་པ་ཅིག་གི་སྒོ་ནས་གསན་དགོས་པ་བྱས་ནས་དེ་འདྲ་ཡིན་པ་རེད། ད་དེ་ལ་ཁ་སང་ཡིན་གཅིག་གིས་ང་རང་ཚོས་ས་བཅད་བྱས་པ་ཡིན་ན་དེ་ནི་ལ་ཆོས་ཁུངས་བཙུན་པ་བསྟན་པའི་ཕྱིར་མཛད་པ་པོའི་ཆེ་བ། གདམས་ངག་ལ་གུས་པ་སྐྱེ་བའི་ཕྱིར་ཆོས་ཀྱི་ཆེ་བ། འཆི་བ་གཉིས་ལྡན་གྱི་ཆོས་ལ་ངེས་ཤེས་ཇི་ལྟར་བྱ་བའི་ཚུལ། གདམས་ངག་དངོས་ཀྱི་སློབ་མ་ཇི་ལྟར་བྱ་བའི་རིམ་པ་བྱས་ནས་ཡོད་པ་ཡིན་ཙང་དེ་བཞི་པ་དེ་ནི་གདམས་ངག་དངོས་ཀྱི་སློབ་མ་ཇི་ལྟར་བྱ་བའི་རིམ་པ་དེ་ལ་དེ་ནི་ལམ་གྱི་རྩ་བ་བཤེས་གཉེན་བསྟེན་པའི་ཚུལ་ལ་བརྟེན་ནས་བློ་ཇི་ལྟར་བྱ་བའི་རིམ་པ་ཞེས་རེད། ད་དེ་ལ་དེ་ནི་བརྟེན་ནས་བློ་ཇི་ལྟར་བྱ་བའི་རིམ་པ་དེ་ལ་ནི་ད་རེས་ད་ལྟ་རེད་པ་དང་དལ་འབྱོར་རྙེད་དཀའ་བ་རེད་པ་དང་བསམ་པ་དང་དེ་ནི་དལ་འབྱོར་དོན་ཆེ་བ་བསམ་པ། མདོར་ན་དེ་ནི་དལ་བའི་རྟེན་ལ་སྙིང་པོ་ལེན་པའི་ཕྱིར་བསྐུལ་བ་ཟེར་ནས་ས་བཅད་ཡོད་པ་ཡིན་ཙང་སྙིང་པོ་དེ་ལ་དེ་ནི་སྙིང་པོ་ཇི་ལྟར་ལེན་པའི་ལེན་ཚུལ་བཤད་དེ། ད་སྙིང་པོ་ཇི་ལྟར་ལེན་ཚུལ་དེ་ལ་ཁ་སང་ཡང་ཅིག་སྐྱེས་བུ་ཆུང་འབྲིང་གཉིས་ཀྱི་དེ་ནི་ལམ་ཉམས་སུ་ལེན་ཚུལ་དེ་གསུངས་པ་ཡིན་པ་རེད། དེ་ནས་ནི་སྐྱེས་བུ་ཆེན་པོའི་ལམ་ཉམས་སུ་ལེན་པ་དེ་ལ་དེ་ནི། འོ་ད་ཐེག་ཆེན་གྱི་འཇུག་པ་བྱང་དུ་དེ་ནི་བྱང་ཆུབ་ཀྱི་སེམས་ཁོ་ན་བསྟེན་པ་དང་ནི་སེམས་ཇི་ལྟར་བསྐྱེད་པའི་འོ་ད་ཚུལ་ཇི་ལྟར་བསྐྱེད་པའི་ཚུལ་དེ་ལ་དེ་ནི་བྱང་ཆུབ་ཀྱི་སེམས་སྦྱོང་ཚུལ་དེ་ལ་ང་རང་ཚོས་དམིགས་སུ་བཀར་བྱས་ནས་ནི་ཉམས་ལེན་བྱེད་ཡ་དེ་ལ་མ་གཞི་དེ་ནས་རྒྱུ་འབྲས་མན་ངག་བདུན་ཡི་སྒོ་ནས་ཨ་ནི་བློ་སྦྱང་ཚུལ་གཅིག་དང་བདག་གཞན་མཉམ་བརྗེ་ཡི་སྒོ་ནས་བློ་སྦྱང་ཚུལ་གཅིག་ཁ་སང་ཞུས་ཏེ་ཡ་ད་ས་བཅད་འདི་ཡི་ཁུངས་དེ་ལ་ཡོད་རེད། ད་དེ་ལ་དེ་ནི་ཁ་སང་གི་དེ་ནི་མ་ཞུས་པའི་མཚམས་དེ་ནི་མ་དེ་བ་ད་དེ་ནི་ཀློག་ཆོག་པ་ཞིག་བྱས་ནས། འོ་དེ་ནི་མ། ཁ་སང་གི་མཚམས་དེ་ནི་མ་དེ་ནི་ཀློག་གིན་ད། འོ་དེ་ལྟར་གསན་པར་ཞུ། ད་དེ་ཡོད་དེ་ནི། འོ་ད་དེ་ནི་འདི་ཡིན་པ་རེད། ད་ཆེད་ལས་དེ་དེ་ནི་ས་བཅད་དེ་ནི་གཉིས་པ་དེ་དག་དགག་པ་ལ་ལོག་སྟེ་ཐ་ཆད་མཁས་པས་བཀག་ཚུལ་དང་དེ་དག་བཀག་ཀྱང་དེ་དག་སྐལ་དམན་རྣམས་དེ་ལས་བྱེད་ཚུལ་དང་མི་གནས་པའི་མྱང་འདས་མི་གནས་པའི་མྱང་འདས་ཐབས་ཤེས་གཉིས་ཀྱི་ལམ་གྱིས་སྒྲུབ་དགོས་ཚུལ། སངས་རྒྱས་དེ་ནས་ཐོབ་པ་ལ་རྣམ་ཀུན་མཆོག་ལྡན་གྱི་སྟོང་ཉིད་དགོས་ཚུལ། ཤེས་རབ་གཅིག་པུ་འདོད་པ་བསྟན་བཅོས་ལས་བཀག་ཚུལ་དང་། ངག་དང་པོ་ནས་འདི་ཡིས་ནི་ཐབས་ནི་འགྲུབ་པ་དང་། འདིས་ནི་ཐོབ་བྱ་ཐམས་ཅད་སངས་རྒྱས་ཀྱི་ལམ་རྣལ་མར་མེད་དོ། ཞེས་བཀོད་པ་ཆེན་པོ་ལྟ་བུ་ཅན་རྒྱལ་བའི་བསྟན་པའི་སྙིང་པོ་བདག་མེད་པ་ལ་སོ་སོར་རྟོག་པའི་ཤེས་རབ་ཀྱིས་དཔྱད་པ་བཀག་པའི་དོན་དམ་པའི་ཚུལ་རྒྱང་རིང་དུ་སྤངས་པ་ནི་ཀ་མ་ལ་ཤཱི་ལའི་ལུང་རིགས་དྲི་མ་མེད་པས་ལེགས་པར་བཀག་ནས་རྒྱལ་བ་དགྱེས་པའི་ལམ་བཟང་པོ་རྒྱས་པར་མཛད་མོད་ཀྱང་གཉིས་པ་ནི་ད་དུང་ཡང་ཁ་ཅིག་ནི་སྲུང་སྡོམ་སོགས་སྤྱོད་ཕྱོགས་རྣམས་དོན་ནི་ཁྱད་དུ་བསད་ནས་ལམ་བསྒོམ་པའི་ཚེ་དེ་དག་ལམ་བསྒོམ་པའི་ཚེ་དང་ལྡོག་པ་སོགས་སྔ་མ་བཞིན་བྱེད་ཅིང་ལ་ལ་ནི། ཐབས་ཆག་ལ་དེ་ནི་གོ་མ་ཐོབ་པར། ཟླ་བའི་འཁོར་ལོ་དང་གཞན་དག་ནི་སོ་སོར་རྟོག་པའི་ཤེས་རབ་ཀྱིས་ཏེ་དེ་ཁོ་ན་ཉིད་ཀྱི་རྟགས་སུ་དོགས་ནས་ཅི་ཡང་མི་སེམས་པའི་རྒྱ་ནག་གི་སྒོམ་དེ་ལེགས་པར་འདོད་པ་སྣང་ངོ་ཞེས། འོ་ད་དེ་འདྲ་གི་དེ་ནི་བྱས་ནས་འོ་དེ་ནི་ཅི་ཡང་ཡིད་ལ་མི་བྱེད་པའི་ཟེར་དེ་སྒོམ་བྱས་ནས་འོ་ད་དེ་ལ་མགོ་འཁོར་ནས་འོ་ད་དེ་འདྲ་བསྡད་དེ་ཡོད་རེད། དེ་འདྲ་ཡིན་ཙང་འོ་ད་དེའི་དེ་ནི་ཅི་ཡང་ཡིད་ལ་མི་བྱེད་པའི་ཟེར་དེ་སྒོམ་དེ་ནི་རྣམ་པར་དག་པ་ཅིག་མིན་པ་ཡིན་པ་རེད། འོ་ད་གསུམ་པ་ལ་བཞི་ལས་དང་པོ་དེ་ལ་ནི་ཐབས་ཤེས་ཚང་མི་དགོས་པ་ལུང་རིགས་ཀུན་དང་འགལ་བ་ནི། དེ་ཉིད་སྟོང་ཉིད་བསྒོམས་པས་ཆོག་སྣང་མི་སྣང་ལ། སྟོང་ཉིད་བསྒོམ་པ་ཡིན་དུ་ཆུག་ཀྱང་སྟོང་ཉིད་ཀྱི་དོན་ལེགས་པར་བསྒོམ་པ་རྣམས་ཀྱིས་སྟོང་ཉིད་ཁོ་ན་བསྒོམ་པར་བྱ་ལ། ཅོ་ཅོ་ཀུན་རྫོབ་པའི་ཡུལ་རྣམས་བསྒོམ་མི་དགོས་ཞེས་པ་ནི་རྫོགས་རིམ་པ་མཐའ་དག་དང་འགའ་ཞིག་རིགས་པའི་ལམ་ནས་འདི་པ་ཁོ་ནར་སྣང་སྟེ། བསྐྱེད་རིམ་པ་རྣམས་ཀྱི་གདུལ་བྱ་ནི་མི་གནས་པའི་མྱང་འདས་ཡིན་ལ། དེ་ལ་འཁོར་བ་ལ་མི་གནས་པ་ནི་དེ་ཁོ་ན་ཉིད་རྟོགས་པའི་ཕྱིར་དང་དོན་དམ་ལ་བརྟེན་པའི་ལམ་རིམ་དང་ཟབ་མོའི་ལམ་ཤེས་པ་ཡེ་ཤེས་ཀྱི་ཚོགས་དང་ཤེས་པའི་ཆ་ཤེས་པ་རྣམས་ཀྱིས་སྒྲུབ་པ་ཡིན་ལ་ཞེས་པ་འདི་ཞི་བ་མྱ་ངན་ལས་མྱང་འདས་ལ་མི་གནས་པ་ནི་ཇི་སྙེད་པ་རིག་པས། དེ་ནི་ཇི་སྙེད་པ་རིག་པས། ཇི་སྙེད་པ་རིག་པའི་ཤེས་རབ་དང་ཞེས། ཇི་སྙེད་པ་རིག་པའི་ཤེས་རབ་དང་། ཐབས་ཤེས་རབ་དང་ནི་ཀུན་རྫོབ་བདེན་པ་ལ་བརྟེན་པའི་ལམ་རིམ་དང་རྒྱ་ཆེ་བའི་ལམ་དང་ཚོགས་ལམ་གྱི་དེ་ནི་ཚོགས་དང་ཐབས་ཀྱི་ཆ་ཤེས་པ་རྣམས་ཀྱིས་སྒྲུབ་དགོས་པའི་ཕྱིར་རོ། སྙམ་པ་ཐབས་ཤེས་གཉིས་ཀྱི་མཐའ་གཉིས་སྐབས་སུ་ལུང་རིགས་ཀྱི་ལུང་ནས་འདི་སྐད་དུ་ཡང་། གསང་བ་བསམ་གྱིས་མི་ཁྱབ་པའི་མདོ་ལས་ཡེ་ཤེས་ཀྱི་ཚོགས་ནི་ཉོན་མོངས་པ་ཐམས་ཅད་སྤོང་བར་འགྱུར་བ་ལགས་སོ། ཚོགས་ལམ་གྱི་ཚོགས་ཀྱིས་ནི་སེམས་ཅན་ཐམས་ཅད་ཉེ་བར་རྫོགས་པར་འགྱུར་བ་ལགས་སོ། བཅོམ་ལྡན་འདས་དེ་ལྟར་ལགས་པས་བྱང་ཆུབ་སེམས་དཔའ་སེམས་དཔའ་ཆེན་པོ་ཚོགས་ལམ་དང་ཡེ་ཤེས་ཀྱི་ཚོགས་ལ་བརྩོན་པར་བགྱིའོ། ཞེས་སོགས་གསུངས་པ་ཐབས་ཤེས་མ་ཚང་ན་སྲིད་ཞིའི་མཐའ། དེ་ནས་མཐའ་འཆིང་ཚུལ་ལུང་གིས་གྲུབ་པ་ནི་དྲི་མ་མེད་པར་གྲགས་པའི་བདེན་པའི་མདོ་ལས་ཀྱང་བྱང་ཆུབ་སེམས་དཔའ་རྣམས་ཀྱིས་ནི་འཆིང་བ་ནི་གང་ཐར་པ་ནི་གང་ཞེས་དྲིས་པའི་ལན་དུ། ཐབས་ཀྱིས་མ་ཟིན་པའི་ཤེས་རབ་ནི་འཆིང་བའོ། ཐབས་ཀྱིས་ཟིན་པའི་ཤེས་རབ་ནི་ཐར་པའོ། ཤེས་རབ་ཀྱིས་མ་ཟིན་པའི་ཐབས་ནི་འཆིང་བའོ། ཤེས་རབ་ཀྱིས་ཟིན་པའི་ཐབས་ནི་ཐར་པའོ་ཞེས་དང་། ཞི་བ་སངས་རྒྱས་ཀྱིས་ཐབས་ཤེས་གཉིས་བསྟོད་པ་ནི་བཀའི་གོ་རིམ་ལས་བྱང་ཆུབ་སེམས་དཔའ་རྣམས་ཀྱི་ལམ་གྱི་མདོར་བསྡུ་ན་འདི་ལྟ་སྟེ། གཉིས་གང་ཞེ་ན་འདི་དག་ནི་ཐབས་དང་ཤེས་རབ་བོ་ཞེས་སོ། དེ་རྣམས་ཀྱི་དོན་ལམ་འགྲེལ་ལས་ཀྱང་ཤེས་རབ་ཕ་རོལ་ཕྱིན་བཅུ་དང་། ཕྲ་བའི་སྒྲིབ་པ་ཟད་མི་འགྱུར། དེ་བཞིན་ཉོན་མོངས་ཤེས་བྱ་ཡི། སྒྲིབ་པ་མ་ལུས་སྤངས་པའི་ཤེས་རབ་ཕ་རོལ་ཕྱིན་རྣམས་བཅུ། རྟག་ཏུ་ཐམས་ཅད་སྤོང་བ་དང་། ཐབས་དང་ལྡན་པའི་ཤེས་རབ་དང་། ཤེས་རབ་ཀྱི་ཤེས་རབ་མཐའ་དག་ཀྱང་། གང་ཕྱིར་འཆིང་བ་ཞེས་གསུངས་པ། དེ་ཡི་གཉིས་ཀ་སྤངས་པས་ཀྱང་ཞེས་དང་། ཤེས་རབ་ཕར་ཕྱིན་མེད་པར་ཞི་བའི་ཕ་རོལ་ཕྱིན་རྣམས་སོ། དགེ་བའི་ཚོགས་ཀྱང་དེ་དང་ཕྱོགས་རྣམས་ཀྱི་ཐབས་ཀྱི་དབང་གང་གིས་བདག་ཉིད་ཀྱིས་གང་ཞིག་ཤེས་རབ་རྣམས་གང་དེ་ནི་བྱང་ཆུབ་བར་དུ་འཕགས་པ་དང་ཤེས་པའི་གོ་སྐབས་མེད། ཕུང་པོ་ཐབས་དང་སྐྱེ་མཆེད་རྣམས་སྒྲིབ་པ་མེད་པར་རྟོགས་གྱུར། རང་བཞིན་སྟོང་པ་ཉིད་པ་ནི་ཤེས་རབ་ལས་ནི་ཡོངས་སུ་ཤེས་ཞེས་གསལ་བར་གསུངས་ཤིང་། ཞི་བ་སངས་རྒྱས་ཐུབ་པ་ལ་རྣམ་ཀུན་མཆོག་ལྡན་གྱི་སྟོང་ཉིད་སྒོམ་ཚུལ་ནི་གཙུག་ན་རིན་པོ་ཆེའི་མདོ་ལས། སྦྱིན་པ་ལ་སོགས་པའི་ཐབས་ཀྱི་ཆ་ཐམས་ཅད་ཚང་བའི་རྣམ་པ་ཐམས་ཅད་ཀྱི་མཆོག་དང་ལྡན་པའི་སྟོང་ཉིད་སྒོམ་དགོས་པར་གསུངས་ལ། ལྔ་པ་ཤེས་རབ་གཅིག་པུས་འདོད་པ་བཀག་ཚུལ་ནི་རྣམ་པར་དག་པའི་བསྡུས་པ་ལས་ཀྱང་། བྱང་ཆུབ་སེམས་དཔའ་རྣམས་ཀྱིས་བྱང་ཆུབ་ཆེད་དུ་ཕྱིན་དྲུག་སྒྲུབ་པ་ལ་མི་བླུན་པོ་དག་ཤེར་ཕྱིན་ཁོ་ན་ལ་བསླབ་པར་བྱ་ཡི། ལམ་པ་རྣམས་ཀྱིས་ནི་ཅི་བྱ་ཞེས་སུན་འབྱིན་པར་སེམས་སོ་ཞེས་དང་། ཡང་མི་བླུན་པོ་དག་ཚུལ་གཅིག་ཁོ་ནའི་བྱང་ཆུབ་པ་དེ་སྟོང་ཉིད་ཀྱི་ཚུལ་གྱིས་སོ་ཞེས་ཟེར་ཏེ། དེ་དག་ནི་སྤྱོད་པ་ཡོངས་སུ་མ་དག་པའི་རྒྱུ་ཞེས་སོགས་གསུངས་པ་དེ་ལ་རྩོད་པའི་ལན་འདེབས་པ་ལ། སྟོང་ཉིད་རྟོགས་པ་ཡོད་ན་ཐབས་མི་དགོས་པར་འདོད་པའི་རྩོད་པ་དགག་པ། སྟོང་ཉིད་ཀྱི་ལྟ་བ་ལ་ཕྱིན་དྲུག་ཚང་བའི་ཐབས་མི་དགོས་པ། རྩོད་པ་དགག་པ་གཞན་གྱི་འདོད་པ་དགག་པ་བསྟན་པ་གསུམ། ད་དང་པོ་ལ་འདོད་པ་14་པ་དང་དེ་དག་དེ་དགག་པ་གཉིས་ནི། དང་པོ་ནི་གལ་ཏེ་སྦྱིན་པ་ལ་སོགས་པའི་སྤྱོད་པ་རྣམས་ལ་བློ་ནི་སྟོང་ཉིད་ཀྱི་དོན་དུ་མེད་ན་ཡིན་གྱི། འདོད་ན་དེས་ཆོག་གོ་སྙམ་ན་དེ། དེ་ལ་དེ་ནི་སྙམ་ན་གཉིས་པ་ལ་དེ་ནི་གཞན་ལས་ལྷག་པ་ངེས་ཀྱི་དོན་དུ་དེ་ལྟར་ཡིན་ན་ས་དང་པོ་གསུམ་ཐོབ་པའི་རྒྱལ་སྲས་རྣམས་དང་ཁྱད་པར་དུ་མི་སློབ་པའི་ཡེ་ཤེས་ལ་དབང་ཐོབ་པའི་ས་བརྒྱད་པའི་དེ་ནི་རྒྱལ་བ་སྲས་ལ་སྤྱོད་པ་མི་དགོས་པར་འགྱུར་ལ། དེ་ནི་རིགས་པ་མ་ཡིན་ཏེ། ས་10་པོ་རེ་རེ་ལ་ཡང་སྦྱིན་སོགས་གཙོ་བོར་གྱུར་པ་རེ་རེ་ཡིན་ཡང་ལྷག་མ་རྣམས་ཀྱང་མི་བྱེད་པ་མ་ཡིན་ནོ་ཞེས་ས་10་པ་ལས་གསུངས་པས། ས་རེ་རེ་ན་ཕར་ཕྱིན་དྲུག་དྲུག་གམ་དེ་ནི་བཅུ་བཅུ་སྤྱོད་པར་གསུངས་ཤིང་། གཉིས་པ་སྟོང་ཉིད་ཀྱི་དོན། གཉིས་པ་སྟོང་ཉིད་ཀྱི་རྟོགས་པ་མ་རྟོགས་པ་ཐུགས་ཤེས་ཀྱིས་ཀྱང་དེ་ནི་ཐབས་ཤེས་དགོས་གསུངས་ནས། ཁྱད་པར་དུ་ས་བརྒྱད་པའི་སྐབས་སུ་ཉོན་མོངས་ ཐམས་ཅད་ཟད་པར་སྤྲོས་པ་ཐམས་ཅད་ཀྱི་ཞི་བའི་དོན་དམ་པ་ལ་གནས་པའི་ཚེ་སངས་རྒྱས་རྣམས་ཀྱང་སྟོང་ཉིད་ཡིན་ནོ། དེ་ཙམ་གྱིས་འཚང་རྒྱ་བར་མི་ནུས་ཏེ། ཉན་རང་རྣམས་ཀྱིས་ཀྱང་འདི་ཐོབ་པས་སོ། འོ་ད་དེ་ལྟར་ཡིན་གྱི་འདི་ནི་ཐབས་ཤེས་ཡ་བྲལ་བ། ཐབས་ཤེས་ཡ་མ་བྲལ་བའི་ཞིག་གིས་ཉམས་སུ་བླངས་ན་ཨ་ནི་སངས་རྒྱས་ཀྱི་གོ་འཕང་ཐོབ་ཐུབ་ཡ། ཐབས་ཤེས་ཡ་བྲལ་བ་ཡིན་ན། འོ་ད་དེ་ནི་སངས་རྒྱས་ཀྱི་གོ་འཕང་ཐོབ་རྒྱུ་མེད་པ། ཐོབ་མི་ཐུབ་པ་འོ་དེ་གསུང་གི་ཡོད་རེད། ཉན་རང་གིས་ཀྱང་དེ་ནི་འདི་ཐོབ་པས་སོ། སྟོང་པ་ཉིད་དེ་ཉན་རང་གིས་ཡང་རྟོགས་ཀྱི་ཡོད་རེད། གསུམ་པ་དེ་དང་དེ་ནས་དང་པོ་ནི། དེ་བཞིན་གཤེགས་པའི་མ་མི་རིགས་པའི་ཚུལ་ནི། ཁྱེད་ཀྱི་སྐུ་དང་ཡེ་ཤེས་དང་ཞབས་སོགས། ཚད་མེད་པ་འདི་དག་ལ་འདུས་བྱས་ངེས་ཀྱི་དོན་དམ་ལ་སོགས་པ་ཡང་ཡོད་མིན་ཏེ། དེ་བཞིན་དུ་བརྩོན་འགྲུས་རྩོམ་ཚེ་སེམས་ཅན་མ་ཤི་བར་ཉོན་མོངས་སྣ་ཚོགས་ཀྱིས་འཁྲུགས་པ་ལ། སོམས་ཤིག་བཟོད་པ་འདི་ཡང་མ་ཐོབ་ཅིག་ཅེས་སོགས་ཀྱི་ནང་ཀུན་ནས་བྱང་ཆུབ་སེམས་ཀྱི་སྤྱོད་པ་ལ་བཀོད་པ། ཁྱེད་རང་དང་ནི་བྱང་ཆུབ་པོ་དེ་ཞེས་པ་གསང་བ་ལས་བྱུང་བའི་སེམས་ཅན་ལ་ཤིན་ཏུ་དག་པ་ཚུལ་དང་སྔགས་བླ་མེད་ཀྱི་དེ་ནི་ལམ་མཐུན་པའི་སྐབས་སུ་འདི་དང་མི་འདྲ་བ་ཡོད་མོད་ཀྱང་སྤྱིར་སྔགས་དང་ཕར་ཕྱིན་གཉིས་ལ། དེ་ནས་བྱང་ཆུབ་ཀྱི་སེམས་མཉམ་ཉིད་ཀྱང་ཕ་རོལ་ཏུ་ཕྱིན་པ་དྲུག་ལ་སློབ་པའི་ལམ་གྱི་ཐུན་མོང་བ་ལག་པ་གཅིག་ལག་པ་གཅིག་ལ་དེ་ནི་འདྲ་བ་ནི་སྔ་ཕྱིའི་སེམས་དང་མཉམ་པ་ལ་ཅི་ཡང་མི་སེམས་པ་ལ་དེ་ནི་ཞིབ་ཏུ་གསང་བའི་དེ་ཆོག་གོ་སྙམ་པའི་རྩོད་པ་དང་དེ་ཁོ་ཉིད་ལས་དང་པོ་ནི། རྩིས་ཚུལ་དང་ལམ་གྱི་ནང་དུ་དེ་ཀ་དེ་བཞིན་པ་ལ་སོགས་མོས་པ་མི་འདུ་བྱེད་ཅི་ཡང་མི་སེམས་པ་དེ་ལ་དེ་དག་ཚང་སྟེ། འོ་དེ་ནི་ཅི་བྱ་ཅི་བྱ་ཅི་བྱེད་ཀྱི་དེ་ནི་སོ་སོ་མི་བྱེད་པ་ཡང་དེ་མེད་དེ་ནི་བཞིན་པ་ལ་དེ་བཞིན་དུ་བླ་མ་རྣམས་ཀྱང་ཚང་ཞིང་མདོ་ལས་ཀྱང་རེ་རེའི་ནང་དུ་དྲུག་དྲུག་འདུས་པ་ལ་སོགས་པའི་བྱེད་པ་བྱེད་པ་ཉིད་པ་དེ་བཀག་པ་འཁྲུལ་པ་ལ་འཇུག་ཚུལ། དང་པོ་དེ་ན་ཧ་ཅང་ཐལ་བ་ནི་འདི་ཙམ་གྱིས་ཐང་ཆད་པར་འགྱུར་ན་མུ་སྟེགས་ཅན་གྱི་སེམས་གཅིག་པའི་ཞི་གནས་རྣམས་ལ་ཡང་དེ་ནི་མཉམ་པར་བཞག་པའི་དུས་ན་དེ་ལྟར་དུ་བྱེད་པ་མི་མེད་པ་ཅིག་རྣམ་དཔྱོད་ལ་ཚང་བ་རྒྱས་པ་དོན་ས་བཅུ་པ་ལས་ཀྱང་གསུངས་པ་དང་ཉན་རང་ལ་ཡང་དུས་ཉིད་ནས་གསུངས་པ་ལ་སོགས་པའི་ཡེ་ཤེས་ཡོད་ལ་དེ་ལ་མཉམ་པར་བཞག་པའི་ཚེ་ཡང་བྱང་སེམས་ཡེ་ཤེས་པ་ཐམས་ཅད་ཚང་བར་འགྱུར་བ་ཐེག་ཆེན་པ་ལ་དེ་ནི་འགྱུར་རོ། མཉམ་པ་དྲུག་དྲུག་ཚང་བས་དེ་ནི། མཉམ་པ་དྲུག་དྲུག་ཚང་བས་ཆོག་ན་མི་འདྲ་གཅིག་པུས་ཆོག་པ་ལྟ་བ་ནི་རེ་རེའི་ནང་དུ་དེ་ནས་དྲུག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 ་ཐེག་པ་གསུམ་པའི་དེ་རྣམས་ཀྱི་ཡེ་ཆོག་པ་མེད་ན་མི་འདྲ་བོ་བ་ལ་ཡང་དེ་ནས་བ་ཡི་བྱེད་པ་ཆོས་ནི་འདུས་མ་བྱས་ཞེས་སོགས་ཀྱི་དེ་ནས་དྲུག་ཀ་ཡོད་པས་འོ་དེ་གསུངས་པའི་དེ་ཁོ་ན་ཉིད་བཞག་པ་སུ་མི་འདྲ་བོས་ན་ཡང་དེ་ནས་ཕར་ཕྱིན་དྲུག་གི་དེ་ནས་དོན་ཐོབ་དང་དེ་ནས་ཕན་ཡོན་དེ་ཚང་འགྲོ་གི་ཡོད་རེད། འོ་དེ་ནས་མོ་དེ་གཅིག་པོ་ཕུལ་ན་དེ་ནས་འཚང་རྒྱ་བ་ཡིན་གྱི་ན། ཕར་ཕྱིན་དྲུག་པོ་ཚང་བ་ཙམ་གྱིས་ཟིན་ཡོད་ད། གསུམ་པ་ཐབས་ཤེས་ཡང་མ་འདྲ་ཡང་ཕན་ཚུན་རྩིས་ཟིན་པ་ལ་ཡང་ཞེས་པ་ནི་དེ་ལྟ་བས་ན་སེམས་ཀྱི་སྤྱོད་པ་དང་ཐབས་ཀྱིས་ཟིན་པའི་ཤེས་རབ། དཔེར་ན་བུ་སྡུག་པ་ཞི་བའི་མྱ་ངན་ལས་འདའ་བའི་ནུས་ཡང་དེ་ནི་གཞན་ནའང་འཕགས་པ་རྫོགས་པར་འཇུག་པའི་ཚེ་ལོ་ཞིག་ནས་ཤེས་བྱའི་མྱ་ངན་ལས་མི་འབྱུང་བ་མ་བཏང་ཡང་བསླུས་པའི་དམ་ཚིག་ཉམས་དེ་སྐྱེ་ལ་མི་ཤེས་པ་མེད། སྟོང་ཉིད་རྟོགས་པའི་ཤེས་རབ་ཤུགས་དྲག་ན་སྦྱིན་པ་གཏོང་བ་དང་ཕྱག་དང་བསྐོར་བ་སོགས་ཀྱིས་བྱེད་པའི་ཚེ་དེ་དག་ལ་དམིགས་པའི་བློ་དེས། དེ་རྣམས་སྟོང་ཉིད་རྟོགས་པ་མིན་ཡང་དེའི་ཤུགས་དང་ལྡན་པས་འཇུག་པ་མི་འགལ་ལ། ཐུན་མགོ་ལྟ་བུ་ལ་བྱང་ཆུབ་ཀྱི་སེམས་ཤུགས་དྲག་པོ་སྔོན་དུ་བཏང་ན་སྟོང་ཉིད་ཀྱི་དོན་ཏིང་ངེ་འཛིན་རེ་བྱ་བ་དེ་བྱང་ཆུབ་ཀྱི་སེམས་དེའི་སྔོན་དུ་མེད་ཀྱང་དེ་ཡི་རྩིས་ཟིན་པ་མིན་པ་དེ་ཐབས་ཤེས་མ་འདྲ་བའི་ཚུལ་ཡང་དེ་ལྟར་རོ་གསུངས་འདུག་བ། ཐབས་ཤེས་ཡང་མ་འདྲ་བའི་ཚུལ་ལ་ཡང་དཔེར་ན་ང་རང་ཚོ་ཐུན་མགོ་ལྟ་བུ་ལ་ཟེར་དུས་ཀུན་སློང་དང་པོ་དེ་ནི་ཉམས་ལེན་གང་དང་གང་བྱེད་པའི་དང་པོ་ཀུན་སློང་དེ་ཡག་པོ་ཞིག་སྐྱེས་པ་ཡིན་ན་ཀུན་སློང་དེ་བྱང་ཆུབ་ཀྱི་སེམས་ཀྱི་ཤུགས་དྲག་པོ་གཅིག་གི་སྒོ་ནས་ཡོད་པ་ཡིན་ན་དེའི་གི་དེ་ནི་བྱ་བ་དེ་ཟིན་འགྲོ་དུས་ག་ན་ཨ་ནི་ཐབས་ཀྱི་ཆ་ཚང་ཡོང་དགོས་པ་རེད། འོ་ཡ་དེ་ཀུན་སློང་དེ་ལ་མི་གི་སྟོང་ཉིད་རྟོགས་པའི་དང་སྟོང་པ་ཉིད་ཀྱི་དོན་ཨ་ནི་བསམ་བློ་བཏང་བྱས་ནས་དེ་འདྲའི་གི་ཨ་ནི་སྟོང་ཉིད་ཀྱི་ལྟ་བའི་རྩིས་ཟིན་པའི་སྒོ་ནས་ཉམས་ལེན་བྱེད་ཀྱི་ཡིན་ན་ཤེས་རབ་ཀྱི་ཆ་ཟིན་འགྲོ་གི་ཡིན་ཙང་འོ་ནི་བྱ་བ་དེ་ཡིན་པས་ཐབས་ཤེས་གཉིས་ཀྱིས་ཟིན་པས་འོ་ད་དེ་འདྲའི་ཡོད་པས་ཕུན་སུམ་ཚོགས་པ་ཅིག་ཡོང་གི་ཡོད་གསུངས་འདུག་བ། དེ་ཡིན་ཙང་ད་ཀུན་སློང་དེ་ཞེ་དྲག་གི་རག་ལས་པ། འོ་དེ་ནི་ཐུན་མགོ་ལྟ་བུ་ལ་བྱང་ཆུབ་ཀྱི་སེམས་ཤུགས་དྲག་པ་སྔོན་དུ་བཏང་ན་སྟོང་ཉིད་ཀྱི་ཏིང་ངེ་འཛིན་ལ་བཞག་པའི་ཚེ་བྱང་ཆུབ་ཀྱི་སེམས་དེ་དངོས་སུ་མེད་ན་ཡང་། སྤྱོད་པ་མ་ཡིན་པའི་ཕྱིར་མེད་ན་ཡང་དེ་ལྟ་བུའི་དེ་ནི་སེམས་དེས་ཟིན་པས་མི་འགལ་ཏེ། ཐབས་ཤེས་མ་འདྲ་བའི་ཚུལ་ཡང་དེ་ལྟར་རོ། ཐབས་ཤེས་ཡང་མ་འདྲ་བ་ཟེར་ཡང་དེ་ཡིན་པ་རེད། འོ་ད་དེ་ཡིན་གཉིས་ཀ་དེ་ནས་ཀུན་སློང་ལ་ཟིན་ཐུབ་པ་ཅིག་བྱུང་ན་དེ་ནི་ཕུན་སུམ་ཚོགས་པ་ཡིན་ན་ཡིན་པ་རེད། ཕུན་སུམ་ཚོགས་པ། ད་གསུམ་པ་དྲུག་ལས་དང་པོ་མངོན་མཐོ་དང་ངེས་ལེགས་ཡིད་འབྱུང་ཁམས་པའི་རང་མ་ནི་བསོད་ནམས་ཀྱི་ཚོགས་བརྒྱད་འདོད་པའི་འཁོར་བའི་རྒྱུ་དང་ལོངས་སྤྱོད་ནི་རྩེ་ཆུང་བ་ལ་སོགས་གསུམ་པ་ལ་ཡང་སྒྲུབ་པ་མི་བྱ་སྟེ། ཐབས་ཤེས་དང་འདྲ་བའི་དེ་དག་ཡིན་ཡང་དེའི་ཚེ་ན་ཐར་པ་དང་ཐམས་ཅད་མཁྱེན་པའི་རྒྱུ་ཤིན་ཏུ་རུང་སྟེ། རིན་ཆེན་ཕྲེང་བ་ལས། གཟུགས་ཀྱི་སྐུ་ནི་མདོ་སྡེ་ན། རྒྱལ་པོ་བསོད་ནམས་འབྱུང་བ་མིན་ཞེས་གསུངས་པ་ལྟར་ལུང་མཐའ་ཡས་སོ། མཉམ་པ་དེ་ནི་རང་ཚིག་གི་དོན་གང་ཞིག་ཅེས་དགའ་བ་ནི་གཞན་ཡང་། ཁྱེད་རིགས་ཀ་ནས་ངན་འགྲོའི་རྒྱུ་འགྲོ་བའི་ཉེས་སྤྱོད་དང་ཉོན་མོངས་ཐམས་ཅད་ཀྱི་སངས་རྒྱས་ཀྱི་རྒྱུར་ནུས་པ་མེད་ལ། རིགས་ཀ་ནས་མངོན་མཐོའི་རྒྱུར་གྱུར་པའི་སྦྱིན་པ་དང་ཚུལ་ཁྲིམས་ལ་སོགས་པའི་དགེ་བ་རྣམས་ཀྱང་འཁོར་བའི་རྒྱུ་ཡིན་གྱི་བྱང་ཆུབ་ཀྱི་སེམས་རྒྱུ་མི་འགྱུར་ཞེས་ཟེར་བ་སྣང་བས། ན་དུ་ཆོག་ལ་ཉོན་མོས་ཞེས་གསུངས་པ་ནི་དགོས་མེད་མེད་ཀྱི་ཞེས་མིན་ན་ཁོ་རང་དགའ་བ་ལ་སོགས་པ་ལས་དང་པོ་ལ་མདོ་ལས་བསྟན་པ་ནི་ མངོན་པར་ཞེན་པ་བདུད་ཀྱི་ལས་སོ་ཞེས་དང་། ཕུང་པོ་གསུམ་པ་ལས་ཀྱང་དམིགས་པ་གཏོང་བའི་སྦྱིན་པ་སྦྱིན་པ་དང་ཚུལ་ཁྲིམས་སྦྱོང་མཛད་ཚུལ་ཁྲིམས་སྲུང་བ་ལ་སོགས་པའི་དེ་དག་སོ་སོར་བཤགས་པར་བགྱི་ཞེས་བཤད་པ་དང་། ཚངས་པས་ཞུས་པ་ལས། སྤྱོད་པ་ཇི་སྙེད་པ་དེ་ཐམས་ཅད་ནི་སྡོམ་པའོ། ཡོངས་སུ་མི་རྟོག་པ་ནི་བྱང་ཆུབ་བོ་ཞེས་གསུངས་པ་རྣམས་ལ་ཁྲོ་བར་མི་བྱ་སྟེ། གཉིས་པ་ལུང་དམ་པའི་ཆེད་དུ་ཉོན་མོངས་དང་པོ་ནི་དུས་ནི་བདག་ཉིད་སོ། ཕྱིན་ཅི་ལོག་ཏུ་ཞེན་པས་ཀུན་ནས་བསླངས་པའི་སྦྱིན་སོགས་ཀྱིས་མ་དག་པའི་བདུད་ལས་ཞེས་སོ། ཞེས་ཀྱི་སྦྱིན་སོགས་བདུད་ལས་སོ། བདུད་མ་ཡིན་ཏེ་གསུངས་པ་མུ་འདིའི་ཚིག་ཟིན་ལ་མུ་སོགས་མཛད་པ། ཞེས་སྨྲས་པ་དགག་པ་ནི་དེ་ལྟ་མ་ཡིན་ན་དམིགས་པ་གཏོང་ནས་སྦྱིན་པ་གཏོང་བ་ཞེས་མི་དམིགས་པ་གཏོང་བ་མི་སྦྱིན་པ་ནི་ཇི་བཞིན་པ་གཏོང་བ་ཞེས་སོ། སྤྱིར་སྦྱིན་པ་གཏོང་བ་ཞེས་སོ་ཞེས་གསུངས་པས། གསུང་རིགས་པ་ལས་དེ་ལྟར་མ་གསུངས་པའི་ཕྱིར་རོ། སྒོམ་རིམ་སྤང་ཐ་མ་ལས་ལན་འདེབས་ཚུལ་འདི་ལྟར་མཛད་པ་འདི་ཤིན་ཏུ་གནད་ཆེ་སྟེ། འདིའི་ཕྱིན་ཅི་ལོག་པ་ན་སྤྱོད་ཡུལ་དང་ཅི། གང་ཟག་གང་ཆོས་ཀྱི་བདག་མེད་མཚན་འཛིན་དུ་བྱས་ནས། དེ་ནས་མཚན་བཅས་དུ་འདོད་པའི་ཕྱིར་རོ་ཞེས་པ་ལ་གསུམ་ལས་དང་པོ། སྡིག་སྤོང་སོགས་ཀྱི་རྟེན་ཕྱིར་གསུངས་པ་དང་། མི་འགལ་བ་ནི་རྫས་འདི་ཀུན་སྙམ་པའི་སྟོང་ཉིད་ཉེས་སྤྱོད་དེ་རྣམས་བསྡམ་མོ་སྙམ་པའི་སྡོམ་སེམས་ནི་དེ་འདྲ་བའི་དགེ་བའི་རྟོག་པ་ཐམས་ཅད་འཁོར་གསུམ་དུ་འཛིན་པའི་ཆོས་ཀྱི་བདག་འཛིན་ཡིན་ན། ཆོས་ཀྱི་བདག་མེད་རྟོགས་པ་སྐྱེ་བ་རྣམས་ཀྱི་ཞེ་སྡང་ནམ་མཁའ་རྐྱང་ལ་སོགས་པ་ཇི་ལྟར་རྣམ་པ་ཐམས་ཅད་དུ་དགག་པར་རིགས་ཀྱི། དེའི་ཆེད་དུ་བྱས་ནས་གཏན་དུ་མི་རུང་ངོ་སྙམ་པ་རིགས་པ་ཐམས་ཅད་ལ་དགག་པ་ཞིག་དགག་པ་ནི་མི་རུང་བར་གྱུར་པ་ནི་འདི་ལྟར་འདིའོ་སྙམ་པའི་རྟོག་པ་ཐམས་ཅད་གོང་དུ་སོང་བ་སོགས་པའི་ཆོས་ཀྱི་བདག་འཛིན་དུ་བྱས་ནས་ཤེས་ཡིན་ཡོན་ཏན་དང་དལ་འབྱོར་དོན་ཆེན་ལ་སོགས་སེམས་ལ་འཆི་བ་དྲན་པ་དང་ངན་འགྲོའི་སྡུག་བསྔལ་སེམས་པ་དང་སྐྱབས་འགྲོ་དང་། དེ་ནས་སྐྱབས་འགྲོ་དང་ལས་འབྲས། སྐྱབས་འགྲོ་དང་། ལས་འདི་ལས་འབྲས་བུ་འདི་འབྱུང་བ་དང་བྱམས་པ་དང་སྙིང་རྗེ་དང་བྱང་ཆུབ་སེམས་ཀྱི་འབྱུང་བ་དང་འཇུག་སེམས་ཀྱི་འབྱུང་བ་བསླབ་བྱ་ལ་སློབ་པ་ཐམས་ཅད་ནི་འདི་ལས་འདིའོ། འདི་ལས་འདི་འབྱུང་ངོ་། འདི་ལ་ཡོན་ཏན་དང་ཉེས་དམིགས་འདི་ཡོད་དོ་སྙམ་དུ་སེམས་ནི་ངེས་པར་དྲང་དགོས་པ་ཤ་སྟག་ཡིན་པས། དེ་ལ་ནི་ཇི་ལྟར་ངེས་པར་འཆི་བ་ཙམ་དུ་ཆོས་ཀྱི་བདག་འཛིན་ཇེ་འཕེལ་དུ་འགྲོ་བ་ཡིན་ན་ཡང་ཆོས་ཀྱི་བདག་མེད་པ་ལ་ངེས་པ་ཇི་ཙམ་ཆེ་བ་བསྐྱངས་པ། ལམ་དེ་དག་ནི་རིགས་པ་ཇི་བཞིན་དུ་འགྲུབ་པར་བྱེད་པ་ལ་ལྟ་བའི་ཆོས་ཉིད་ཚ་གྲང་ལྟར་འགལ་དུ་སོང་བ། གཉིས་ཀ་ལ་མི་རིགས་ཤུགས་དྲག་པ་རྒྱུན་རིང་བ་སྐྱེ་ས་མེད་པ། སྐྱེ་ས་མེད་པར་འགྲོ་བ་གསུངས་པ་ལ་སོགས་པ་ལས་དང་པོ་ཐབས་ཤེས་ཚ་གྲང་དུ་དང་མི་འགལ་བ་ནི་དེར་ཆེས་འབྲས་བུ་ཡོན་ཏན་དང་ཆུ་བོ་ནི་ཐུབ་པའི་སྦྱོར་བ་དང་ཀུན་ཏུ་རྟོག་པ་བྱེད་པ་ཉིད་མི་འགལ་བ་དང་ལམ་དུས་སུ་ཡང་བདག་ཉིད་དུ་འཛིན་པ་འདོད་པའི་དམིགས་གཏད་བསྒྱུར་ཙམ་ཡང་དེ་ནི་མ་ལུས་པའི་སྤྲོས་བྲལ་ལ་ཡང་དེ་ནི་ངེས་ཤེས་འདྲེན་པ་དང་འདི་ལས་འདི་འབྱུང་བ་ནི་འདི་ལ་སྐྱོན་འདི་ཡོད་ལ་དེ་ནི་ཡང་ངེས་ཤེས་འདྲེན་པ་ངས་མི་དགའ་བ་ཞིག་སྣང་བ་སྙོམས་པ་དེ་འཛིན་འཇུག་པའི་ཚད་མ་གཅིག་གིས་འགྲོ་བའི་སྣང་བ་ཡོད་ཚུལ་དེ་ལ་ཡང་ནི་གཞི་ཡི་ལྟ་བ་བདེན་གཉིས་གཏན་ལ་འབེབས་ཚུལ་ལ་རག་ལས་པའི་ལུང་རིགས་ཀྱི་ཁུངས་འདེད་ཀྱི་ཆོས་ཙམ་ཡོད་ལ་རང་གི་དེ་ནི་སྡོད་ལུགས་སམ་ཡིན་ཚུལ་དེ་རང་བཞིན་དུ་རྡུལ་ཙམ་ཡང་མ་གྲུབ་པར་བསྟན་ལ། དེ་ནས་རང་བཞིན་གྱིས་རྡུལ་ཙམ་ཡང་མ་གྲུབ་པར་གཏན་ལ་འབེབས་པའི་དོན་དམ་པ་ལ་མ་ཞུགས་པའི་ཚད་མ་དང་རྒྱུ་འབྲས་ཀྱི་ཆོས་ཅུང་ཟད་ཀྱང་མ་གྲུབ་པའི་སོ་སོར་ངེས་ཏེ། རྒྱུ་འབྲས་རྣམ་པར་གཞག་པའི་ཐ་སྙད་པའི་ཚད་མ་ཉིད་ཡིན་པའི་ཚུལ་དུ་གནོད་བྱ་གནོད་བྱེད་དུ་གྲུབ་པ་དང་བཅས། མོས་ཏེ་གཅིག་གིས་གཅིག་ཏུ་སོགས་འགྱུར་བ་ངེས་པ་ཉིད་པ་ན་དེ་ལས་དེ་མ་ཉིད་ཀྱི་རྟོགས་པ་དང་གྱུར་པའི་དགོངས་པ་ཉིད་པ་ཞེས་གྲངས་སུ་འགྲོ་བ་ཡིན་ནོ་གསུངས་པ་ལུང་གསུངས་པའི་དོན་ནི་དོན་འདི་ཡིན་སོ། སྐྱེ་བ་སོ་ཡི་ཞུ་བའི་སྐབས་ཡིན་པས་སྦྱིན་སོགས་ཀྱི་དེ་ཁོ་ན་ཉིད་མ་ཡིན་པ་དང་མ་ཡིན་ལ་རྟོགས་པ་པོ་ཞེས་རྟོགས་པའི་རྟོགས་པ་ཙམ་དུ་རྒྱུན་ཙམ་དུ་སྟོན་གྱི་དེ་དག་གི་མི་བདེན་པ་རྟོགས་བྱ་དོན་པ་མིན་པའི་གོ་རིམ་ཐ་མ་ལས་གསུངས་སོ། ལྔ་པ་མི་གནས་པ་གསུངས་པའི་མདོ་གསུངས་པའི་དོན་ནི་གསུངས་ནི་དང་པོ་ལ་ཕྱོགས་འདྲའི་རིགས་མི་སྦྱོར་བ་འཇུག་མདོ་ཀུན་ལས་བཏུས་པ་ལས་ཀྱང་ཐབས་མཁས་པ་དང་བྲལ་བའི་བྱང་ཆུབ་སེམས་དཔའ། འོ་ན་ཆོས་ཟབ་མོ་ཉིད་ལ་མངོན་པར་འདོད་པར་མི་བྱའོ་ཞེས་གསུངས། གསལ་བར་གསུངས་ཞེས་འབྱུང་བས་དམིགས་པ་གཏད་ནས་མེད་ན་ཐམས་ཅད་མཁྱེན་པར་མི་འགྱུར་བའི་མདོ་དང་འགལ་བ་ནི་གསང་བ་སངས་རྒྱས་མི་ཡིན་པར་འདོད་པའི་རིགས་ཀྱི་སྒོ། འདི་ལྟ་སྟེ་དཔེར་ན་མེ་ནི་དུ་ལས་འབར་ཏེ་རྒྱུ་མེད་ན་ཞི་བར་འགྱུར་རོ། དེ་བཞིན་དུ་དམིགས་པ་ལས་སེམས་འབར་ཉིད་སེམས་འབར་གྱི་དམིགས་པ་མེད་ན་སེམས་དམིགས་པ་མེད་ན་སེམས་ཞི་བར་འགྱུར་རོ། དེ་ནས་གསུམ་པ་དམིགས་པ་ཡོད་པའི་ཡོན་ཏན་སོ་སོར་བཀོད་པ་ནི་ཞེས་ཐབས་ལ་མཁས་པའི་བྱང་ཆུབ་སེམས་དཔའ་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་ཡོངས་སུ་རྫོགས་པའི་དམིགས་པ་ཉེ་བར་ཞི་བ་ཡང་ཤེས་ལ་དགེ་བའི་རྩ་བ་ཡང་དམིགས་པ་ལ་ཉེ་བར་ཞི་བར་མི་བྱེད་དེ། ཉོན་མོངས་པ་ལ་དམིགས་པ་ཡང་གང་འཇུག་པར་མི་བྱེད་པ་ཕ་རོལ་ཏུ་ཕྱིན་པའི་དམིགས་པ་ལ་ཡང་དེ་ནི་འཇུག་པར་བྱེད་དེ། སྟོང་པ་ཉིད་ཀྱི་སྟོང་པ་ཉིད་ཀྱི་དེ་ནི་དམིགས་པ་ལ་ཡང་སོ་སོར་རྟོག་པ་ལ་ཞི་བ་ཡང་དམིགས་པ་ཉིད་ཀྱིས་ཞི་བ་ཡང་དམིགས་པ་རྟོགས་པར་བྱེད། དམིགས་པ་མེད་ལུགས་དང་དམིགས་པ་ཡོད་ལུགས་སོ་སོར་གསུངས་པ་རྣམས་ཤེས་དགོས། འོ་ད་བྱེད་དགོས་སོ་ཞེས་པ་དེ་ནི་ཉོན་མོངས་པ་དང་མཚན་འཛིན་གྱི་འཆིང་བ་བློས་ཀྱང་དེ་ནས་གསུང་དུ་མ་ལྷོད་པ་མེད་ལ་དེ་དེ་བཞིན་དུ་ཉོན་མོངས་པ་དང་མཚན་འཛིན་གྱི་འཆིང་བ་བློས་བཀོད་པ་ལ་མི་ཐར་པའི་དེ་ནི་དམ་དུ་སྣང་བ་དགོས་པ་དང་ཁ་ན་མ་ཐོ་བ་ཉིད་ཉིད་དུ་དགོས་པ་དགེ་བའི་བྱ་བ་དང་མ་བྱས་པའི་བྱ་བ་དང་ལྷག་པའི་སྡོམ་པ་མཚན་འཛིན་གྱི་འཆིང་བ་ཉིད་མི་གཅིག་ཡིན་ཞིང་གསུང་དུ་ལྷོད་པ་དང་བདག་ཏུ་འཛིན་པའི་འཆིང་བ་ལྷོད་པ་ཉིད་ཀྱང་མི་གཅིག་པའི་བཞི་པོ་དག་སྒྲུབ་པའི་དོན་ཡང་ལེགས་པར་དྲན་པར་བྱའོ། དྲུག་པ་ལ་གཉིས་ལས་དང་པོ་ལྷོད་པའི་སྐབས་མ་ལ་བཞི་ནི་ཡིད་ལ་མི་བྱེད་པའི་དགག་པའི་ཚུལ་ནི་ཡིན་ལུགས་ཀྱི་དོན་གཏན་ལ་འབེབས་པའི་དོན་ནི་ གཏན་ལ་ཕབ་པའི་ལྟག་ཕུག་ཏུ་བཞག་ནས་གཞན་གང་ཡང་དེ་ནི་ཡིད་ལ་མི་བྱེད་པར་རྩེ་གཅིག་ཏུ་བཞག་ནས་སྒོམ་པ་བཀག་པ་མ་ཡིན་གྱི། ལྟ་བའི་ཡིན་ལུགས་ཀྱི་དོན་གཏན་ལ་ཕབ་པའི་དོན་ལ་འཇོག་རྒྱུ་མེད་པར་སེམས་ཅི་ཡང་མི་རྟོག་པར་འཇོག་དགོས། འདི་ནི་སྙོམས་འཇུག་སྟོང་ཉིད་སྒོམ་པའི་སྒོམ་དུ་བྱེད་པ་འགོག་པ་ཡིན་ནོ། གཉིས་པ་ཐབས་ཤེས་ཡོངས་སུ་དེ་ནི་ཡོངས་སུ་རྫོགས་པ་ལ་དེ་ནི་སློབ་པ་སྟེ། མདོ་སྔགས་གཉིས་ཀ་ལ་ཡང་སོ་སོར་རྟོག་པ་སོ་སོ་ཡིན་མི་འདྲ་བ་ཅི་ཡོད་དུ་བསྟན་པ་དེ་ནི་སྔགས་དང་ཕ་རོལ་ཏུ་ཕྱིན་པ་གཉིས་ཀ་ལ་འདྲའོ། འོན་ཀྱང་དེ་གཉིས་ཀྱི་བློ་ལ་སོ་སོར་རྟོག་པའི་ཤེས་རབ་ཀྱིས་དཔྱད་ནས་སྐྱོང་བ་ན་འདྲ་མི་འདྲའི་ཚུལ་ཇི་ལྟར་ཡོད་པ་རྣམས་ནི་འཆད་པར་འགྱུར་རོ། གསུམ་པ་ལྷག་པར་སློབ་པའི་སྒོ་ནས་ཐེག་ཆེན་དང་ཐེག་ཆེན་སྤྱི་ལ་སློབ་ཚུལ། ཁྱད་པར་དུ་རྡོ་རྗེ་ཐེག་པ་ལ་སློབ་ཚུལ་བྱས། རྡོ་རྗེ་ཐེག་པ་ལ་སློབ་ཚུལ་བྱས། འོ་ད་འདི་ནི་ཐེག་ཆེན་སྤྱི་ལ་སློབ་ཚུལ་དང་ཟེར་ན་འདི། འདི་ནི་རྡོ་རྗེ་ཐེག་པ་ལ་སློབ་ཚུལ་བྱས། ད་དང་པོ་ལ་བསོད་ནམས་བྱ་ཚུལ་ཡན་ལག་པ་ལ་སློབ་ཚུལ། སྦྱངས་ནས་རྒྱལ་སྲས་ཀྱི་འདི་ནི་སྡོམ་པ་བཟུང་བ་དང་། བཟུང་ནས་ཇི་ལྟར་བསླབ་པའི་ཚུལ་ལ་དང་པོ་ལ་བསྡུ་བ་དང་། དང་པོ་ནི་བསྡུ་བ་དང་སྔགས་གཉིས་ལས། དང་པོ་རང་རང་གི་སྡོམ་པ་མ་བཟུང་བར་བསླབ་བྱ་རྣམས་ཉན་དུ་མི་རུང་བ་དེ་ནི་དེ་དག་ལས་མི་འདྲ་བ་སྟེ། སྔོན་དུ་དེ་ནས་བསླབ་བྱ་རྣམས་ཤེས་པར་བྱས་ཏེ་རྒྱུད་སྦྱངས་ནས། དེ་ནས་མཛད་པ་འགྲོ་ན་སྡོམ་པ་འབོགས་པ་ཡིན་ནོ། དེ་ལྟར་བསླབ་བྱ་རྣམས་ཤེས་པར་བྱས་ཏེ་ཡིད་ཡུལ་དུ་བྱས་ནས་དེ་དག་ལ་སྙིང་ཐག་པ་ནས་སློབ་ཏུ་སྦྱངས་ཏེ། དེ་ནས་སྡོམ་པ་བླངས་ཏེ་ཤིན་ཏུ་བརྟན་པ་ནི་ཐོབ་པ་བསམ་པའོ། གཉིས་པ་ནི་ཚུལ་ཁྲིམས་ཀྱི་སྒོ་སྒྲུབ་པ། དང་པོ་ཡང་ཇི་ལྟར་རིགས་པ་དང་ལྡན་པ་ལ་ནི་རྩ་ལྟུང་དང་ཉེས་བྱས་ཀྱི་སྡོམ་པ་རྣམས་ཀྱི་སྲུང་ཚུལ་དང་། ཉམས་ན་ཕྱིར་བཅོས་ལུགས་རྣམས་ནི་རྒྱས་པར་གཏན་ལ་ཕབ་ཟིན་པས། དེ་ནི་སྡོམ་པ་ལེན་པའི་སྔ་རོལ་དུ་ངེས་པར་བརྟག་དགོས་ཏེ། དེར་ཤེས་པར་བྱའོ། གསུམ་པ་ལ་གསུམ་པ་གང་ལ་བབ་པའི་གཞི། དེར་བསླབ་པ་རྣམས་འདོད་ཚུལ། དེ་ལ་ཇི་ལྟར་བསླབ་པའི་རིམ་པའོ། དང་པོ་ནི་གསང་བའི་དབྱེ་བ་མཐའ་ཡས་ཀྱང་། རིགས་བསྡུ་ན་ཕྱིན་དྲུག་ཏུ་བྱང་སེམས་ཀྱི་བསླབ་བྱ་ཐམས་ཅད་དང་འདུས། ཕྱིན་དྲུག་ནི་བྱང་སེམས་ཀྱི་གནས་ནི་ལམ་གྱི་གནད་མཐའ་དག་བསྡུས་པའི་སྡོམ་ཆེན་པོའོ། གཉིས་པ་ལ་གཉིས་ནི་དངོས་ཀྱི་དོན་ལ་དམིགས་པ་དང་། ཞར་ལ་འཁོར་ལོ་ངེས་པའོ། དང་པོ་ལ་གཉིས། མཚམས་སྦྱོར་བ་དང་། དངོས་སོ། དང་པོ་ནི་བཅོམ་ལྡན་འདས་ཀྱིས་ཕྱིན་དྲུག་གི་ཉམས་སུ་ལེན་པ་ལ་བརྒྱ་རྩ་བཏབ་པའི་དེ་ནི་དེ་ལ་རྒྱུ་མཚན་གྱི་གནད་རྣམས་གོང་མ་ནས་གོམ་པ་བཞིན་དུ་དེ་ནི་ངེས་ཤེས་སྐྱེ་བ་ནི་དྲངས་པའི་ཚུལ་ཡིན་ནོ་ཡིན་པས། འདི་དག་ལ་ཡིད་འཁྲུགས་པའི་དགོས་པ་ཉིད་ནི་ཕྱིན་དྲུག་གི་ཉམས་ལེན་ལ་དེ་ནི་གདམས་པའི་མཆོག་ཏུ་འཛིན་པའོ། གཉིས་པ་ནི་དེ་ལ་དྲུག་མངོན་མཐོ་ལ་ལྟོས་པ་དང་། མངོན་མཐོ་ལ་ལྟོས་པའི་དང་། དོན་གཉིས་སྒྲུབ་པ་ལ་ལྟོས་པའི་དང་། གཞན་དོན་རྣམ་པ་ཐམས་ཅད་དུ། རྣམ་པ་ཐམས་ཅད་པ་རྫོགས་པར་སྒྲུབ་པ་ལ་ལྟོས་པའི་དང་། འོ་ད་ནི་ཐེག་ཆེན་ཐམས་ཅད་ལ་ལྟོས་པ་ལ་ལྟོས་པའི་དང་། ལམ་ཐབས་ཀྱི་རྣམ་པ་ཐམས་ཅད་པའི་དབང་དུ་མཛད་པའི་དང་། བསླབ་པ་གསུམ་ལ་ལྟོས་པའི་གྲངས་ངེས་པའོ་ཟེར། ད་དང་པོ་ལ་གསུམ་ལ་དང་པོ་ནི་རྟེན། ཆ་ཐམས་ཅད་ནས་ནི་ཕུན་སུམ་ཚོགས་པ་དགོས་ཚུལ་ནི་བྱང་ཆུབ་ཀྱི་སྤྱོད་པ་རླབས་ཆེན་རྣམས་རྫོགས་པ་ལ་ནི་ཚེ་རབས་མང་པོར་འབད་དགོས་པས། དེ་ཡང་ལམ་གྱི་ཆོས་ངོ་ལ་བརྟེན། ལམ་གྱི་ས་ཆོས། ལམ་གྱི་ས་ཆོས་ངོ་ལ་རྟེན་མཚན་ཉིད་ཡོངས་སུ་རྫོགས་རེ་མེད་པར་ད་ལྟའི་རྟེན་དེ་འདྲ་བ་ལ་བྱ་རེ་རེ་ཡོད་པའི་སྒྲུབ་ཀྱང་པོ་ཅི་ཡང་མེད་པའི་རྟེན། རྟེན་ཐམས་ཅད་ཀྱང་དེ་ནི་ཕུན་ཚོགས་ཅིག་དགོས་སོ་སྙམ་པ་རྟེན་ཕུན་སུམ་ཚོགས་པའི་དགོས་སོ། དེའི་རྒྱུད་ཀྱི་སྒྲུབ་ཚུལ་སྒྲུབ་པ་ལ་དེ་ཡང་གང་ལ་སྤྱོད་པའི་ལོངས་སྤྱོད། གང་གིས་སྤྱོད་པའི་ལུགས། གང་དང་དེ་ནས་གང་དང་ལྷན་ཅིག་ཏུ་སྤྱོད་པའི་འཁོར་དང་ལས་ཀྱི་དེ་ནས་མཐའ་གང་བརྩམས་པ་རྣམས་སྒྲུབ་པའི་ཕུན་ཚོགས་བཞི་ལྡན་ཞིག་དགོས་སོ། དེ་ལྟར་ཕུན་སུམ་ཚོགས་པ་ཙམ་གྱིས་ཀྱང་ཉོན་མོངས་པའི་རྐྱེན་དུ་འགྲོ་བ་མང་ངེས། དེ་ཡང་ཉོན་མོངས་ཡོངས་སྤོང་དུ་མི་འགྲོ་བ་དང་དེས་ཀྱང་ཆོག་པའི་ལོག་པའི་ལས་ནི་སྣང་བ་ལ། ཕྱིན་ཅི་མ་ལོག་པར་འཇུག་ཅིང་ཐོབ་པ་མི་རྣམས་ཐོབ་པར་བྱེད་དགོས་ཏེ། ཆེད་དུ་ནི་འདི་རྣམས་མ་གཏོགས་ཆོས་གཞན་དུ་ན་མི་མངའ་དང་ནི་ཆོས་བཞིན་རང་གི་འོ་ན་འབྲས་བུ་ཆེན་པོ་དེ་འབྲས་བུ་ཆེན་པོ་གྲུབ་གྲུབ་པའི་ལག་པ་ལྟར་ནི་འབྲས་བུ་གྲུབ་པའི་སློབ་མ་དང་ཕུན་ཚོགས་དེ་ཉིད་ཀྱི་ལག་པར་གྱུར་པའི་ཕྱིར་རོ། ཕྱི་རོལ་ཡོད་ན་སྔར་གྱི་སྡོམ་པ་ལས་ཀྱི་འབྲས་བུ་ཤེས་ནས་སླར་ཡང་རྒྱུད་ནང་ལ་འབད་དེ་འབད་དེ་ཇེ་འཕེལ་དུ་འགྲོ་ལ། ཤེས་རབ་མེད་ན་སྔར་བསགས་ཀྱི་འབྲས་བུ་ལོངས་སྤྱོད་པ་ནི་ཟད། གསར་དུ་ནི་མི་དམིགས་པའི་ཕྱི་མ་ལ་དེ་ནི་སྡུག་བསྔལ་བའི་འགོ་ཚུགས་པར་འགྱུར་རོ། དེ་ནས་སྐྱེ་བ་གཞན་དུ་དེ་དྲུག་འབྱུང་བ་ཡང་དེ་ནི་རྒྱུ་མེད་དང་མི་མཐུན་པའི་རྒྱུ་ལས་དེ་ནི་མི་འབྱུང་སྟེ། རྗེས་མཐུན་གྱི་རྒྱུ་ཡང་རིམ་པ་བཞིན་དུ་ཕྱིན་དྲུག་ལ་ངེས། ཕྱིན་དྲུག་ཏུ་ངེས་སོ་གསུངས་པ་དེ་དག་ལུང་དང་རྗེས་མཐུན་ནི། ལམ་དང་རྗེས་མཐུན་ཡིན་སྔོན་དུ་སོ་སོ་ཡིན་པ་ནི་ལམ་གྱི་སྐབས་ཀྱི་ལོངས་སྤྱོད་སོགས་ཀྱི་གནས་སྐབས་ཀྱི་སྔོན་འགྲོ་ཡིན་ལ། ཕུན་སུམ་ལུས་ཕུན་སུམ་ཚོགས། ལུས་ཕུན་ཚོགས་སུ་མཐར་ཕྱིན་པའི་སྔོན་དུ་ནི་སངས་རྒྱས་ཀྱི་ས་ན་ཡོད་དོ། དེ་ལྟར་ཡང་མདོ་སྡེ་རྒྱན་ནི་ལོངས་སྤྱོད། ལོངས་སྤྱོད་དང་ལུས་ཕུན་སུམ་ཚོགས་པ་དང་། ཕུན་སུམ་ཚོགས་པ་དང་འཁོར་གསུམ་ཕུན་སུམ་ཚོགས་པ་མངོན་མཐོ་དང་། རྟག་ཏུ་ཉོན་མོངས་པ་ཉིད་མི་འགྲོ་དང་། བྱ་བ་རྣམས་ལ་ཕྱིན་ཅི་མ་ལོག་པའོ་ཞེས་སྙམ་པ་དང་། ཞེས་པ་དང་དངོས་ཞེས་པ་དང་པོ་ནི། དེ་ལྟར་རྟེན་དེ་ལྟ་བུ་བྱང་སེམས་ཀྱི་སྤྱོད་པ་ལ་སློབ་པ་དང་། བྱང་སེམས་ཀྱི་སློབ་མ་ནི་ཞེས་གསུངས་པ་ངེས་སོ་ཟེར་ཏེ། ཅིག་སྒྲུབ་དགོས་དང་གསུངས། གཞན་དོན་བྱེད་ཟེར་ནས་དེ་ཡང་དོན་སྒྲུབ་པ་ལ་དེ་ནི་གཞན་དོན་སྒྲུབ་པ་ལ་དང་པོ་ཟང་ཟིང་གིས་ཕན་ཐོགས་དགོས་ལ་དེ། དེ་ལ་ནི་སེམས་ཅན་ལ་གནོད་འཚེ་དང་བྱིས་པའི་བྱིས་པའི་ཅི་ཡང་མི་འབྱུང་བ་ཞིག་གཞན་གནོད་ཞི་བྱེད་པའི་ལེགས་པར་མཐོང་ནས་སྙིང་རྗེ་དོན་ཆེན་པོ་ཡིན་པ་ཚུལ་ཁྲིམས་དགོས་སོ། དེ་ལྟར་བྱེད་པ་ལ་ཡང་ཚུར་གནོད་པ་བཟོད་པ་གཅིག་ལན་དང་གཉིས་ལན་བྱས་ན་ཚུལ་ཁྲིམས་མཐའ་འཁོབ་མི་འོང་བས། དེ་ནས་ཚུར་གནོད་ལ་དེ་ནས་བྲལ་མི་བྱེད་པའི་བཟོད་པ་སྒོམ་དགོས་གསུངས་ཏེ། འདི་ཡི་ལན་མ་བྱས་པས་གཞན་གྱིས་དེ་ནས་སྡིག་གསོག་པ་དུ་མ་ཁེགས་ཤིང་དེའི་དུས་འདི་ནི་དགེ་བ་ལ་སྦྱར་དུ་ཡོད་པའི་གཞན་དོན་ཆེན་པོའོ། གཞན་གནོད་ཞི་དང་བྱེད་པ་དང་གཞན་གནོད་ཞི་བྱེད་ལས་ལེགས་པར་བཟློག་པ་ཉིད་གཞན་དོན་ཆེན་པོ་ཡིན་པས། གཞན་དོན་ཆེན་པོ་ཡིན་པའི་ཚུལ་ཁྲིམས་དགོས་སོ། དེ་ལྟར་མཐར་ཕྱིན་པ་ལ་ནི་ཚུར་གནོད་པ་གསུངས་པ་སྟེ། མཐར་ཕྱིན་པ་ལ་ཡང་ཚུར་གནོད་མ་བཟོད་པ་གཅིག་ལན་དང་གཉིས་ལན་བྱས་ན་ཚུལ་ཁྲིམས་ཡང་དག་པ་ངོ་མ་ཡིན། ཚུར་གནོད་ལ་མ་བྱེད་པ་ཞིག་དེའི་ལན་མང་བྱུང་དང་འདོད་ཆགས་དང་འདོད་དགོས། གཉིས་པ་རང་གི་དོན་གང་བྱེད་པ་ནི་རང་གི་དོན་ནི་ཤེས་རབ་ཀྱི་ནི་དུས་རྣམ་པར་དབྱེ་བ་རྟོགས་པ་ཡིན། དེ་ཡང་སེམས་ཡིན་པ་ལ་དེ་ནི་མི་རུང་བའི་བསམ་གཏན་གྱི་དོན་ཉམས་པ་དེ་ནི་མེད་པ་ལ་ཡང་ཇི་ལྟར་འདོད་འདོད། ཇི་ལྟར་འདོད་འདོད་དུ་འདི་ལ་ལས་རུང་ཐོབ་དགོས་སོ། དང་པོ་ལ་དེ་ནི་བརྩོན་འགྲུས། བརྩོན་འགྲུས་དོན་གཉེར་དགེ་བཤེས་འགྲོ་ཚུལ་ནི། ད་ནི་ལེ་ལོ་ཅན་རྣམས་མི་དགེ་བའི་ཉིན་མཚན་ཀུན་ཏུ་མི་ཐུབ་ཡིད་འཛིན་བརྩོན་འགྲུས་རྩོམ་དགོས་པ་དེ་ནི་དེ་དག་གལ་ཆེའོ་སྙམ་པ་འདིའི་ལུང་བསྟན་དང་དོན་ཡོད་པར་འགྲུབ་པ་ལ་ཤིན་ཏུ་ངེས་ཏེ། སེམས་ཅན་དོན་དང་བར་ཁ་བརྩོན་པ་གཏོང་དང་མི་ནུས་བཟོད་པ་གཞན་བདེ་དང་འགྲོ་བ་ཞེས་པའི་རང་དོན་རྣམ་པ་དང་ཡོད་པ་ཞེས་ཏེ་ལྔ་པ། གཞན་ཤེས་རབ་ལ་བརྟེན་ནས་རྣམ་གྲོལ་ལ་འགོད་མི་ནུས་པ་འདི་ལ་གཞན་དོན་རྣམ་པ་དང་ཡོད་པ་མེད་པ་མེད་དོ། དྲུག་པ་ཕྱི་མ་གཉིས་ཀྱི་ལྷ་སྦྱིན་སོགས་སུ་རུང་མི་ཐུབ་པ། གནས་དང་འགྲོ་བ་ཞེས་སོགས་སེམས་ཅན་རྣམས་གནས་པ་ཙམ་བསྟན་གྱི་ལྷ་སྦྱིན། འཁོར་བ་ལས་གྲོལ་བ་ཤེས་རབ་ཀྱི་ལྷ་སྦྱིན། ལྷ་སྦྱིན་སོགས་གསུངས་པ་སྟེ། འདི་གཉིས་སོ་སོར་ཕྱེ་ནས་གཞན་ནི་ན་ལྷག་མཐོང་དུ་མི་གྲོལ་ལོ། གསུམ་པ་གཞན་དོན་རྣམ་པ་ཐམས་ཅད་དུ་རྫོགས་པར་འགྲུབ་པ་ནི་འདི་རང་ནི་ཐོག་མར་ཟང་ཟིང་དང་དེའི་དགོངས་པ་སེམས། དེ་ནས་སེམས་ཅན་གང་ལ་ཡང་མ་རེ་བ་མི་བྱེད་པར་ཏེ། དེར་མ་ཟད་ཚུར་གནོད་བཟོད་པར་བྱེད། འོ་ད་དེ་ཡང་ཡང་གསུང་དགོས་པ། ཐོག་མར་ཟང་ཟིང་བཏང་བ་དེ་ཡིས་ཕོངས་པ་སེལ་ཞེས། དེ་ནས་ད་སེམས་ཅན་ལ་དོན་བྱེད་ཚུལ་རེད། ད་བྱམས་པ་ལས་དེ་ནས་སེམས་ཅན་གྱི་དོན་བྱེད་ཚུལ་11་ལ་སོགས་པ་དེ་ནས་གསུངས་ཡོད་རེད་ད། དེ་ནས་འོ་དེ་འདྲའི་དེ་ནས་སེམས་ཅན་གྱི་དོན་དག་བྱེད་ཚུལ་ལ་དེ་ནས་ཐབས་ལྡན་མ་ནས་གཙོ་བོ་བྱས་ནས། ཐོག་མར་ཟང་ཟིང་བཏང་བས་དེ་ཡིས་ཕོངས་པ་སེལ་བས། དེ་ནས་སེམས་ཅན་གང་ལ་ཡང་ཕར་གནོད་མི་བྱེད། ཕར་གནོད་མི་བྱེད། དེར་མ་ཟད་གནོད་མི་བྱེད་པ་དང་མི་བརྩེ་བའི་ཚུར་གནོད་བྱེད་པ་དེ་བཟོད་པ་བྱ་དགོས་རེད། བཟོད་དགོས་རེད། ཁོས་གྲོགས་བྱེད་པས་མི་སྐྱོ་བའི་བརྩོན་འགྲུས་བརྩམས་ཤིང་བསམ་གཏན་ལ་བརྟེན་ནས་འཛིན་རྫུ་འཕྲུལ་སོགས་ཀྱིས་ཡིད་འདུན་པར་བྱས་ཏེ། སྣོད་རུང་དུ་སོང་བ་ན་ནི་ཤེས་རབ་ལ་བརྟེན་ནས་རིགས་པ་བཤད་དེ། ཕར་ཕྱིན་དྲུག་པ་དང་ཉམས་ལེན་བྱེད་ཡོང་དུས་ག་ནས་ཨ་ནི་རིམ་པས་རིམ་པས་བྱས་ནས་དེ་ནས་རེད་པ་དང་། འོ་ད་སྦྱིན་པའི་ཕར་ཕྱིན། སྦྱིན་པ་ཚུལ་ཁྲིམས་བཟོད་པ་བརྩོན་འགྲུས་དེ་དང་པོ་དེ་ཚོ་ཡག་པོ་བྱུང་ཟིན་ན་དེ་ལ་བརྟེན་ནས་ནི་ཕྱི་མ་དེ་འདྲེན་ཡོང་གི་ཡོད། རང་བཞིན་གྱིས་འདྲེན་ཡོང་གི་ཡོད། དེ་འདྲ་ཡིན་པ་ཡིན་ཙང་ད་ལྟ་དེ་བཟོད་པ་རིམ་པ་སོང་ཙང་སེམས་ཅན་ལ་དེ་ནས་པའི་ཟང་ཟིང་གིས་པའི་གི་ད་འཁོར་དུ་སྡུད་པ་ལ་སོགས་པ་ཡང་ན་ཆོས་ཀྱི་འཁོར་དུ་སྡུད་པ་ལ་སོགས་པ་དེ་ནས་སེམས་ཅན་ལ་ཕར་གནོད་མི་བྱེད་པ་ཟེར་ད་གནོད་འཚེ་སྤོང་བ་དེ་འདྲ་བ། ང་རང་ཚོ་དེ་ནི་ནང་པ་སངས་རྒྱས་པ་ཟེར་ཡ་དེ་སེམས་ཅན་ལ་གནོད་འཚེ་སྤོང་། སྤྱོད་པའི་ཆ་ནས་ཟེར་ན་སེམས་ཅན་ལ་གནོད་འཚེ་སྤོང་དགོས་ཡ་དེ་རེད་བ། ད་གནོད་འཚེ་སྤོང་ཟེར་བ་དེ་གནོད་པ་མི་བྱེད་པ་ཟེར། གནོད་པ་མི་བྱེད་པའི་ཙམ་དུ་མ་ཟད་པས་ཚུར་གནོད་པ་བྱེད་ཀྱི་ཡོད་ན་དེ་ལ་བཟོད་ཐུབ་པ་ཅིག་དགོས་པ་རེད། བཟོད་པ་ཉམས་ལེན་བྱེད་དུས་དེ་འདྲའི་གི་བཟོད་པ་དེ་ཉམས་ལེན་བྱས་ནས་མཐར་ཕ་གི་དེ་ནས་ནི་བཟོད་པ་དེ་མཐར་ཕ་གི་གཏུགས་ཡོང་དུས་གང་ན་ཨ་ནི་ཡང་རིམ་པས་རིམ་པས་རིམ་པས་བཟང་དུ་བཟང་དུ་བྱས་ཏེ་བཟོད་པའི་ཕར་ཕྱིན་གྱི་ཉམས་ལེན་ལ་ཆགས་འགྲོ་གི་ཡོད། འོ་ད་བཟོད་པའི་ཕར་ཕྱིན་ཟེར་དུས་ག་ལ་དེ་ནི་ཕར་ཕྱིན་དྲུག་གི་ནང་གི། འོ་ད་དེ་ཡིན་ཚུལ་ད་ངས་གོང་དུ་ཞུས་པ་ནང་ལྟར་ཕར་དེ་ནི་གནོད་མི་བྱེད་པ་ཙམ་དུ་མི་བྱེད་པས་མ་ཚད་པས་ཨ་ནི་ཚུར་གནོད་བྱེད་པ་དེ་ལ་གནོད་ལན་གནོད་པས་མི་བྱེད་པ་གསུངས་འདུག་བ། མདོ་ནང་ལོགས་ལ་ཡང་གནོད་ལན་གནོད་པས་མི་བྱེད་པ་དེ་ལ་དེ་ནི་ཕན་གནོད་འགྲོ་དགོས་རེད། འོ་ད་གཅིག་ལན་གཉིས་ལན་མ་བྱེད་པ་བྱེད་ཟེར་ཡ་དེ་ཚུར་དེ་ནས་གནོད་སྐྱེལ་གྱི་འདུག་ན་ཕར་གནོད་སྐྱེལ། ཚུར་སྡུག་ཅག་ལབ་སོང་ན་ཕར་སྡུག་ཅག་ལབ། ཚུར་གཅིག་ཞུས་ན་ཕར་གཅིག་ཞུ། ཚུར་གཉིས་ཞུས་ན་ཕར་གཉིས་ཞུ་བྱེད་དུས་གང་ན་ཨ་ནི་རང་ཡང་དེ་ནི་ཕར་ཕྱིན་དེ་ནི་གཅིག་པ་ཆགས་ཡོད་རེད་མ་གཏོགས་སོ་སོ་དཀར་པོ་ཡོང་ཡ་དགོས་ཡོད་མ་རེད། ཁོས་ཚུར་གནོད་པ་བྱས་ཡ་དེ་སྡུག་ཅག་ཡིན་པ་ཅིག་མཐོང་གི་འདུག་ན་རང་གིས་ཕར་གནོད་པ་མ་བྱས་པ་རེད། ད་དེ་རེད། ལན་མ་བྱས་པ་བྱས། གནོད་ལན་མ་བྱས་པ་བྱས་ད། ཚུར་གནོད་པ་བྱས་ཡ་དེ་སྡུག་ཅག་ཡིན་པ་རང་གིས་ཧ་གོ་གི་ཡོད་ན་ཕར་གནོད་ལན་བྱས་པ་དེ་སྡུག་ཅག་ཡིན་པ་ཅིག་ཧ་གོ་ན་འོ་ད་དེ་སོ་སོ་རེད་པ། དེ་ནས་ཕར་གནོད་པ་བྱེད་རྒྱུ་དེ་མཚམས་བཞག་དགོས་རེད་པ། དེ་འདྲ་བྱས་པ་ཡིན་ན་ཨ་ནི་སོ་སོ་ལ་ཡོན་ཏན་འབྱུང་གི་ཡོད་རེད། ཁེ་བཟང་ཐོབ་ཀྱི་ཡོད་རེད། འདི་རེད། གཞན་མ་གཏོགས་ཕར་ཚུར་གཉིས་ཀ་དེ་སྣོན་འཕྲི་བྱས་པ་ཡིན་ན་གཉིས་ཀ་འདྲ་འདྲ་རེད། གཉིས་ཀ་སྡུག་པ་ཆགས་པ་མ་གཏོགས་གཅིག་ཡག་པ་ཆགས་ཡ་ཡོད་མ་རེད། འོ་ད་དེ་འདྲ་ཡིན་པ་ཡིན་ཙང་འདི་ཚུར་གནོད་པ་དེ་ལ་བཟོད་ཐུབ་པ་ཅིག་འོ་དེ་དགོས་རེད། དེ་བྱས་པ་ཡིན་ན་བཟོད་པ་ཡག་པོ་ཅིག་རེད་སོང་ན་དེ་ནི་དེ་གི་ཡང་ནི་བརྩོན་འགྲུས་དང་། འོ་ད་བརྩོན་འགྲུས་ཡག་པོ་ཅིག་བྱུང་ན་དེ་ཡང་ནི་ཤེས་རབ་ཁྱད་པར་ཅན་དེ་ཚོ་འདྲེན་ཡོང་གི་ཡོད། བསམ་གཏན་ཤེས་རབ་ཟེར་ཕར་ཕྱིན་དྲུག་དེ་རིམ་པས་རིམ་པས་བྱས་ནས་འོ་དེ་གསུང་གི་ཡོད། འོ་དེ་བྱས་ནས་ནི་སྣོད་དུ་རུང་བ་བཟུང་ནས་ཤེས་རབ་ལ་བརྟེན་ནས་ལེགས་པར་ཤེས་ཏེ་ཐེ་ཚོམ་བཅད་པས་གྲོལ་བར་བྱེད་པའི་འོ་ཆེད་དུ་ནི་ཕྱིན་དྲུག་ཏུ་ངེས་ཏེ་མི་སྤོང་བ་དང་རྣམ་པར་མི་འཚེ་བ་དང་། རྣམ་འཚེ་བཟོད་དང་བྱ་བའི་མི་སྐྱོ་དང་། སྒྲ་གཅིག་ལེགས་པར་བརྗོད་པ་དེ་ཡིས་ནི། གཞན་གྱི་དོན་ནི་རང་གི་དོན་ཡིན་ནོ། གཞན་གྱི་དོན་ནི་རང་གི་དོན་ཡིན་ནོ་ཞེས་སོ། འོ་ད་ནི་བཞི་པ་ཐེག་ཆེན་དམ་ཆོས་སྡུད་པ་ལ་བསྡུས་པའི་དྲི་མ་འདི་ལྟར་བརྗོད། ལོངས་སྤྱོད་རྙེད་པ་ལ་མི་ཆགས་ཤིང་། མ་རྙེད་པ་དོན་དུ་མི་གཉེར་བར་ལོངས་སྤྱོད་པ། མི་རྟག་པ་དང་དེ་ལ་བསླབ་པ་གསུམ་ནོད་པའི་ཚུལ་ཁྲིམས་ལེན་ཅིང་དེ་ལ་བཀོད་པ་དང་། སེམས་ཅན་དང་སེམས་ཅན་མ་ཡིན་པ་ལ་བརྟེན་ནས་འབྱུང་བའི་སྡུག་བསྔལ་ལ་བཟོད་པ་མི་སྐྱོ་བ་དང་། སྡུག་བསྔལ་ལ་བཟོད་པས་མི་སྐྱོ་བ་དང་། དགེ་བའི་བྱ་བ་ཅི་འདྲ་ལ་དེ་ནི་ཅི་འདྲ་ལ་སྤྱོད་ཡང་དེ་ནི་སྤྲོ་བས་དེ་ཡིས་མི་སྐྱོ་བ་དང་། འོ་དེ་ནི་ཞི་གནས་དང་ལྷག་མཐོང་གི་དེ་ནི་རྣལ་འབྱོར་གྱི་རྟོགས་པ་སྒོམ་པ། སྒོམ་པ་དྲུག་གིས་ནི་འདི་ཡི་འགྲོ་བའི་ཐེག་ཆེན་ན་དམ་ཆོས་སྡུད་པ་ཡང་ཕྱིན་དྲུག་གི་རིམ་པ་སྒྲུབ་ཅིང་དེ་ལས་མང་མི་དགོས་པའི་ཕྱིར་ཏེ། ལོངས་སྤྱོད་ངོ་མ་མི་དགའ་བ་དང་བྲལ་དགོས་ཀྱི་ན་མི་འགྱུར་དང་དང་རྣལ་འབྱོར་རྣམ་པར་མི་རྟོག་པ་ཐེག་ཆེན་མཐའ་དག་འདིར་ཟད་དོ་ཞེས་སོ། ལྔ་པ་ལམ་མམ་དེ་ནི་ཐབས་ཀྱི་རྣམ་པ་ཐམས་ཅད་ཀྱི་དབང་དུ་བྱས་པ་ལ་བསྡུས་པའི་གྲངས་ངེས་ནི། ཕྱིན་དྲུག་སོ་སོའི་རྣམ་པ་གང་དང་གང་སྒྲུབ་པའི་ཐབས་སུ་གྱུར་པ་ལ་ལྔ་ལས་དང་པོ་ལ་སྦྱིན་པའི་སྦྱིན་པ་ལས་བསྡུས་ཚུལ་ནི། ད་ཕྱིན་དྲུག་རེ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 ་སོ་སོ་སོ་གི་བསྡུས་ཚུལ་ནི། འོ་ད་ཐོས་འཛིན་གྱི་ཡུལ་གྱི་སྟེང་ནས་ལོངས་སྤྱོད་ལ་མ་ཆགས་པའི་ལམ་མམ་ཐབས་ཀྱི་སྦྱིན་པ་སྟེ་གཏོང་བ་ལ་གོམས་པས་དེ་ལ་ཆགས་པ་དང་བྲལ་བའི་ཕྱིར་རོ། ད་གཉིས་པ་ཚུལ་ཁྲིམས་ཀྱི་སྟེང་ནས་ཐབས་གང་གིས་ད་སྦྱིན་པ་ལ་ཟེར་ཏེ། ཐོས་འཛིན་གྱི་དེ་ནི་ཡུལ་གྱི་ལོངས་སྤྱོད་ལ་དེ་ནི་མ་ཆགས་པའི་འོ་དེ་ནི་ལམ་མམ་ཐབས་ནི་སྦྱིན་པ་སྟེ་ཟེར། འོ་ད་དེ་ལ་མདོར་བསྡུས་ན་མི་དགེ་ད་གཏོང་བ་ལ་གོམས་པས་ཡིན་ཙང་དེ་ལ་དེ་ནི་ཆགས་པ་དང་བྲལ་བ་དེ་ནི་ཡོང་ཐུབ་ཀྱི་རེད། སྦྱིན་པ་གཏོང་བ་ལ་བས་ཞེ་དྲག་ཞེ་དྲག་གི་བས་གོམས་ཡོང་དུས་གང་ན་ཨ་ནི་སོ་སོ་བའི་ཆགས་པ་དང་བྲལ་བྱས་ནས་དེ་ལ་དེ་ནི་སེར་སྣ་དང་བྲལ་ནས་རོ་ད་སེར་སྣ་ཅུང་ཟད་ཀྱང་མེད་པ་དེ་འདྲ་ཡིན་པའི་སྦྱིན་པ་གཏོང་ཐུབ་ཡ། མཐར་དེ་ནི་སྦྱིན་པའི་ཕར་ཕྱིན་གྱི་ཉམས་ལེན་ལྷག་པར་དུ་འགྱུར་ཐུབ་པ་ཡོང་གི་ཡོད་རེད། གཉིས་པ་ཚུལ་ཁྲིམས་ཀྱི་དེ་ནི་སྡོམ་པ་གང་ཞུ་བ་ནི་ཡུལ་མ་ཐོབ་པའམ་ཐོབ་པའི་དོན་དུ་རྩོལ་བའི་རྣམ་གཡེང་ཟློག་པའི་ཐབས་ཀྱིས་སྦྱིན་པ་གཏོང་ཟེར་ཏེ་ང་རང་ཚོ་སྦྱིན་པ་གཏོང་ཡ་དེ་གཏོང་སེམས་སྤེལ་བའི་རྣམ་པ་ད་བྱུང་ན་དགོས་པ་རེད། དེ་ན་ང་རང་ཚོ་སྦྱིན་པ་གཏོང་ཡ་དེ་ལ་སྦྱིན་པ་རེད་དང་མི་རེད་ཟེར་སེར་སྣ་ཡོད་མེད་དེ་རེད། སེར་སྣས་བཅིངས་པ་ཡིན་ན་སྦྱིན་པ་རེད་ཡོད་མ་རེད། དེ་དང་ཡིན་ཙང་ང་རང་ཚོ་ཐ་མལ་པ་ཚོས་དེ་ནི་བློ་སྦྱང་སྦྱིན་པའི་གི་དེ་ནི་བློ་སྦྱང་དུས་གང་ན་དང་པོ་ཆུང་ཆུང་ནས་ཕར་སྦྱང་དགོས་རེད། ཆུང་ས་ནས་ཕར་སྟེར་ནས་དེ་ལས་དེ་ནི་བས། འོ་ད་ནི་བས། མ་སྦྱིན་པ་ཕར་བཏང་ཡོང་དུས་གང་ན་ཨ་ནི་དེ་ལས་སེར་སྣ་དང་འགྱོད་པ་དང་དེ་ཚོ་རྩ་བ་ཉིད་ནས་མེད་བསྡད་པ་ཅིག་གིས་གཏོང་ཐུབ་ན་ཨ་ནི་བས། དེ་ལས་མང་ཙམ་དང་ཆེ་ཙམ་ཅིག་འདུག་སེ་བྱས་ནས་ཨ་ནི་མཐར་བོད་ཀྱི་ད་རེད་བ་ད་སྦྱིན་པའི་བོད་དེ་ཉམས་ལེན་ལྷག་པར་གྱུར་ནས་ཡོང་དུས་ག་ལ་ཨ་ནི་ས་ཐོབ་ཀྱི་སེམས་དཔའ་དེ་ཚོ་ཡིན་ན་རང་གི་ལུས་དང་མགོ་དང་རྐང་ལག་ལ་སོགས་པའི་དེ་འདྲ་གཞན་ལ་སྦྱིན་པ་གཏོང་ཡ་ལ་ཉམ་ང་མེད་པ་ལ་དེ་འདྲའི་དགོས་པ་དང་སྙིང་སྟོབས་སྐྱེས་བསྡད་པ་དང་དེ་གཏོང་བ་དེ་ལ་ཡང་ནི་སྤྲོ་བ་དང་ལྡན་པའི་སྒོ་ནས་གཏོང་ཐུབ་ཡ་གི་དེ་འདྲའི་ཧ་ལམ་གྱི་ཧ་ཅང་གི་བའི་ཉམས་ལེན་ལྷག་པར་ཐུབ་ནས་ས་ཆེན་པོ་ལ་གནས་པའི་བྱང་ཆུབ་སེམས་དཔའ་ནང་ལྟར་ཅིག་ང་ཚོས་བྱ་དགོས་ཀྱི་ཡོད་ན་ད་ལྟ་ནས་ཡང་ནི་སྦྱིན་པ་ལ་འབད་ནས་འོ་དེ་ཡང་དེ་ནི་སེར་སྣས་མ་བཅིངས་པ་ཅིག་དགོས་ར་མ་གཏོགས་གཞུག་གུ་དེ་ལ་ཡ་སེར་སྣ་ར་བ་འདྲ་དེ་མིན་ན་ཨ་ནི་མང་དྲགས་སོང་བསམ་པ་ར་བ་ཉུང་དྲགས་སོང་བསམ་པ་ར་བ། འོ་ད་དེ་ནས་ད་ཁོ་གཅིག་སྦྱིན་པ་ཅིག་བཏང་ཡོང་དུས་ཁོ་དེ་འཕྲོ་བརླག་བཏང་ཡོང་ན་ག་ནས་བསམ་བསམ་ར་བ་དེ་ཡང་ཁོ་དེ་རྗེས་དེ་ལ་ཁོ་འཚོལ་ནས་བསྡད་དེ་ན་འོ་དེ་སེར་སྣས་བཅིངས་པ་རེད། འོ་ད་སེར་སྣ་རྩ་བ་ཉིད་ནས་མེད་པ་ཅིག་བཏང་དགོས་ཀྱི་ཡོད་ཙང་ཨ་ནི་ཆུང་ས་ནས་ཡིན་ཟེར་བ་ཆུང་ཆུང་ནས་བྱས་ནས་དེ་ནས་སྦྱང་དགོས་རེད་ཟེར་གསུངས་ཡོད་རེད། ད་དེ་དང་དེ་འདྲ་བའི་དེ་ནི་ཕར་ཕྱིན་དྲུག་ག་ཚང་མ་ད་བ་རེད། འོ་ད་རིམ་པས་བྱས་ནས་སྦྱང་དགོས་ཡོད་རེད། དང་པོ་སྦྱིན་པ་བསྡུས་ཚུལ་དེ་བྱས། ད་དེ་ནས་གཉིས་པ་ཚུལ་ཁྲིམས་ཀྱི་ལྟ་བ་གང་གིས་བྱུང་བ་ནི་ཡུལ་མ་ཐོབ་པ་ཐོབ་པའི་དོན་དུ་རྩོལ་བའི་རྣམ་གཡེང་ཟློག་པའི་ཐབས་ནི་ཚུལ་ཁྲིམས་ཏེ། ནང་ད་ཕྱི་ཡི་དཔེར་ན་དེ་ནས་ག་རེ་ཡིན་པ་དེ་ནས་གཡེང་བ་རགས་པ་དེ་ཚོ་ཕར་སྤོང་ཡ་ལ་ཨ་ནི་ཚུལ་ཁྲིམས་སྲུང་དགོས་ཡ་དང་སྡོམ་པ་སྲུང་དགོས་ཡ། གཡེང་བ་རགས་པ་དེ་སྤོང་ཐུབ་པ་ཡིན་ན་ཨ་ནི་གཡེང་བ་ཕྲ་མོ་དེ་སྤོང་ཐུབ་ཡ་དང་འོ་དེ་འདྲའི་གི་ཏིང་ངེ་འཛིན་གྱི་བསླབ་པ་ལས་དེ་ནི་ཞེ་དྲག་གི་བས། ཚུལ་ཁྲིམས་ཀྱི་བསླབ་པ་དེ་གལ་ཆེན་པོ་ཞིག་ཡིན་པ་རེད། འོ་དེ་སྲུང་བ་ཡིན་ན་ཨ་ནི་ཏིང་ངེ་འཛིན་གྱི་བསླབ་པ་དེ་ཡག་པོ་ཅིག་ཆགས་ནས་ཡོང་གི་ཡོད་རེད། དེ་ཡག་པོ་ཅིག་ཡོང་གི་ཡིན་ན་དེ་ནས་ཤེས་རབ་ཀྱི་བསླབ་པ་དེ་སྐྱེ་ཡ་ལ་ཨ་ནི་འོ་ད་ གལ་ཆེན་པོ་ཡིན་པ་རེད། སྐྱེ་བ་ལ་ཕན་གྱི་ཡོད་རེད། འོ་དེ་འདྲ་ཡིན་ཙང་བསླབ་པ་གསུམ་དེ་རིམ་གྱིས་སྦྱང་། གཡོལ་མ་ཐུབ་པའི་ཐུབ་པའི་དུ་གཙོ་བོ་རྣམ་གཡེང་ཟློག་པའི་ཐབས་ནི་ཚུལ་ཁྲིམས་ཡིན་ཏེ། དགེ་སློང་གི་སྡོམ་པ་ལས། དགེ་སློང་གི་སྡོམ་པ་ལ་ལས་ཀྱི་མཐའ་ཡི་རྣམ་གཡེང་ཐམས་ཅད་མི་འབྱུང་བའི་ཕྱིར་རོ། བདག་བྱིན་ལ་གསུམ་པ་བཟོད་པ་ཐོབ་པའི་ཕྱིར་གང་ནུས་ནས་སེམས་ཅན་མི་གཏོང་བའི་ཐབས་ནི་བཟོད་པ་སྟེ། སེམས་ཅན་མི་གཏོང་བའི་ཐབས་ནི་བཟོད་པ་སྟེ། གནོད་པ་བྱེད་པའི་སྡུག་བསྔལ་ཐམས་ཅད་ཀྱི་ཡིད་ཀྱིས་མི་འབྱུང་བའི་ཕྱིར་རོ། བཞི་པ་བརྩོན་འགྲུས་ཀྱི་ཐབས་གང་གིས་བྱུང་བ་ནི་དགེ་བ་འཕེལ་བའི་ཐབས་ནི་བརྩོན་འགྲུས་ཏེ། འོ་ན་ནི། བརྩོན་འགྲུས་བརྩམས་པ་ལས་ཡང་དེ་འཕེལ་བར་བྱེད་པ་རྐང་པ་ཕྱི་མ་གཉིས་ཀྱི་ཐོབ་པ་གང་གིས་ཕྱིར་ན་སྒྲིབ་པ་རྣམ་པར་སྦྱོང་བའི་ཐབས་ནི་ཕར་ཕྱིན་ཐ་མ་གཉིས་ཏེ། བསམ་གཏན་གྱིས་ནི་ཉོན་མོངས་པ་ཤེས་རབ་ཀྱིས་ནི་སྒྲིབ་པ་རྣམས་སྦྱོང་བའི་ཕྱིར་རོ། སྦྱོང་བའི་ཕྱིར་རོ་སྟེ། དེའི་ཕྱིར་གཅིག་པུ་སྡུག་བསྔལ་ཏེ་ནི་ཡུལ་རྣམས་ལ་ནི་མ་ཆགས་པ་དང་བདེ་སྡུག་རྣམ་གཉིས་དང་བཅས་སེམས་ཅན་མི་གཏོང་བ་དང་སྒྲིབ་པ་རྣམ་པར་སྦྱོང་བ་ཞེས་བྱ། དྲུག་པ་ལ་ཟབ་མོ་ལ་བསྡུས་པའི་གྲངས་ངེས་པ་ལ་གཉིས། དང་པོ་བསླབ་པ་གསུམ་དུ་འདུས་ཚུལ། ཚུལ་ཁྲིམས་ཀྱི་བསླབ་པའི་ངོ་བོ་ཚུལ་ཁྲིམས་ཡིན་ནོ། དེ་ལོངས་སྤྱོད་ལ་མི་གཏོང་བའི་སྦྱིན་པ་ཡིན་ནོ། ལེགས་པའི་དེ་ནི་ཚུལ་ཁྲིམས་ཀྱི་ཚོགས་སོ། བླངས་པ་ལ་ཡང་ཤེས་པ་ལ་སླར་མི་བྱེད་པ་སོགས་བཟོད་པས་བསྲུང་བའི་དེ་ནི་དེའི་འཁོར་རོ། ཅེས་དེ་ནི་དགེ་སྦྱོང་གི་ཆོས་བཞི་ཉམས་ལེན་བྱེད་དགོས་ཏེ་གསུང་གི་ཡོད་རེད། ཚུལ་ཁྲིམས་ཀྱི་ལྡན་པའི་ཚུལ་ཁྲིམས་ཀྱི་བསླབ་པ་དང་ལྡན་པ་ཡིན་ན། ཨ་ནི་ཚུལ་ཁྲིམས་ཀྱི་བསླབ་པ་ད། དགེ་ཚུལ་སློང་གི་ཚུལ་ཁྲིམས་དང་ལྡན་པ་ཡིན་ན་དགེ་སྦྱོང་གི་ཆོས་བཞི། གཤེ་ཡང་སླར་མི་གཤེ། ཁྲོས་ཀྱང་སླར་མི་ཁྲོ། སྡིགས་ཀྱང་སླར་མི་སྡིགས། ཨ་ནི་འོ་ད་མཚང་བྲུས་ཀྱང་སླར་མཚང་མི་བྲུ་ཟེར་ཏེ་ད། དགེ་སྦྱོང་གི་ཆོས་བཞི་ཉམས་ལེན་བྱེད་ཡོང་དུས་གང་ལ་དེ་ཚོ་དེ་ཉམས་ལེན་བྱ་དགོས་ཀྱི་ཡོད་རེད། འོ་དེ་ཉམས་ལེན་བྱེད་མ་ཐུབ་ན་དགེ་སྦྱོང་གི་ཆོས་བཞི་དེ་ཉམས་ལེན་བྱེད་ཐུབ་ཀྱི་ཡོད་མ་རེད། ད་གིན་ཞུས་པ་ནང་ལྟར་རེད། ཚུར་གཅིག་ལབ་ན་ཕར་གཉིས་ལབ། ཚུར་སྡུག་ག་ལབ་ན་ཕར་དེ་ལས་སྡུག་ཟེར་གྱི་ལབ་བྱས། ཨ་ནི་གཞན་གྱི་མཚང་འབྲུ། ཕ་རོལ་པོ་སོ་སོ་མ་དགའ་ཡ་དེ་གི་ཁོ་ལ་ཡ་སྐྱོན་ག་རེ་ཡོད་མེད་དེ་ཕར་བསྒྲགས། ཁོ་ལ་སྐྱོན་དེ་འདྲ་དེ་འདྲ་ཡོད་རེད། ཁོས་སྔ་མ་གཅིག་བྱས་རེད། གཉིས་བྱས་རེད། གསུམ་བྱས་རེད་ཟེར་ཕར་བསྒྲགས། འོ་དེ་རེད་བ། མཚང་འབྲུ་ཀྱང་སླར་ཡང་མཚང་མི་འབྲུ་བ་ཟེར། དེ་ནི་གཤེ་ཡང་སླར་མི་གཤེ་བ་རེད་བ་ད། འོ་ད་གང་ལྟར་སྡིགས་ཀྱང་སླར་མི་སྡིགས་ལ་ཚུར་ཞུས་ན་ཕར་ཞུས། འོ་འདུག་ཟེར་སྡུག་རུས་ངན་འཛིན་བྱེད་བསྡད་པ་དེ། འོ་ད་དེ་ནི་ཚུལ་ཁྲིམས་ལྡན་པའི་ལྡན་གོ་མ་ཆོད་པ། ཚུལ་ཁྲིམས་སྲུང་བའི་སྲུང་གོ་མ་ཆོད་པ་ཆགས་ཀྱི་ཡོད་ཙང་དགེ་སྦྱོང་གི་ཆོས་བཞི་ཟེར་གྱི་དེ་ཉམས་ལེན་བྱེད་དགོས་ཡོད་ཙང་། འོ་ད་དེ་ནི་འོ་དེ་ནི་བླངས་པ་ཡ་དེ་ནི་གཤེ་བ་ལ་སླར་མི་གཤེ་བ་སོགས་ཟེར་ཡ་དེ། གཤེ་ཡང་སླར་མི་གཤེ་བ་དེའི་ནང་ལ་ཡ་སྡིགས་ཀྱང་སླར་མི་སྡིགས་པ། ཁྲོས་ཀྱང་སླར་མི་ཁྲོ་བ། མཚང་བྲུས་ཀྱང་སླར་མཚང་མི་འབྲུ་བ་ཟེར་ནས་དགེ་སྦྱོང་གི་ཆོས་བཞི་དེ་ནི་སོགས་སྒྲ་ནང་འདི་ཡོད་རེད། འོ་དེ་ཚོ་དེ་ཉམས་ལེན་བྱས་ན། འོ་ད་དེ་ནི་འོ་དེ་ནི་སྡོམ་པ་རྣམ་པར་དག་པ་ཞིག་སྲུང་ཡ་ལ། འོ་ད་དེ་ནི་མཆོག་ཏུ་གྱུར་པ་ཡིན་པ་རེད། འོ་ད་བསམ་གཏན་ནི་སེམས་ཀྱི་བསླབ་པ་ཡིན་ནོ། ཤེས་རབ་ཀྱི་ནི་ཤེས་རབ་ནི་ཤེས་རབ་ཀྱི་བསླབ་པའོ། བརྩོན་འགྲུས་ནི་བསླབ་པ་གསུམ་པ་ལ་ནི་རྟོགས་པ་ཕྱིན་དྲུག་ད་བརྩོན་པ་དགེ་ལ་སྒྲུབ་པ་བརྩོན་འགྲུས་ཟེར་ཡ་དེ་བསླབ་པ་དེ་ནི་ལྔ་ཀ་ལོ་ལ་དེ་དགོས་ཡ་དེ་བསླབ་པ་ཚང་མ་ལོ་ལ་བརྩོན་འགྲུས་ཟེར་གྱི་དེ་དགོས་ཀྱི་དགོས་ངེས་ཤེས་པ་བྱེད་རེད་བ། ཕྱིན་དྲུག་ཏུ་ངེས་ནས་བསླབ་པ་གསུམ། བསླབ་གསུམ་དབང་དུ་མཛད་ནས་ནི། རྒྱལ་བའི་ཕ་རོལ་ཕྱིན་པ་དྲུག་པོ་ཡང་དག་བྱེད་དེ་དང་པོ་གསུམ། ཐ་མ་གཉིས་ཀྱི་རྣམ་པ་གཉིས་ཟེར། གཅིག་ནི་གསུམ་ཆར་ལ་ཡང་དགོས་ཟེར་ཡ་དེ་བརྩོན་འགྲུས་དེ་རེད། དེ་གསུམ་པ་ལ་དགོས་རེད། ཞེས་སོ། གཉིས་པ་དེའི་ནང་གྲངས་ངེས་ཤིང་གང་བྱེད་པ་ནི། དེ་ལྟ་ན་རྟེན་ཕུན་ཚོགས་ཇི་འདྲ་ཞིག་གིས་རང་གཞན་གྱི་དོན་ཇི་འདྲ་ཞིག་ཡོངས་སུ་རྫོགས་པ་ཐོབ་པ་ལ་གང་ལ་ཡང་གནས་ནས་ཐབས་ཀྱི་རྣམ་པ་ཅི་ཡིན་དང་ལྡན་པའི་བསླབ་པ་གང་སྤྲོས་པའི་དོན་དང་དོན་སྡིག་ཆེན་པ་དང་དུ་དང་བླང་བ་རྣམས་ཡོངས་སུ་རྫོགས་པར་བྱེད་པ་དང་སྡུད་པར་བྱེད་པ་ནི་ཕྱིན་དྲུག་གི་ཉི་མ་ཞེས་པ་བྱང་སེམས་ཀྱི་ཉམས་ལེན་གྱི་གནས་ཐམས་ཅད་ཀྱི་སྟོང་ཉིད་པར་ངེས་པ་ཆེན་པོ་རྙེད་པ་ནི་བསམ་པར་བྱའོ། ད་དེ་ནས་གཉིས་པ་ནི་ལ་དེ་ནི་ཞར་ལ་གོ་རིམ་ནི། ཞར་ལ་གོ་རིམ་ངེས་པ་ལ་གསུམ་ལས་ཀྱང་སྐྱེ་བའི་རིམ་པ་དང་ནི་འཇུག་པའི་རིམ་པ་དང་ཕྲ་རགས་པའི་རིམ་པ། དང་པོ་ནི་ལོངས་སྤྱོད་ལ་མི་ལྟ་ཞིང་མ་ཆགས་པའི་སྦྱིན་པ་ཡོད་ན་ཚུལ་ཁྲིམས་ལེན་ཅིང་ཉེས་སྤྱོད་སྡོམ་པའི་ཚུལ་ཁྲིམས་དང་ལྡན་ན། དེས་ན་གནོད་པ་ལ་བཟོད་པར་འགྱུར་རོ། གནོད་པ་ལ་བཟོད་པར་འགྱུར་རོ། དེ་ནི་དཀའ་སྤྱད་ལ་མི་ལུས་བཟོད་པ་ཡོད་ན་སྡུག་བསྔལ་མྱོང་། སྡུག་བསྔལ་མྱོང་། སྡུག་བསྔལ་མྱོང་བའི་བརྩོན་འགྲུས་བརྩམ་ནུས་སོ། འོ་ད་ཉིན་མཚན་དུ་ནི་བརྩོན་འགྲུས་བརྩམས་ན་སེམས་དགེ་བ་ལ་བསྐོར་རུང་བའི་ཏིང་ངེ་འཛིན་སྐྱེ་བའོ། ད་དེ་ནི་སེམས་མཉམ་པར་བཞག་ན་ཡང་དག་པ་ཇི་ལྟ་བ་བཞིན་རྟོགས་པར་འགྱུར་རོ། གཉིས་པ་ནི་སྔ་མ་སྔ་མ་མེད་ན་ཕྱི་མ་ཕྱི་མ་འཇུག་གོ། གསུམ་པ་ནི་དེ་ནི་སྔ་མ་སྔ་མ་དེ་ནི་ཕྱི་མ་རྣམས་ནི་འཇུག་པ་དང་བྱ་བ་སླ་བའི་རགས་ལ། ཕྱི་མ་རྣམས་སྔ་མ་རྣམས་ནི་དེ་འཇུག་པ་དང་བྱ་བ་དཀའ་བ་ཡང་ཕྲ་བ་སྟེ་མདོ་སྡེ་རྒྱན། སྔ་མ་སྔ་མ་དེ་ཉམས་པ་ཞིག་དང་མེད་ན་མཆོག་ཏུ་དེ་མ་ནི་རགས་དང་ནང་དང་རགས་པ་དང་ནི་བྲལ་བའི་དང་དེ་ལྟར་རིགས་པ་དེ་མ་ནི་ཞེས་སོ། གསུམ་པ་དེ་ལ་ཇི་ལྟར་ཐོབ་པའི་ཚུལ་གསུམ་པ་ནི། སྤྱོད་པ་ཕྱི་ལ་སློབ་ཚུལ་དང་ཁྱད་པར་དུ་འཕགས་པ་ཇི་ལྟར་ད་འདི་ས་བཅད་ཟིན་ནས་འདི་དེ་བཞིན་ནི་ད་སྤྱོད་པ་ཕྱི་ལ་སློབ་ཚུལ་དང་དེ་ནི་ཁྱད་པར་ཕར་ཕྱིན་ཐ་མ་གཉིས་ལ་སློབ་ཚུལ་ལོ་ཟེར། ད་དང་པོ་ལ་ནི། སྤྱོད་པ་ཅི་ལ་རོལ་པའི་ཚུལ་ཞེས་པ། དང་པོ་ལ་ནི། རང་གི་སངས་རྒྱས་ཀྱི་ཆོས་ཡོད་མེད་ལ་མ་འདྲེས་པ་འབའ་ཞིག་སྟེ་གཞན་རྒྱུད་སྨིན་པའི་ཞེས་པ་དུས་ཡིན་པ་ཞེས་པ། དང་པོ་ལ་སྒྲུབ་པ་ཅི་མ་དེ་མི་ཚུལ་བ་ཀུན་གྱི་བསམ་གཏན་ཞེས་པ་ཡན་ལག་པ་ལ་དང་པོ་ལ་གསུམ་ལ་ཅི་མི་དགོངས་པ་རབ་ཡིན་རྒྱུད་ལས་ཀྱང་ཅི་མ་མོ་དང་པོ་ལ་གཉིས་ནས་དང་པོ་ནི་སྟོང་ཉིད་སེམས་དཔའ་དགེ་བ་དང་དེའི་ཀུན་ནས་བསླངས་པའི་ལུས་ངག་གི་ལས་ནི་དེ་ཡི་ལུས་ངག་སྦྱིན་པ་ལ་འཇུག་བཞིན་པའི་དུས་ཀྱི་སེམས་དཔའོ། མཉམ་པ་དེ་ཡི་དེ་ནི་ཕར་ཕྱིན་གྱི་ཚད་ནས། དེ་ལ་སྦྱིན་པའི་ཕར་ཕྱིན་རྫོགས་པ་ནས་སྦྱིན་བྱའི་རྫས་གཞན་ལ་བཏང་བས་འགྲོ་བ་རྣམས་ཀྱི་དབུལ་བ་ལ་མི་ལྟོས་ཀྱི། སེར་སྣའི་འཛིན་པ་བཅོམ་ནས་བཏང་བའི་འབྲས་བུ་དང་ལྡན་པ་འབྲས་བུ་དང་བཅས་པའི་གཞན་ལ་གཏོང་བའི་བློ་གོམས་པར་ཡོངས་སུ་རྫོགས་ན། ཡོངས་སུ་རྫོགས་པ་ལས་སྦྱིན་པའི་ཕར་ཕྱིན་དུ་འགྱུར་རོ། འོ་ད་སྦྱིན་པའི་ཕར་ཕྱིན་དུ་འགྱུར་ཚུལ་དེ་རེད། འོ་ད་གཉིས་པ་ལས་འོ་ད་དེ་ཅིག་ཞུས་པ་ཡིན་ན་འདི་འོ་ཟིན་པ་རེད། སེར་སྣའི་ད་སེར་སྣས་ཡོངས་སུ་བཅིངས་པ་དེ་སྤངས་ནས་ཨ་ནི་འོ་ད་རྒྱུ་འབྲས་བུ་དང་བཅས་པ་གང་ག་ཕར་བཏང་ནས་རྒྱུ་འབྲས་བུ་དང་བཅས་པ་སྦྱིན་འོ་ད་སྦྱིན་བྱ་སྦྱིན་འོ་ད་ག་སོགས་རེད། དཔེར་ན་ང་རང་ཚོ་གི་སྦྱིན་པ་འདྲ་བོ་བཏང་པ་ཡིན་ན་ག་འདྲ་རེད་ཟེར་ན། ད་ལྟ་སྦྱིན་པ་ཅིག་ཕར་བཏང་ན་ཨ་ནི་རྗེས་མ་རང་ལ་ཚུར་ཨ་ནི་སྦྱིན་པའི་འབྲས་བུ་ཡག་པོ་ཅིག་སྨིན་གྱི་རེད་བསམ་པ་འདྲ་བོ་དེ་འདྲའི་ཅིག་གི་ཀུན་སློང་བྱས་ནས་བཏང་གི་ཡོད་ཙང་དེ་མི་འགྲིག་པ་ཡིན་པ་རེད། རྗེས་ནས་གང་ཡིན་པའི་འབྲས་བུ་དང་བཅས་པ་གང་ག་ཕར་བཏང་བཞག་ཡོད། སྦྱིན་པ་བཏང་བཞག་ཡོད་ད། འོ་དེ་འདྲ་ཡིན་པ་ཡིན་ཙང་དེ་འདྲའི་གི་བློ་གོམས་པ་ཡོངས་སུ་རྫོགས་པ་ཡིན་ན་ཨ་ནི་དེ་ལ་ཨ་ནི་སྦྱིན་པའི་ཕར་ཕྱིན་ཡོང་གི་རེད། ཕར་ཕྱིན་ཡོངས་སུ་རྫོགས་པ་རེད། གཉིས་པ་ལ་ནི་རྟེན་སོ་སོ་ལས་འདོད་པའི་རབ་དབྱེ་སྟེ་སྦྱིན་པ་རང་གི་ངོ་བོ་རབ་དབྱེའོ་ཟེར། ད་སོ་སོའི་དང་པོ་ལ་གཉིས་ནས་དང་པོ་ལ་རྟེན་སོ་སོ་ལས་སྦྱིན་པ་སོ་སོ་ཞེས་པ་ནི། འོ་ཅེས་ཟང་ཟིང་གི་སྦྱིན་པ་ཁྱིམ་པའི་བྱང་སེམས། ཁྱིམ་པའི་བྱང་སེམས་ཀྱིས་བྱེད་ལ། བྱང་སེམས་རབ་བྱུང་གི་ཆོས་སྦྱིན་ཡང་འོས་པ། སྦྱིན་སོགས་ཆོས་གསུམ་དེ་དག་ཕལ་མོ་ཆེ། ནས་ག་སོ་ར་ཁྱིམ་ནས་རེད་པ་ད། འདི་ནས་ག་རེ་དགོས། བདེ་བར་གཤེགས་པས་ནི་ཁྱིམ་པ་རྣམས་ལ་བསྔགས་ཟེར་གསུངས་པ་ཡིན་ཙང་སྤྱིར་བས་ཟང་ཟིང་གི་སྦྱིན་པ་ཟེར་མཁན་དེ་ང་རང་ཚོ་རྒྱུ་དངོས་པོ་དང་ཨ་ནི་འཇིག་རྟེན་གྱི་བའི་ལོངས་སྤྱོད་ལ་སོགས་པ་དེ་ཚོ་སྦྱིན་པ་བཏང་བ་དེ་ཚོ་དེ་ཨ་ནི་ཁྱིམ་པ་ལ་ཡང་རེད་བ། ཁྱིམ་པ་བྱང་སེམས་ཚོས་ཨ་ནི་བྱང་ཆུབ་སེམས་དཔའ་ཚོས་འོ་ད་ཉམས་ལེན་གཙོ་བོ་བྱས་ནས་གནང་གི་ཡོད་རེད། བྱང་སེམས་རབ་བྱུང་གི་ཆོས་སྦྱིན་པ་ལ་བྱ་ཡི་ཟང་ཟིང་གི་སྦྱིན་པ་མི་བྱ་བ་བྱང་སེམས་ཀྱི་སོ་ཐར་ལས་གསུངས་སོ། རབ་ཏུ་བྱུང་བ་ཚོ་གི་སྦྱིན་པ་བྱེད་ཡ་དེ་དམ་པའི་ཆོས་ཀྱི་སྦྱིན་པ་བྱེད་དགོས་རེད། རབ་ཏུ་བྱུང་བ་ཚོ་གི་དམ་པའི་ཆོས་ཀྱི་སྦྱིན་པ་གཙོ་བོ་བྱེད་དགོས་རེད་མ་གཏོགས་ཟང་ཟིང་གི་སྦྱིན་པ་གཙོ་བོ་མ་རེད། ཁྱིམ་པ་བྱང་སེམས་རྣམས་ཀྱིས་སྦྱིན་པ་བྱེད་ཡ་དེ་ཟང་ཟིང་གི་སྦྱིན་པ་གཙོ་བོ་བྱེད་རེད། ཟང་ཟིང་གི་སྦྱིན་པ་ཟེར་ན་ད་ང་རང་ཚོ་རྒྱུ་དང་ལོངས་སྤྱོད་ལ་སོགས་པ་དེ་ཚོ་རེད། དེ་ནས་དེ་ཚོ་གཙོ་བོ་བྱེད་དགོས་རེད། རབ་ཏུ་བྱུང་བ་ཚོ་གིས་སྦྱིན་པ་བྱེད་ཡ་དེ་ཨ་ནི་དམ་པའི་ཆོས་ཡིན་པ་རེད། འོ་ད་དེ་གཙོ་བོ་བྱེད་དགོས་རེད་ཟེར་བ། སྦྱིན་པ་གཏོང་ཡག་གི་ཆེད་དུ་ཡང་ཅིག་སྒྲུབ་ཁང་ཕྱིན་ནས་ག་ས་ག་ལ་སྦྱིན་པ་བཏང་ཡག་ཡིན་ཟེར་བྱས་ཏེ་སྒྲུབ་སློང་མོ་རྒྱབ་འགྲོ་འགྲོ་འགྲོ་བྱས་གང་ཚར་ཅིག་དེ་ནི་སོ་སོ་ལ་ཡོད་པ་དེ་གང་ག་ཕར་ཤོར་ནས་ཚུར་སླེབས་ཡོང་གི་འདུག་ཨ། སྦྱིན་པ་གཏོང་ཕར་རོ་ད་སྦྱིན་པ་ཕར་གཏོང་དུས་ག་ལ་ཆ་ཚང་གཏོང་ཤག་སྦྱིན་པ་བཏང་ག་འགྲོ་དུས་གང་རང་གི་དེ་ནི་སྦྱིན་པ་གཏོང་བསམ་ན་དེ་ནི་དམ་པའི་ཆོས་རྣམ་པར་དག་པ་ཞིག་སྒྲུབ། བསླབ་པ་སློབ་གཉེར་ཡག་པོ་བྱས་ནས་ཨ་ནི་དམ་ཚིག་ཏུ་སྡོམ་པ་དེ་ཚོ་ཡག་པོ་ཞིག་སྲུང་བྱེད་ཀྱི་ཡིན་ན་ད་དེ་སྦྱིན་པ་བྱེད་ཡག་གི་ཉམས་ལེན། ཁ་སང་ཁ་ཉིན་དེ་ནས་མང་པོ་ཅིག་དེ་ནས་མར་ཐོན་སོང་ཨ། དེ་ནས་དམ་པའི་ཆོས་ཟེར་མཁན་དེ་ཆོས་ཀྱི་སྐྱེས་ཟེར་མཁན་དེ་ཆོས་ཀྱི་སྦྱིན་པ་ཟེར་ཡ་དང་ཆོས་ཀྱི་དེ་ནས་སྐྱེས་ཟེར་ཡ་དེ་བས་རེད་བ་ད། ད་གཞན་གྱི་དེ་ནས་བས་ལག་པ་ལས་བས་མཆོག་ཏུ་གྱུར་པ་ཞིག་ཡིན་པ་ཡིན་ཙང་ཨ་ནི་རབ་ཏུ་བྱུང་བ་ཚོ་གི་སྦྱིན་པ་བྱེད་ཡ་དེ་དེ་ནས་དམ་པའི་ཆོས་གཙོ་བོ་དེ་བྱེད་དགོས། ད་དེ་གལ་ཆེན་པོ་ཡིན་པ་རེད། གལ་ཆེན་པོ་ཡིན་པ། དེ་ནི་གསར་བུ་བ་ཚོ་གི་མཁྱེན་དགོས་ཡ་ཞེ་དྲག་གལ་ཆེན་པོ་རེད། མ་གཏོགས་འདི་ནི་སྦྱིན་པ་དེ་རྩ་ཆེན་པོ་ཅིག་ཡིན་པ་ཡིན་ན་ད་སྦྱིན་པ་གཏོང་ཡ་མ་ལས་ཞེ་དྲག་གལ་གི་ཡིན་ན་ཆོས་གོས་ན་བཟའ་སྣམ་སྦྱར་དེ་མ་གཏོགས་གལ་མི་འདུག་འོ་དེ་ནི་དེ་འདྲ་ཡིན་ཙང་ཆོས་གོས་སྣམ་སྦྱར་དེ་ཡང་མཚམས་མཚམས་ནས་ཚང་གི་མི་འདུག་ཁ་ཤས་ལ་གདིང་བ་མི་འདུག་མེད་དེ་ཉིད་འདྲ། ཁ་ཤས་ལ་ཆོས་གོས་ཡོད་ན་སྣམ་སྦྱར་མེད། ཁ་ཤས་སྣམ་སྦྱར་ཡོད་ན་ཆོས་གོས་མེད། དེ་ཚོ་ཡོད་ན་བྱིན་རླབས་མེད། འདི་འདྲ་རེ་རེ་རེ་ཅིག་ཕུལ་མ་ཐུབ་པ་བྱས་འདི་འདྲ་བྱས་ནས་མང་པོ་ཡོང་གི་འདུག་བ། དེ་དུས་ཚོད་དེ་ཡག་པའི་རྟགས་ཀྱི་རེད་མི་འདུག་དེ་འདྲ་ཡིན་པ་ཡིན་ཙང་རབ་ཏུ་བྱུང་བ་ཚོ་གི་ཆོས་གོས་སྣམ་སྦྱར་དེ་ཚང་ཚང་རུག་རུག་དགོས་རེད། ལྷག་པར་དུ་དགེ་སློང་འདུལ་བ་འཛིན་པ་ཚོ་གི་དེ་ནི་ཆོས་གོས་སྣམ་སྦྱར་དེ་ཡིན་གཅིག་མིན་གཉིས་ཀྱི་ལུས་ལ་དགོས་རེད། དེ་བྱིན་རླབས་མ་ཤོར་བ་ཅིག་དགོས་ཀྱི་ཡོད་རེད། དེ་བྱིན་རླབས་མ་ཤོར་བ་ཅིག་དེ་ཡིན་གཅིག་མིན་གཉིས་དགོས་ཀྱི་ཡོད་རེད། ཨ་ནི་གསོ་སྦྱོང་ཚོགས་དུས་གང་ལ་ཆོས་གོས་སྣམ་སྦྱར་འདི་དགོས་རེད་བ། དེ་མ་ཡིན་པ་ཡིན་ན་སོ་སོ་ག་ཕྱིན་པ་དེ་ཆོས་གོས་སྣམ་སྦྱར་དེ་དགོས་རེད། དང་དོད་དགོས་རེད། དེ་ལ་ཡིན་གཅིག་མིན་གཉིས་ཆོས་གོས་སྣམ་སྦྱར་དེ་ཚོ་ད་ཆོས་གོས་སྣམ་སྦྱར་ག་རེ་རེད་བ། ག་འདྲ་གཅིག་གིས་བཟོས་པ་ཡིན་ན་ཚོ་ཆོག་གི་རེད། གོས་ཆེན་གྱི་བཟོ་གི་ཡིན་ན་འདྲ། གསེར་གྱི་ཆོས་ཀྱི་སྣམ་སྦྱར་བཟོ་གི་ཡིན། ཆོས་ཀྱི་སྣམ་སྦྱར་གསུམ་དེ་དེ་སྦྱིན་པ་བཏང་རྒྱུ་ཡོད་མ་རེད། དེ་འདྲ་ཡིན་པ་ཡིན་ཙང་མདོ་དོན་ཡིན་གྱི་ག་རེ་རེད་ཟེར་ན་རབ་ཏུ་བྱུང་བ་ཚོ་གི་དམ་པའི་ཆོས་རྣམ་པར་དག་པ་ཅིག་སྒྲུབ། བསླབ་པ་སློབ་གཉེར་ཡག་པོ་བྱེད། སྡོམ་པ་ཡག་པོ་སྲུང་ན་ད་དེ་སྦྱིན་པ་རེད། ཆོས་ཀྱི་སྦྱིན་པ། སེམས་ཅན་ལ་གནོད་འཚེ་སྤོང་བ་ཡིན་ཙང་སེམས་ཅན་ལ་གནོད་འཚེ་སྤོང་བ་ཙམ་དུ་མ་ཟད་པའི་སེམས་ཅན་ལ་ཕན་ཐོགས་ཕན་བཏགས་ཡག་གི་ད་གཞི་མ་འདྲ་པོ་དང་གཏན་དང་འགྲོ་བ་ཀུན་ལ་ཕན་པ་དེ་ཡིན་པ་རེད། དེ་འདྲ་ཡིན་པ་ཡིན་ན་ཨ་ནི་སེམས་ཅན་ལ་དངོས་གནས་དྲང་གནས་ཀྱི་སྙིང་རྗེ་དང་བྱང་སེམས་ཡོད་ན་རང་གིས་དེ་ནས་བསླབ་པ་སློབ་གཉེར་ཡག་པོ་བྱེད། སྡོམ་པ་ཡག་པོ་སྲུང་། དེ་ནི་སེམས་ཅན་ལ་ཕན་ཐོགས་ཡོད་རེད། དེ་ནི་ཨ་ནི་དངོས་གནས་དྲང་གནས་ཀྱི་བསྟན་པ་རིན་ཆེན་ཕྱོགས་ཀུན་མ་ཁྱབ་པ། ཁྱབ་ཀྱང་ཉམས་པར་འགྱུར་བའི་ཕྱོགས་དེར། སྙིང་རྗེ་ཆེན་པོས་ཡབ་བསྐྱོད་པ་ཡིས། ཕན་བདེའི་གཏེར་དེ་གསལ་བར་བྱེད་པར་ཤོག་ཟེར་ཡ་དེ་དངོས་གནས་དྲང་གནས་ཀྱི་ཁ་ཡོད་ལག་ཡོད་ཀྱི་དེ་ནི་བའི་དོན་དང་ལྡན་པ་ཅིག་ཡོང་གི་ཡོད་རེད། དེ་མེད་ན་དེ་ནི་ཨ་ནི་ཁྱིམ་པ་ཚོ་དང་གཅིག་པ་ཆགས་འགྲོ་ཡོད་དེ་ཨ་ནི་ཡག་གི་མི་འདུག་པ། དེ་འདྲ་ཡིན་པ་ཡིན་ཙང་འདི་ཁ་ཐུག་དེ་ལ། དེ་ནས་སྦྱིན་པ་དེ་གསུངས་ཡོང་དུས་གང་ན་རབ་ཏུ་བྱུང་བ་གི་སྦྱིན་པ་བྱེད་ཡ་དེ་ཆོས་ཀྱི་སྦྱིན་པ་དེ་གཙོ་བོ་རེད། འོ་ད་དེ་གལ་ཆེན་པོ་ཅིག་དགོས་ཀྱི་ཡོད། སྦྱིན་པ་བཏང་ག་ཡིན་ཟེར་ནས་སྦྱིན་པ་བཏང་ཡ་ཡིན་ཟེར་ནས་དེ་འདྲའི་དཀྲུག་ཡ་འགྲོ་དཀའ་ལས་རྒྱག་དགོས་མ་རེད། འོ་དེ་དེ་འདྲའི་བྱེད་པའི་ཞེ་དྲག་གི་འགྲོ་ཆེ་བ་ཡིན་ན་ཨ་ནི་སོ་སོ་གི་དོན་དག་གང་ག་ཤོར་བ་འགྲོ་གི་རེད། རེད་བ། ཐ་ན་རང་གི་ལུས་ལ་ཡོད་པའི་གི་དེ་ནི་སངས་རྒྱས་ཀྱི་བསྟན་པ་དེ་ཡང་ཉམས། འོ་དེ་འདྲའི་ཆགས་འགྲོ་དུས་ག་ལས་ལྟ་ས་གཏིང་པོ་ཁྱོན་ནས་མེད་པ་ཅིག་ཆགས་ཡོང་དུས་ཨ་ནི་འགྱོད་པ་སྐྱེ་དགོས་བྱུང་ན་འོ་ད་ཐ་མ་རེད། འོ་དེ་དེ་འདྲ་ཡིན་ཙང་ཨ་ནི་གཟབ་གཟབ་གནང་དགོས་ཡ་དེ་འདྲ་ཡིན་ཤག་འོ་ད་དེ་ནི་བྱང་སེམས་རབ་བྱུང་གི་ཆོས་ཀྱི་སྦྱིན་པ་བྱ་ཡི་ཟང་ཟིང་གི་སྦྱིན་པ་མི་བྱ་བ་བྱང་སེམས་ཀྱི་སོ་ཐར་ལས་གསུངས་སོ། དེ་འདྲ་གསུངས་ཤག་མདོ་ཁོ་རང་ནང་ནས་དེ་འདྲ་གསུངས་འདུག་འོ་ཅིག་འོ་དེ་གཟབ་གཟབ་དགོས། གཉིས་པ་རབ་བྱུང་གི་ཐོས་སོགས་ལ་དེ་ནས་བར་གཅོད་ཀྱི་ཟང་ཟིང་ནས་ཟང་ཟིང་སྒྲུབ་གཏོང་བཀག་སྟེ་གསུངས་པ་རེད། དེ་ལས་མི་ནུས་པའི་ཉེས་པ་གཏོང་བ་ནི་ཟེར་གོ་ཟིན་བྲིས་ད་ལྟ་འདི་ནང་དུ་ས་བཅད་ཟིན་བྲིས་ཁོ་རང་ནང་དུ་དེ་གསུངས་འདུག་ཨ། སྐྱབས་རྗེ་རིན་པོ་ཆེ་གིས་རབ་བྱུང་གི་ཐོས་སོགས་ལ་བར་གཅོད་ཀྱི་ཟང་ཟིང་སྒྲུབ་གཏོང་བཀག་སྟེ་ཟེར་ནས། རེད་བ། ད་འདི་དངོས་གནས་དྲང་གནས་རེད་འདུག་ཨ། ཐོས་པ་དང་བསམ་པ་དང་སྒོམ་པ་ལ་སོགས་པ་ལ་དེ་ཚོ་ལ་ཟང་ཟིང་སྒྲུབ་ག་ཞེ་པོ་ཕྱིན་པ་ཡིན་ན་དེ་ཚོ་བར་ཆད་ཡོང་གི་འདུག་ཨ། ད་རེད་བ། ད་ཆོས་ཉམས་ལེན་བྱེད་ཡག་གི་མཐུན་རྐྱེན་འགྲིག་ཙམ་ཞིག་བྱུང་བ་ཡིན་ན་དེ་ནི་དངོས་གནས་དྲང་གནས་ཡོད་པ་སྙིང་པོ་འདྲ་པོ་དེ་ཨ་ནི་དམ་ཚིག་ཏུ་སྡོམ་པ་ཡག་པོ་སྲུང་། ཆོས་ཉམས་ལེན་ཡག་པོ་ཅིག་བྱས་ནས་བྱས་པ་ཡིན་ན་དེ་ནི་དངོས་གནས་དྲང་གནས་ཀྱི་སྙིང་པོ་དེ་འདི་དང་ཕྱི་མ་ཐམས་ཅད་ལ་ཕན་པ། རང་དང་སེམས་ཅན་ཐམས་ཅད་ལ་ཕན་པ་དེ་འདི་རེད་གསུངས། མ་གཏོགས་ཟང་ཟིང་ཞེ་པོ་ཅིག་གིས་དང་དོད་བྱས་ན་ཨོ་ད་དེ་གི་དེ་ནི་ཐོས་བསམ་སྒོམ་གསུམ་བྱེད་ཡག་ལ་དེ་ནི་བར་གཅོད། རང་གི་སྡོམ་པ་ལ་ཡང་བར་གཅོད་ཆགས་ཡོང་གི་ཡོད་རེད། དེ་ལས་མི་ནུས་པར་རྙེད་པར་འདོད་ནས་དེ་ཡང་ཐོས་པ་ལ་སོགས་པའི་བར་ཆད་དུ་འགྱུར་བ་ལ་དགོངས་པར་བསླབ་བཏུས་ལས་གསུངས་ཏེ། རབ་བྱུང་གི་ཟང་ཟིང་ཆེད་དུ་བསྒྲུབས་ནས་སྦྱིན་གཏོང་བྱེད་པ་བཀག་གི་གསུངས་འདུག་ཨ། གསལ་པོ་ཁོ་རང་རང་གི་དགེ་བའི་བྱ་བ་ལ་མི་ནུས་པ་སྔོན་གྱི་བསོད་ནམས་ཀྱི་མཐུས་མང་དུ་རྙེད་ན་ཟང་ཟིང་གཏོང་དགོས་པ་དཔེར་ན་དེ་འདྲ་གསུངས་འདུག་ཨ། འཇམ་མགོན་བླ་མ་ཙོང་ཁ་པ་ཆེན་པོས། རབ་བྱུང་གི་ཟང་ཟིང་གི་ཆེད་དུ་བསྒྲུབས་ནས་ཟེར་བ་ད་ཆེད་དུ་བསྒྲུབས་ནས་རྐང་བཙུགས་ནས་ཟང་ཟིང་བསྒྲུབས་ནས་སྦྱིན་པ་གཏོང་བ་བྱེད་པ་དེ་བཀག་པ་རེད། བཀག་ད་འོ་ན་རང་བྱུང་ལ་ཡོད་པའི་ཟང་ཟིང་དེ་གཏོང་མི་ཆོག་པ་རེད་ཟེར་ན་མི་ཆོག་པ་མ་རེད། སོ་སོ་ལ་བས་སྔར་རེ་དེ་ནས་བསོད་ནམས་ཀྱི་ལས་བསོད་ནམས་ཀྱི་དབང་གིས་སོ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 ་ལ་བས་ཕུན་སུམ་ཚོགས་པ་དེ་འདྲ་བས་སྦྱིན་པ་གཏོང་ཡས་ཀྱི་ཟང་ཟིང་དེ་འདྲ་འབྱོར་ཡོད་ན་ཨ་ནི་གཏོང་དགོས་པ་རེད། གཏོང་ཆོག་པ་རེད། དེ་མ་གཏོགས་དེ་གཏོང་བའི་ཆེད་དུ་ཟང་ཟིང་སྒྲུབ་བྱས་ནས་ཡར་ཕུ་རྒྱུག་མདའ་རྒྱུག་བྱས་ནས་ཡར་རྒྱུག་མར་རྒྱུག་ཞེ་དྲག་མ་བྱས་གསུང་བ་དེ་འདི་རེད། འོ་ད་དེ་ཡིན་ཙང་ཡོད་ན་གཏོང་ཆོག་གི་རེད། ཤ་ར་བའི་ཞལ་ནས་ང་ནི་ཁྱེད་ལ་གཏོང་ཡི་ཕན་ཡོན་མི་བརྗོད་ཀྱི། འཛིན་པའི་ཉེས་དམིགས་བརྗོད་པ་ཡིན་ཟེར། རབ་བྱུང་དེ་ཚོ་གི་སྦྱིན་པ་གཏོང་ཡོང་དུས་ག་ལ་ཨ་ནི་ཤ་ར་བའི་དགེ་བཤེས་ཤ་ར་བ་གིས་གསུངས་རེད། ཁྱེད་རང་གིས་དེ་ནི་སྦྱིན་པ་གཏོང་ཡ་དེ་ཕན་ཡོན་ཡོད་རེད་ཟེར་ངས་བཤད་ཀྱི་མེད་ད། ཁྱེད་རང་གིས་སྦྱིན་པ་གཏོང་ཡག་གི་ཟང་ཟིང་བསྒྲུབས་ནས་ཡར་རྒྱུག་མར་རྒྱུག་བྱེད་བསྡད་ཡ་དེ་ལ་ཉེས་དམིགས་ཡོད་རེད་ཟེར་ངས་ཁྱེད་རང་ལ་དེ་བཙུགས་ཡོང་ཡིན་ཟེར་ལབ་གི་ཡིན། ད་ཁྱེད་རང་སྦྱིན་པ་གཏོང་ལ་ཕན་ཡོན་ཡོད་རེད་ད་ཟེར་འོ་དེ་ལབ་གི་མེད་གསུངས་རེད། གོ་རྒྱུ་ཤེས་གི་འདུག་ག་དགེ་བའི་བཤེས་གཉེན་ཤ་ར་བས། ང་ནི་ཁྱེད་ལ་གཏོང་ཡའི་ཕན་ཡོན་མི་བརྗོད་ཀྱི་འཛིན་པའི་ཉེས་དམིགས་བརྗོད་པ་ཡིན་གསུངས། དེ་རབ་བྱུང་གི་ཤ་ཐང་ཐང་དུ་ནོར་བཙལ་ཞིང་བསགས་ནས་ཚུལ་ཁྲིམས་ལ་རྨ་མང་དུ་བྱུང་སྟེ་སྦྱིན་པ་གཏོང་བ་ལ་མ་དགྱེས་པས་བཏང་ངོ་གསུངས་རེད། མ་དགྱེས་པའི་སུ་རེད་ཟེར་ན་དགེ་བཤེས་ཤ་ར་བ་དགེ་བའི་བཤེས་གཉེན་ཆེན་པོ་དེ་དང་དེ་ཡིན་པས་ན་དམ་པ་རྣམས་ཐུགས་ཁྲེལ་གྱི་ཡོད་རེད། དམ་པ་རྣམས་རབ་ཏུ་བྱུང་བ་ཚོ་གིས་ཤ་ཐང་ཐང་བྱས་ནས་པའི་དཀའ་ལས་བརྒྱབ་ནས་པའི་གལ་ཆེན་པོ་བྱས་ནས་སྦྱིན་པ་གཏོང་ཡ་ཡིན་ཟེར་གྱི་ནོར་བཙལ་ནས་ནས་དེ་འགྲོ་གི་རེད། བཙལ་ནས་དེ་ནས་བསགས་བསགས་འགྲོ་འགྲོ་བྱས་པས་ཁྱིམ་པ་ཚོ་བཟོ་ར་བ་བྱས་ནས། ཁ་ཤས་ཁྱད་པར་མི་སྣ་ལས་བོད་ཀྱི་མཁས་པ་རིན་པོ་ཆེ་རུ་དེ་ནོར་བསགས་ཡ་ལ་ཧ་ལས་པ་གི་མཁས་པ་དེ་འདྲ་འདུག་བ། བསགས་ནས་ཨ་ནི་ད་ག་རེ་ཕུང་གི་རེད་ཟེར་ན། རང་གི་རྒྱུད་ལ་ཡོད་པའི་གི་ཨ་ནི་ཚུལ་ཁྲིམས་དེ་སྡོམ་པ་དེ་ཡང་དེ་ནི་ཕྱི་མིག་ཐལ་བ་བཞིན་དུ་དེ་ཕུང་འགྲོ་གི་རེད་ཟེར། ཕུང་སྟེ་སྦྱིན་པ་གཏོང་བ་ལ་མ་དགྱེས་པས་དམ་པ་རྣམས་ཐུགས་དགྱེས་ཀྱི་མ་རེད། འོ་ད། དེ་མཐོང་ན་འདི་དང་ཕྱི་མ་ཐམས་ཅད་དུ་ནི་བོར་སོང་རེད། ད་སྦྱིན་པ་བཏང་ཡ་ལ་ནོར་ཅིག་རག་པ་དེ་གི་སྦྱིན་པ་ཅིག་གཏོང་ན་ཕན་ཡོན་དེ་ཙམ་ཅིག་གི་ཧ་ལས་ཡ་ག་གེ་ཅིག་མི་འདུག་བ། འོ་དེ་རང་རྒྱུད་ལ་ཡོད་པའི་ཚུལ་ཁྲིམས་དེ་ཡང་དེ་ནི་ཕྱི་མིག་ཐལ་བ་བཞིན་དུ་དེ་ནི་ཕུང་འགྲོ་གི་རེད། ད་དེ་ལ་གནོད་ཀྱི་རེད་གསུང་གི་ཡོད། བསྙེན་པ་ལ་གསུམ་ལས། དང་པོ་ཆོས་ཀྱི་སྦྱིན་པ་ནི། དམ་པའི་ཆོས་ཕྱིན་ཅི་མ་ལོག་པར་སྟོན་པ་དང་གསུང་བ་ལ་སོགས་པའི་འཇིག་རྟེན་གྱི་ལས་ཀྱི་མཐའ། དེ་ནས་ཁ་ན་མ་ཐོ་བ་མེད་པར་རིགས་པ་སྟོན་པ་དང་བསླབ་པའི་གཞི་འཛིན་དུ་འཇུག་པའོ། དམ་པའི་ཆོས་སྟོན་ཟེར་ཡ་དེ་ང་རང་ཚོས་ཆོས་པོ་ཏི་ཅིག་ཁྱེར་ཡོང་ནས་ཡིན་གཅིག་མིན་གཉིས་བཤད་ནས་དེ་ནས་ཅིག་མི་མང་པོ་ཅིག་དཀྲུག་དགོས་ཡ་སྐད་ཆ་མ་རེད། དམ་པའི་ཆོས་ཀྱི་སྦྱིན་པ་གཏོང་ཟེར་ཡ་དེ་ཕ་རོལ་པོའི་སེམས་ཅན་དེ་སུ་དང་སུ་གི་ཡ་ནས་པའི་རེ་བི་གེ་དང་བླང་དོར་གྱི་དེ་ནི་བླང་དོར་ལ་འཇུག་ཉེས་ཞེས་པའི་ཉེས་པ་རེ་བ་དེ་འདྲ་བསགས་ཀྱི་འདུག་ན། བླང་དོར་ངོ་མ་ཤེས་པའི་ཅིག་ཉེས་པ་དེ་འདྲ་བསགས་ཀྱི་འདུག་ན། ཨ་ནི་དེ་ལ་དེ་འདྲ་མ་རེད་ད་དེ་འདྲ་རེད་ད་ཟེར་ནས་ཁོ་ལ་ཕར་བསླབ་ནས་ཁོས་ཉན་གྱི་འདུག་ན་བསླབ་བྱས། ཨ་ནི་ཉན་རོགས་མ་བྱས་ན་ཐབས་ཡོད་མ་རེད་བ། སོ་སོ་ལ་ཐབས་ཤེས་གཞན་དག་རག་གི་མི་འདུག་ན་གནས་སྐབས་གཡུག་བཞག་རྒྱུ་རེད། འོ་དེ་ཉན་ཡག་གི་དེ་འདྲ་བྱུང་ན་སོ་སོའི་གྲོགས་དང་གྲོགས་པོ་དང་གྲོགས་མོ་དང་དེ་དགའ་ས་ཉེ་ས་དེ་ནས་གཉེན་ཉེ་དུ་ལ་སོགས་པ་དེ་ཚོ་ལ་ཕར་སོ་སོ་ཤེས་པའི་གི་ཆོས་རྣམ་པར་དག་པ་དེ་ཕར་གཅིག་གིས་གཅིག་ལ་བསླབ་ནས་དེ་འདྲ་མ་རེད་འདི་འདྲ་རེད། བླ་མས་འདི་འདྲ་གསུངས་སོང་། སངས་རྒྱས་བཀའ་འདི་འདྲ་འདུག་ཟེར་བྱས། ད་ནང་བཞིན་གྱི་ཡི་གེ་ཤེས་མཁན་ཚོ་གིས་ཡི་གེ་དཔེ་ཆ་ཀློག་དུས་ཤེས་ཀྱི་རེད་བ། འོ་དེ་ཚོ་ཕར་འོ་ད་དེ་ནི་གཞན་དག་ལ་ཕན་ཡོན་འོ་ད་དེ་འདྲ་གི་དེ་འདྲ་རེད་ཟེར་བྱས་ནས་ཕར་བསླབ་ནས་འོ་ད་སྒྲུབ་ཡ་དེ་རེད། འོ་ད་དེ་འདྲ་ཡིན་གྱི་ནས་ཆོས་ཀྱི་སྦྱིན་པ་ཟེར། དེ་འདྲ་ཡོང་བ་བྱེད་པ་ལ་རང་ཉིད་ཀྱིས་ཐོས་དགོས་ཀྱི་འདུག་བ། རང་ཉིད་ཀྱིས་ཆོས་ཐོས་ནས་ཨ་ནི་ཤེས་དགོས་རེད། རང་ཉིད་ཀྱིས་ཆོས་ཐོས་ནས་ཤེས་དགོས་རེད། ཐོས་ནས་ཨ་ནི་བསམ་དགོས་རེད། ཐོས་ནས་སྒོམ་དགོས་རེད། ཐོས་པ་རྩ་བ་ཉིད་ནས་ཨ་མཆོག་ལ་ཐོས་མ་མྱོང་བ་ཅིག་དང་མིག་གིས་མཐོང་མ་མྱོང་བ་ཅིག་མི་ལ་ཆོས་ཀྱི་སྦྱིན་པ་བྱེད་ཡ་ས་མི་འདུག་བ། ཆོས་ཀྱི་སྦྱིན་པ་བྱེད་ཡ་ཕར་བཞག་རང་ཉིད་ལ་ཆོས་ཀྱི་དེ་ནས་ཆོས་ཀྱི་ནོར་གྱིས་ཕོངས་བསྡད་པ་ཅིག་གིས་ཆོས་ཀྱི་སྦྱིན་པ་བྱེད་ཡ་ཙམ་ལས་མི་འདུག་བ། དེ་ཡིན་ཙང་ཐོས་དགོས་རེད། ད་ཆོས་ཐོས་པ་ཟེར་ཡ་དེ་ང་རང་ཚོ་ཐོས་པའི་གོ་སྐབས་དེ་སོ་སོས་བདག་པོ་རྒྱག་དགོས་རེད་མ་གཏོགས་ཆོས་ཀྱི་དེ་ནི་ཆོས་ཀྱི་ཕར་འཚོལ་ཡོང་གི་མ་རེད། འོ་ད་དེ་ནི་སངས་རྒྱས་ཀྱི་དང་དེ་ནི་བླ་མ་འདི་ཚོ་གི་ཕར་འཚོལ་ནས་པའི་སྒོ་འགྲམ་ལ་ཡ་ཆོས་བྱེད་ཨ་དགོས་ཟེར་ནས་ཡོང་གི་མ་རེད། འོ་དེ་ཞིག་ཁྱེར་ནས་ཏོག་ཙམ་བྱས་ལམ་རིམ་དཔེ་ཆ་ཁྱེར་ནས་ཁྱེད་རང་ལ་ཆོས་བྱེད་ཨ་དགོས། ཉན་ཉན་ཡོད་པས་ཟེར་རྒྱ་གར་དེ་ཚོ་ཀེ་ལ་ཀེ་ལ་ཀེ་ལ་ཟེར་འགྲོ་གི་འདུག་ཨ། ཨ་ནི་ལམ་རིམ་ལམ་རིམ་ལམ་རིམ་ཟེར་དགོས་ན་ལས་བཅད་ཡོང་བ་ད། དེ་ཡོང་གི་མ་རེད་ཟེར་བ་རེད། དེ་འདྲ་ཡིན་པ་ཡིན་ཙང་གོ་སྐབས་སོ་སོ་གིས་ཟིན་དགོས་ཀྱི་རེད། གོ་སྐབས་སོ་སོ་གིས་བདག་པོ་རྒྱབ། ཆུ་ཚོད་1་སྐར་མ་1་གི་དེ་ཉན་རྒྱུ་བྱུང་ན་ཡང་བསོད་ནམས་དཔག་ཏུ་མེད་པ་སོང་རེད་མ་གཏོགས། ཆོས་ཉན་ཤེས་འདི་ང་རང་ཚོས་ད་དེ་ལ་ཕྱི་མ་ཕན་ཆད་ལ་ཅིག་ཕན་གྱི་ཡོད་ཤས་ཆེ་དང་ད་ཚེ་འདི་ལ་ཞེ་དྲག་ཞེ་དྲག་རང་ཕན་དེ་ལ་ཞབས་བརྟན་ཞིག་བསྒྲུབས་ན། ལྡིང་ལྡིང་ཙང་ཙང་མང་པོ་ཞིག་བྱས་ན་རྫིག་པོ་ལ་ཡང་ཡོད་རེད། འཁྲུག་པོ་ལ་ཡོད་ཙང་མི་གང་ག་དེ་ལ་ཡང་འཁོར་བསྡད་ཀྱི་རེད་བསམ་བསམ་འདྲ་པོ་བྱུང་ན་དཔེ་དེ་ནོར་བ་རེད་ད། དཔེ་དེ་ནོར་བ་རེད། ལམ་རིམ་འདྲ་བའི་མདོ་རྒྱུད་མན་ངག་འདི་ཚོ་དེ་དངོས་གནས་དྲང་གནས་ཀྱི་ཚེ་འདི་དང་ཕྱི་མ་གཉིས་ཀ་ལ་སོ་སོ་དང་དལ་འབྱོར་དོན་ཡོད་ཀྱི་པའི་བླ་ན་མེད་པའི་གི་དེ་འདྲ་བའི་ཕན་ཡོན་ཅིག་རེད་མ་གཏོགས་འདི་ལ་ཕན་ཡོན་མེད་པ་རྩ་བ་ཉིད་ནས་མ་རེད། སྔོན་གྱི་བླ་མ་མང་པོ་ཅིག་ཡོད་པས་ནི་དེ་འདྲ་གསུང་གི་འདུག་བ། ད་དངོས་གནས་དྲང་གནས་བླ་མ་མཆོད་པ་འདི་ལ་དེང་སང་འདི་ནི། སྤུ་གུ་གི་དེ་ནི་དཔེ་ཆ་སྦྱང་ཡང་སྦྱང་ཚར་ལ་གཅིག་གི་དེ་གའི་འདིང་གཅིག་མ་གཏོགས་མི་འདུག་ད་ཧ་ལས་པ་ཕངས་པོ་རེད་གསུངས་བྱས་ནས་འོ་དེ་འདྲ་ངས་གསུང་དེ་འདྲ་མཐོང་མྱོང་། སྔོན་གྱི་སྐྱེས་ཆེན་དམ་པ་ཚོ་མང་པོ་དེ་འདྲ་གསུང་གི་འདུག་བ། དེ་བཟོ་འདྲ་པོ་ཅིག་རེད། ང་རང་ཚོ་བླ་མ་མཆོད་པ་ཉི་མ་རྟག་པར་འདོན་གི་ཡོད་རེད་དེ། ཁོ་དེ་ཨ་སེ་ཁ་འདོན་གི་བཟོ་འདྲ་ཅིག་མ་བྱུང་ཁ་སྐད་ཅིག་འདིང་བཞག་གི་ཡོད་མ་ད། དེ་ལས་གལ་ཆེ་བ་གཅིག་རེད། ད་ཕ་གི་དུག་ཤེས་ཟེར་སོང་ཟེར་དུས་གོ་ཡང་ན་ཅིག་ཕ་གི་བླུན་པོ་དཀར་ནག་ཁྲ་གསུམ་ཟེར་རོ། འདི་ཚོ་མིང་རྫིག་པོ་དེ་མཐོང་ཡོང་དུས་ད་དེ་གི་ཚར་བཅད་བཙུགས་དུས་ཚང་མ་ད་གཡུག་ཐོག་ལ་ཐུག་ཡང་བཟོ་གི་རེད། ད་དེ་ཕན་ཡོན་ཞེ་པོ་ཅིག་ཡོད་རེད་བསམ་པ་རེད་བ། བླ་མ་མཆོད་པ་ད་ཁ་འདོན་རེད་བ་བསམ་བསམ་རེད་སུས། ཆོས་རྣམ་པར་དག་པ་ཆོས་དངོས་གནས་དྲང་གནས་ཀྱི་དེ་བླ་མ་མཆོད་པ་ནང་ལ་ཡོད་ཡིན་པ་རེད། ལྷག་པར་དུ་འཇམ་མགོན་བླ་མ་ཙོང་ཁ་པ་ཆེན་པོའི་མདོ་སྔགས་ཟུང་འབྲེལ་གྱི་བསྟན་པ། དགེ་ལྡན་སྙན་བརྒྱུད་ཀྱི་མན་ངག་སྤྲུལ་པའི་གླེགས་བམ་གྱི་མན་ངག་མཆོག་ཏུ་གྱུར་ཟེར་བ་ཞིག་ད་རྩ་ཆེན་པོ་ཞིག་ད་དེ་ནང་ལ་བྱིན་རླབས་ཀྱི་ཚན་ཁ་མ་ཉམས་པ་ཡོད་བསྡད་པ་དེ་ང་ཚོ་ཤེས་ཀྱི་མི་འདུག་ག་འོ་དེ་ལ་དེ་ནང་བཞིན་གྱི་བྱང་ཆུབ་ལམ་རིམ་ཟེར་ཡོང་དུས་ད་མི་ཤི་བ་ཡིན་ན་བྱང་ཆུབ་ལམ་རིམ་སྙན་ཁོག་རེ་ཡོད་ན་འཕོ་བ་རྒྱག་དགོས་མ་རེད་ཟེར། འཕོ་བ་རྒྱག་དགོས་མ་རེད་ཟེར། འཕོ་བ་རྒྱག་མི་འཚལ་དགོས་མ་རེད། བྱང་ཆུབ་ལམ་གྱི་རིམ་པ་དེ་སྙན་ཁོག་ལ་སྦྱར་བ་ཙམ་གྱིས་ནི་འཕོ་བ་ཐེབས་འགྲོ་གི་ཡོད། དེའི་ཚེ་གཅིག་གི་དེ་ནི་ཕན་ཡོན་བླ་ན་མེད་པ་དེ་ང་རང་ཚོ་དེ་ནི་དེ་གི་ཚིག་གཅིག་གཅིག་ཙམ་གྱི་བས་སྐད་ཅིག་གཅིག་ལ་ཉན་རྒྱུ་བྱུང་ན་ཡང་བསོད་ནམས་དཔག་ཏུ་མེད་པ་བསགས་འགྲོ་བས་དེ་ཤེས་པ་དགོས་ཀྱི་ཡོད་རེད། ད་དེ་ཚོ་བས་བསླབ་སྙིང་དགོས་ཀྱི་ཡོད་རེད། བསླབ་སྙིང་དེ་ཡིན་ཙང་དགེ་རྒན་རྣམ་པ་ཚོ་དགེ་བཤེས་རྣམ་པ་ཚོ་དེ་འདྲ་བའི་གྲྭ་པ་རྒན་པ་ཚོ་ལ་བཀའ་འདྲི་ཞུས་ནས་འོ་འདུག་སེ་བྱས་ནས་དོ་སྣང་གནང་ན་ཨ་ནི་ཕན་ཡོན་བསམ་གྱིས་མི་ཁྱབ་པ་ཡོད་གསུང་གི་འདུག་བ། འོ་དེ་ལ་དོ་སྣང་བྱེད་དགོས། ད་ང་རང་ཚོ་དོ་སྣང་བྱེད་ས་དེ་དེ་ནས་མ་ནོར་བ་བྱེད་དགོས་ཀྱི་ཡོད་རེད། འོ་དེ་འདྲ་ཡིན་པ་རེད། འོ་དེ་དེ་ནི་ང་རང་ནི་འདི་གསུངས་པ་དེ་ཅི་ད་གཉེན་པོ་ལ་གསུམ་ནས་དེ་ནི་དང་པོ་ནི་ཆོས་ཀྱི་སྦྱིན་པ་ནི་དམ་པའི་ཆོས་ཀྱི་ཕྱིན་ཅི་མ་ལོག་པར་སྟོན་པ་དང་། བཟོ་བ་ལ་སོགས་པའི་འཇིག་རྟེན་ཡུན་རིང་གི་མཐའ་མ་མཐོང་བ་མེད་པར་གྱུར་པ་སྟོན་པ། བསླབ་པའི་མཛད་པ་བཅུ་ལ་གཉིས་པ་ལ་མི་འཇིགས་པའི་སྦྱིན་པ་ནི། ད་མི་འཇིགས་པའི་སྦྱིན་པ་ནི་རྒྱལ་པོ་དང་ཆོམ་རྐུན་སོགས་མི་འཇིགས་པ་དང་། སེང་གེ་དང་སྟག་སོགས་མི་མ་ཡིན་དང་ཆུ་དང་མེ་སོགས་འབྱུང་བའི་འཇིགས་པ་ལ་ཡོངས་སུ་སྤོང་བ་ནི། གསུམ་པ་ཟང་ཟིང་གི་སྦྱིན་པ་ནི་ཟང་ཟིང་གཞན་ལ་གཏོང་བའོ། ད་དོན་དུ་གོ་བདེ་བ། ད་གསུམ་པ་རྒྱུད་ལ་སྐྱེ་དོན་ལ་གསུམ་ནི་སྦྱིན་པའི་ཕར་ཕྱིན་རྫོགས་པ་ལ་ཡིད། སྦྱིན་པའི་ཕར་ཕྱིན་རྫོགས་པ་ལ་སེམས་ནི་དེ་ནས་སེམས་ནི་སྐྱོབ་པ་ཙམ་མིན་པར་བདོག་པ་ཐམས་ཅད་གཏོང་སེམས་དགོས་ཚུལ་དང་། བཏང་བའི་ཕན་ཡོན་དང་མ་བཏང་བའི་ཉེས་དམིགས་བསམ་པ་དང་དེ་ལ་འཇུག་པའི་ཐབས་སོ། དང་པོ་ནི་ལུས་ལོངས་སྤྱོད་ལ་སེར་སྣ་མ་ལུས་པ་དང་བཅོམ་པ་ཙམ་གྱིས་ནི་སྦྱིན་པའི་ཕར་ཕྱིན་དུ་མི་འགྱུར་ཏེ། སེར་སྣ་ནི་འདོད་ཆགས་ཀྱི་ཆར་གཏོགས་པ་ཡིན་པས། འདི་མ་གཏོགས་བྱུང་བ་ཉིད་ཀྱིས་ཀྱང་འདི་ནི་ས་བོན་དང་བཅས་པ་མ་ལུས་པ་སྤངས་པའི་ཕྱིར་རོ། དེའི་ཕྱིར་གཏོང་བའི་གེགས་སེར་སྣའི་ཀུན་འཛིན་བསལ་བ་ཙམ་དུ་མ་ཟད་བདོག་པ་ཐམས་ཅད་གཞན་ལ་གཏོང་བས། བདོག་པ་ཐམས་ཅད་གཞན་ལ་གཏོང་བའི་བསམ་པ་སྙིང་ཐག་པ་ནས་བསྐྱེད་དགོས་སོ། སྙམ་པ་ནི་དེ་ལ་ཡོངས་སུ་ཉེས་དམིགས་ཡིན་ཏེ། བཏང་བའི་ཕན་ཡོན་བསྒོམ་པ་ལ་ཉེ་བར་དགོས་སོ། མདོ་སྒྲོན་མ་ལས་གསུངས་པ་ལྟར་ལུས་མི་གཙང་བ་དང་སྲོག་རིགས་ཟ་གི་ནས་ཆུ་དང་གཡོ་བ་དང་ལུས་སོགས་གཉིས་ཀ་ལས་ཀྱང་གཞན་དབང་ཅན་ཡིན་པས་རང་དབང་བའི་བདག་མེད་པ་དང་རྨི་ལམ་དང་སྒྱུ་མ་ལྟ་བུར་རྫུན་པ་དེ་ནི་དེ་ལ་ཆགས་པ་དགག་དགོས་ཏེ། དེ་མ་ལོག་ན་ཆགས་པའི་དབང་དུ་སོང་སྟེ་ཉེས་སྤྱོད་ཆེན་པོ་རྣམས་བསགས་ནས་འོ་ད་ངན་འགྲོར་འགྲོ་བར་གསུངས་པ་དང་། གཉིས་པ་ནི་ལྷག་ཏུ་ཡོད་དེ། དེ་ལྟར་བདག་གིས་ནུས་ན་ནི་སྐད་ཅིག་རེ་རེ་བྱེད་པ་ནི་གལ་ཏེ་མེ་དང་བྲལ་ནས་ལུས་ཀྱང་བཏང་ལ་ནུས་ནས་བྱང་ཆུབ་ཐོབ་པར་འགྱུར་བ་ནི། དེ་ནི་རིགས་མིན་ཉིད་མིན་ནམ་ཞེས་གསུངས་པ་ལྟར་རོ། ད་གསུམ་པ་ལ་བཞི་དང་པོ་ལ་དངོས་དང་འབྲེལ། དང་པོ་ཡི་བྱ་ཚུལ། འོ་ན་ནི་དང་པོ་ཡི་བྱ་ཚུལ། གཉེན་གྱི་དང་པོ་ནི་བསྐྱེད་ཚུལ་དངོས་ནི་སྤྱོད་འཇུག་ལས་ལུས་དང་དེ་བཞིན་ལོངས་སྤྱོད་དང་དུས་སུ་གྱུར་པ་ཐམས་ཅད་ཀྱིས་སེམས་ཅན་ཀུན་གྱི་དོན་སྒྲུབ་ཕྱིར་ཕངས་པ་མེད་པར་གཏང་བར་བྱ་ཞེས་གསུངས་པ་ལྟར་ལུས། ཞེས་གསུངས་པ་ལྟར་ལུས་ལོངས་སྤྱོད་དགེ་རྩ་དམིགས་ཡུལ་དུ་བྱས་ནས་སེམས་ཅན་ཐམས་ཅད་ལ་དེ་ནི་གཏོང་བའི་བསམ་པ་ཡང་བསྒོམ་པར་བྱའོ། གཉིས་པ་ནི་ད་ལྟ་དེ་ནི་མོས་པ་ནི་ད་ལྟ་མོས་པ་མ་སྨིན་ཞིང་སྟོབས་ཆུང་བའི་སེམས་ཅན་རྣམས་དེ་ནི་བསམ་པས་ལུས་སྦྱིན་གྱི་ཟེར་ཡང་ཤ་ལ་སོགས་པ་དངོས་སུ་མི་སྟེར་མོད་ཟེར། སྙིང་རྗེ་བསམ་པ་མ་དག་པར་ལུས་ནི་གཏོང་བར་མི་བྱའོ་ཟེར་བྱས་ནས་གསུངས་ཡོད་རེད། ད་ནང་ང་རང་ཚོ་སྦྱིན་པ་གཏོང་བ་ཡིན་ན་ཡང་སྦྱིན་པ་ལ་དེ་འདྲ་བའི་བློ་མ་གོམས་པ་ཡིན་ཙང་ཞེ་པོ་དེ་འདྲ་བའི་ཆེན་པོ་དེ་འདྲ་གཏོང་ཁག་བྱས། ད་དེའི་རྗེས་ལ་དེ་འདྲ་བའི་ཉེས་སྤྱོད་ཆེན་པོ་ཅིག་སླེབས་ཡོང་ཡག་གི་ཉེན་ཁ་འདུག་བ། དེ་འདྲ་ཡིན་ཙང་ད་ལྟ་ནས་ང་རང་ཚོའི་ལུས་དང་ལོངས་སྤྱོད་ལུས་སོ་སོའི་གཏོང་མི་བདེ་བ་ཡང་དེ་འདྲའི་གི་དེ་ནས་ཆེན་པོ་དེ་འདྲ་གཏོང་ན་འགྲིག་གི་མེད་པ་ཡིན་ཙང་ཆུང་ཆུང་ནས་བྱས་ནས་དེ་ནས་སྦྱང་དགོས་པ་རེད། འོ་ད་ལྟ་མོས་པ་སྨིན་ཡོད་མ་རེད་བ། ང་རང་ཚོ་མོས་པ་ཟེར་དེ་ཡག་པོ་ཅིག་སྨིན་མེད་ཙང་སྟོབས་ཆུང་བའི་སེམས་ཅན་ལ་བསམ་པས་ལུས་སྦྱིན་ཟེར་ཡང་ཤ་ལ་སོགས་པ་དངོས་སུ་མི་སྟེར་མོད། འོན་ཀྱང་ལུས་སྲོག་གཏོང་བའི་བསམ་པ་མ་སྦྱངས་ན་གོམས་པ་མེད་པས་གཟོད་ཀྱང་འདི་ནི་ལུས་སྲོག་གཏོང་མི་ནུས་པ་བསླབ་བཏུས་ལས་གསུངས་པས་ད་ལྟ་ནས་འདི་བསམ་པ་སྦྱང་ངོ་། ད་ལྟ་གཏོང་སེམས་མེད་དེ་སོ་སོའི་བསམ་པ་སྦྱང་བ་གཏོང་གི་ཡོད་ཚར་བ། དེ་ནས་རེད་བ་དང་སྦྱིན་པ་ཞེ་དྲག་གཏོང་མི་བདེ་བའི་དེ་འདྲ་ཅིག་རེད་བ། མཚམས་མཚམས་ལ་ང་རང་ཚོ་སྦྱིན་པ་ཅིག་བཏང་མི་ཅིག་བཏང་དུས་ངས་ཟེར་གཏོང་དགོས་བསམ་པ་བྱུང་ན་ཡང་གཏོང་མི་ཐུབ་པ་འདྲ་བོ་དེ་འདྲ་ཡོད། དེ་ཡིན་ཙང་སྦྱིན་པ་ལ་སྦྱང་དགོས་རེད་ཟེར། སྦྱིན་པ་སྦྱང་། སྦྱང་ཡ་དེ་ནི་ཆུང་ཆུང་བལྟས་ནས། ཡང་ན་སེམས་སུ་དང་པོ་མ་བལྟས་པའི་བྱས་ནས་སོ་སོ་བལྟས་ཀྱི་ཡོད་མོས་པ་བྱས། རྒྱུད་དུ་བ་ཅིག་ལས་ད་འདི་འདྲ་རེད་པ་དང་སྐྱོ་བོ་རེད་པ་ཕངས་པོ་རེད་པ་མང་པོ་ཅིག་ཡོད་པའི་སྣང་བ་བྱས། དེ་ལ་སོ་སོས་ཕར་བལྟས་ཁ་བྱས་འདུག་ཅེས་སེམས་སྦྱང་དགོས་ཀྱི་ཡོད་རེད། སྦྱང་། ཨ་ནི་རིགས་ཁ་ཤས་ཀྱིས་འདི་འདྲ་ཞིག་སྦྱང་གི་ཡོད་ཟེར་བ་དང་ཉི་མ་འདི་འདྲ་ཡོད་རེད། ད་སོ་སོས་བལྟས་ཅེས་རག་གི་ཡོད་པ་རེད་པ། མི་གཅིག་གིས་སྦྱིན་པ་བཏང་དགོས་ཟེར་སྦྱིན་པ་རྩ་བ་ཉིད་ནས་འདི་ནི་བལྟས་མ་རེད་བ་ཅེས་སེར་སྣ་བྱས་ནས་མཚམས་མཚམས་ནས་འདི་ནི་བཏང་ཡོང་གི་ཡོད་མ་རེད་ཟེར། དེ་མིན་ནི་ཡིན་ཙང་ད་ཁྱེད་རང་གིས་མི་ལ་སྦྱིན་པ་བཏང་མ་བཏང་སོ་སོ་སོ་ལ་སྦྱིན་པ་བཏང་ཟེར། ག་རེ་བཏང་དགོས་ཟེར་ན་ལག་པ་གཡས་ཀྱིས་གཡོན་ལ་བཏང་ཟེར། གཡས་པ་དེ་གིས་གཡོན་ཞིག་གིས་གཡོན་དེ་ལ་ཕར་སྦྱིན་པ་བཏང་། ཨོ་ད་ངས་སྦྱིན་པ་ཅིག་བཏང་སོང་བསམ་པ་ཞིག་ དེ་སོ་སོ་ལ་ཐོབ་དེ་ལ་མི་ཁེ་འགྲོ་མ་རེད་བ། ལས་ཚོས་སྦྱིན་པ་ཅིག་བཏང་། གཡས་ཀྱིས་གཡོན་ལ་བཏང་། གཡོན་གྱིས་གཡས་ལ་བཏང་སྟེ་སྦྱིན་པ་རྐྱང་རྐྱང་རྐྱང་བྱས་ནས། དེ་བྱེད་དུས་ལ་དེ་གོམས་པའི་དབང་གིས་ཨ་ནི་སོ་སོའི་ཕར་ལྟོ་བ་ཟེར་གྱི་ཕར་དེ་ལས་ཕར་བརྒལ་ཚར་བྱས་ཆ་ན་ཁྲིད་པས། བལྟས་ཡ་ལ་དེ་ནི་བས་བལྟས་ནུས་ཡ་གི་དེ་བློ་སྟོབས་སྐྱེ་ཡོང་གི་ཡོད། འོ་འདུག་སེ་བྱས་ནས་སྦྱིན་པ་སྦྱང་ཡ། སྦྱིན་པ་བཏང་ཡ་གི་དེ་ནི་སེམས་ལ་སྦྱང་ཤོག་གསུངས་ལ་ཅང་དེ་འདྲ་བྱས་ན་འགྲིག་གི་ཡོད་རེད། དེ་མིན་ན་ང་ཚོས་ཨ་ནི་སྦྱིན་པ་ཅིག་བཏང་ཚར་དུས་ག་ལ་ཨ་ནི་སོ་སོའི་བས་དང་པོ་ཆེན་པོ་ཅིག་མིའི་སྦྱིན་པ་བཏང་ས་མཐོང་དང་པོ་ཆེན་པོ་ཅིག་བཏང་ཁ་བྱས་བཏང་ཚར་དུས་སོ་སོའི་སེམས་ལ་ལངས་དེ་ནི་ད་འདི་ཁྱེར་འགྲོ་གི་འདུག་སོ་སོ་ཁྱེར་ད་འདི་ཁོས་ག་ཁྱེར་འགྲོ་གི་འདུག་ད་ཁྱེད་ཚོ་དུས་དུས་སེམས་ནང་ད་ཁོས་འདི་ག་འདྲ་བྱས་ཡོད་ན་བསམ་པས་དེ་ནི་དེ་ནི་མ་བསྟན་ཆོག་བསམ་ས་དེ་ཉེན་ཁ་ཡོད་རེད་བ། འོ་དེ་གཟབ་གཟབ་བྱས་ཏེ་དང་པོ་ནས་ཆུང་ཆུང་ནས་སྦྱང་ད་དྲག་གི་འདུག་ན་ཨ་ནི་ཆེར་ཆེར་ཆེར་བཏང་བ་ཡིན་པ་རེད། འོ་དེ་འདྲ་ཡིན་ཙང་བསམ་པའི་ལུས་འདི་ནས་གསུངས་དང་འདི་གསུངས་དང་བརྟེན་ནས་དེ་ནི་བསམ་པ་སྦྱང་དགོས་སོ་ཟེར། བསམ་པ་སྦྱང་སྟངས་དེ་ཁྱེད་བསམ་པ་སྦྱང་། སྙེམས་པ་ལ་གཉིས། གཞན་དོན་བགྱིས་པའི་ཉེས་དམིགས་དང་ཕན་པའི་དོན་བརྗོད་པ་ནི། དང་པོ་ནི། དེ་ལྟར་བསམ་པ་ཐག་ནས་སེམས་ཅན་ལ་བཏང་བའི་ཟས་གོས་སོགས་ལ་བརྗོད་པ་ནི། གཞན་དོན་དུ་འདི་ལྟར་སྤྱད་པར་བྱའོ། དེ་ནི་སྙམ་པའི་བསམ་པ་གྱིས་ནི་རང་དོན་དུ་ཟས་གོས་སྤྱོད་ལམ་ལོངས་སྤྱོད་དུ་སེམས་པ་གནས་པས་ན་སེམས་ཅན་ཐམས་ཅད་ལ་ནི་འདུ་ཤེས་བྱེད་པའམ་སེམས་ཅན་ཐམས་ཅད་ཤེས་བྱེད་སྙམ། ཆགས་སྡང་ནི་ཉོན་མོངས་ཅན་མ་ཡིན་པས། ཉོན་མོངས་ཅན་མ་ཡིན་པས་གཏོང་བའོ། གཞན་ལ་དངོས་པོ་དེ་དག་ལ་གཞན་གྱི་རྫས་སུ་འདུ་ཤེས་ནས། གཞན་ལ་དངོས་པོ་དེ་དག་གཞན་གྱི་རྫས་ཏེ་རང་གི་ཕྱིར་སྤྱོད་ན་ནི་མ་བྱིན་ལེན་དུ་འགྱུར་ཞིང་རིན་ཐང་ཚང་ན་སོ་ཐར་གྱི་ཕམ་པར་འགྱུར་བ་དང་ཟེར། དེ་ཡང་གལ་ཆེན་པོ་ཅིག་རེད་དོ། འདི་བསམ་བློ་ཡག་པོ་ཅིག་མ་བཏང་ན་གཞན་ལ་བསྔོས་པ་དང་གཞན་ལ་སྦྱིན་པ་དེ་ཚོ་སྦྱིན་ཚར་སོང་ན་བསྔོས་ཚར་སོང་ན་གཞན་གྱི་རེད། ཡང་སོ་སོ་གི་ལོངས་སྤྱོད་བྱས་སོ་སོ་ཡིན་པའི་སྣང་བ་འདྲ་ཞིག་འཁོར་བསྡད་ན། དེ་ནས་སྡུག་གི་བྱུང་བ་ཡིན་ན་གཟབ་གཟབ་མ་བྱས་ན་མ་བྱིན་ལེན་ལ་ཆགས་འགྲོ་ཡི་ཡིན་པ་འདུག་བ། མ་བྱིན་ལེན། ཕར་སྦྱིན་པ་བཏང་ཚར་ཡོད་དེ་སྒོར་མོ་སྟོང་ཕྲག་ཅིག་ཕར་བཏང་བ་བྱས། ད་ཁོ་སྟོང་ཕྲག་ཅིག་བཏང་ཚར་སོང་ན་ད་སྒོར་མོ་སྟོང་ཕྲག་དེ་ཁོའི་གི་རེད་ཚར་རེད། ད་སོ་སོ་ལ་དེ་ལ་ཐོབ་ཐང་ཡོད་མ་རེད། སོ་སོ་དགེ་བ་ཅིག་བསགས་ཚར་རེད་མ་གཏོགས་དངོས་པོ་དེ་ཁོའི་གི་རེད། དེ་དངོས་པོ་དེ་ཁོས་ག་པར་བྱེད་ན་ད་ཁོ་རང་འདོད་པ་རེད་མ་གཏོགས་ངས་ཡར་དེ་ལ་བཟོ་ལྟ་ར་བྱེད་ལ་དེ་འདྲ་ཅིག་ལ་མ་བྱེད་ཨ། ཁྱོད་འདི་འདྲ་འདི་འདྲ་ཅིག་ལ་བྱེད་ཨ་ཟེར་བཤད་ཡ་ཡོད་མ། ད་དེ་ངས་ལ་དེ་ཁོས་ཐོབ་ཚར་རེད། ཁོས་ག་པར་བཏང་ན་ཁོ་རང་གི་འདོད་པ་རེད་ཟེར། དེ་ཡང་དེ་ལ་ཡང་ཆགས་བསྡད་ན། དེ་ལ་ཆགས་བསྡད་ནས་སོ་སོ་བཀོད་པ་བཤད་འདི་གཅིག་བྱེད་ངས་ཅིག་ཟེར་བསྡད་ན། འོ་ད་དེ་སྡུག་པ་བྱུང་ན་ནི་མ་བྱིན་ལེན། དེ་རྐུན་མ་ཆགས་ཡིན་ཉེན་ཁ་ཡོད་པ་རེད། རྐུན་མ། འོ་ད་དེ་འདི་གསུངས་འདུག་བ། དེ་ནི་གཞན་ལ་བསྔོས་པ་དེ་དག་ལ་གཞན་གྱི་རྫས་སུ་འདུ་ཤེས་རང་གི་ཕྱིར་སྤྱོད་ན་ཟེར་བ་དང་ཁོས་སྤྲད་ཚར་བ་ད་ཁོས་རེད་ཚར་དེ་སུ་གིས་བྱས་ན་མ་བྱིན་ལེན་དུ་འགྱུར་བས། འོ་ད་རིན་ཐང་ཚང་ན་སོ་ཐར་གྱི་ཕམ་པར་འགྱུར་བ་དང་སེམས་ཅན་ཁོ་རང་འོ་ད་རབ་ཏུ་བྱུང་བ་ཡིན་ན་ནི་སོ་ཐར་གྱི་ཕམ་པ་འབྱུང་བ་ལ་སོགས་པ་དེ་མིན་ཡིན་ན་ཉེས་པ་དཔག་ཏུ་མེད་པ་ཡོད་རེད། སེམས་ཅན་ཁོ་རང་གི་ལོངས་སྤྱོད་སྤྱད་ལ་ཁོའི་དོན་བྱའོ་སྙམ་དུ་སྤྱོད་ན་ཉེས་དམིགས་དུ་དེ་བསླབ་བཏུས་ལས་གསུངས་སོ་ཟེར། བསླབ་བཏུས་ལས་གསུངས་སོ་ཞེས། དེ་བྱས་ནས། ད་དེ་འདི་རེད་དོ། སེམས་ཅན་ཁོ་རང་གི་ལོངས་སྤྱོད་སྤྱད་ལ་ལོངས་སྤྱོད་སྤྱད་ལ་ཁོའི་དོན་དུ་བྱའོ་སྙམ་དུ་སྤྱོད་ནས་ཉེས་པ་ཡོད་རེད་ཅེས་པ་རེད། ད་ཕ་རོལ་པོ་ལ་ཟེར་ནས་སྤྲད་ཚར་བའི་གི་དངོས་པོ་འདྲ་བོ་གཅིག་བྱས། དེ་སོ་སོའི་དེ་ལ་ཆགས་དེ་ཡིན་ཙང་ཉི་མ་གཅིག་ད་དེ་ཁོའི་གི་རེད། དེ་འདྲ་ཡིན་ཙང་ད་ཁོ་མེད་པའི་ཁ་ཐུག་དེ་ལ་ཡང་སོ་སོའི་དེ་ནས་ཏོག་ཙམ་ཚུར་ལེན་བྱས་ནས་གཞན་དག་ཅིག་ལ་སྦྱིན་པ་བཏང་ཡང་ན་མཆོད་པ་ལ་ཕུལ་བྱས་སོ་སོའི་ཡིན་བསམ་བསམ་དུ་ཅིག་འགྲོ་དུས་ག་ལ་མི་ཞིག་གིས་འདི་ཁོའི་གི་རེད་ད་ཟེར་ལབ་ན་འདི་ངས་ཁོ་གཏོང་རོགས་བྱས་ཡིན་ཟེར། སྦྱིན་པ་བཏང་རོགས་བྱས་ཡིན་དེ་ལབ་བྱས་ནས་དོན་དག་ཡང་སྙིང་དེ་ལ་བློས་མ་བཏང་བ་བྱུང་ན་ཉེས་པ་དཔག་ཏུ་མེད་པ་ཡོད་ཟེར་འདུག་བ། དེ་ཁོའི་དོན་དུ་བྱའོ་སྙམ་དུ་སྤྱད་ན་ཉེས་དམིགས་དུ་བསླབ་བཏུས་ལས་གསུངས་བཞག་ཟེར། གཉིས་པ་ཕམ་པ་འོང་ཚུལ་ནི། མི་འགྲོ་བསམ་པ་དང་བླ་མ་དོན་དུ་ཀུན་ཤེས་ནི། དེ་ཡང་རིན་ནི་བདག་ཏུ་བཟུང་བའི་སྐབས་སུ་གཞན་གྱི་ཡིན་པར་འདུ་ཤེས་ནས། རང་དོན་དུ་ལེན་པ་ལ་རིན་ཐང་ཚང་ན་ནི་ཕམ་པ་འོང་ས་ཡོད་པ་ལ་དགོངས་སོ་གསུངས་པ་བསམ་པ་ཙམ་གྱིས་གཞན་ལ་སྙིང་ཐག་པ་ནས་དང་བས་སྦྱིན་བྱའི་རྒྱུ་སྣ་ཚོགས་པ་དཔག་མེད་ནུས་པ་བསྒྲུབས་ནས་སེམས་ཅན་སྦྱིན་པ་འབུལ་བས། བག་མེད་པར་བྱུང་བ་ནི་སེམས་བྱུང་དངོས་སུ་སྣང་བ་དང་ལྡན་པ་དེ་ལ་ཡང་ན་སེམས་བསྐྱེད་པ་ནི་སྦྱིན་པ་བྱིན་པ་ས་ཡང་བྱང་ས་ནས་གསུངས་སོ། བཞི་པ་ཕར་ཕྱིན་ནི། ཕར་ཕྱིན་དྲུག་ཏུ་བསྡུས་ནས་ཕར་ཕྱིན་དྲུག་ཏུ་བྱ་ཚུལ་ནི། སྦྱིན་པའི་དེ་ནི་འོ་དེ་ནི་སྦྱིན་པའི་ཕར་ཕྱིན་ལ་དོན་སློབ་པའི་ཚེ་ཡང་དེ་ཕ་རོལ་ཏུ་ཕྱིན་པ་དྲུག་ལྡན་དུ་བྱས་ཏེ། སློབ་པར་བྱུང་ན་རྡོ་རྗེ་བོ་དེ་ཡང་དེ་ཚེ་ཉིད་རང་གི་ཡིད་དུ་འདུན་པ་ཚུལ་ཁྲིམས་དང་བསམ་ བ་ནས་གོང་དུ་འཕེལ་བའི་ཕྱིར་དུ་འདུན་པ་སྐྱེ་བའི་བརྩོན་འགྲུས་དང་། སྐྱེ་མེད་དང་མི་འབྲལ་བའི་སེམས་རྩེ་གཅིག་པའི་དགེ་བའི་སྟོབས་བྱང་དུ་གཏོང་བའི་བསམ་གཏན། ཅི་བྱ་ཅི་བྱེད་སྙམ་པ་དང་གང་དང་ཅི་མ་དག་པའི་ཤེས་པའི་ཤེས་རབ་ཀྱི་དེ་ནས་དྲུག་དང་ཚང་བར་བྱེད་པའོ། གཉིས་པ་ལ་གསུམ་ལས་ཚུལ་ཁྲིམས་ཀྱི་ངོ་བོ་རབ་དབྱེ་བསྡུས་པ་ནི། དང་པོ་ལ་གཉིས་ལས་དང་པོ་ལ་ཚུལ་ཁྲིམས་ཀྱི་ངོ་བོ་དང་ཕར་ཕྱིན་གཉིས། དང་པོ་ནི་གཞན་ལ་བསྟན་པ་ཞེས་དང་ཞེས་པ་ནི། ཡེ་ཤེས་སློབ་པའི་སྒོམ་པའི་སེམས་པ་ནི་ཚུལ་ཁྲིམས་ཡིན་གྱི། སྡོམ་པའི་ཚུལ་ཁྲིམས་སོ་སོ་ཡིན་པ་མ་གཏོགས་ཞེས་པ་སྟེ། སེམས་པ་དེ་ཡིས་གོམས་པ་གོང་ནས་གོང་དུ་ཡོངས་སུ་རྫོགས་པ་ཚུལ་ཁྲིམས་ཀྱི་ཕར་ཕྱིན་དུ་འགྱུར་བའི་ཕ་རོལ་ཏུ་ཕྱིན་པ་སྟེ། ཕྱི་རོལ་དུ་སེམས་ཅན་གནོད་འཚེ་མ་ལུས་པ་དང་བྲལ་བ་ལ་འགོད་པའི་སྒོ་ནས་མ་ཡིན་ཏེ། སྤྱོད་འཇུག་ལས་སྤོང་བའི་སེམས་ནི་སྡོམ་པ་མིན། ཚུལ་ཁྲིམས་ཕ་རོལ་ཕྱིན་པ་ཞེས་ཞེས་སོ་སོ་ཡིན་པར་གསུངས་པ་དེ་ནི་སྡོམ་པའི་ཚུལ་ཁྲིམས་ལ་དོན་བསྟན་པ་ནི་ཞིབ་ཅིང་རྒྱས་པ་ལ་གཉིས་ལ། དང་པོ་ནི་ཀུན་སློང་དང་ལྡན་པའི་དབང་དུ་བྱས་ནས་མི་དགེ་བའི་ཆོས་སྤོང་ཡིན། དེ་ནས་སྤོང་བ་བཅུ་ཡིན་ལ། རང་གི་ངོ་བོའི་དབང་དུ་བྱས་ནས་མི་དགེ་བ་བདུན་སྤོང་བའི་དགེ་ནི་ལུས་ངག་གི་སྤོང་བདུན་ནོ། ལུས་ངག་གི་སྤོང་བདུན་ལ་གཉིས་པ་ནི། འདི་ལ་དེ་ནི་བྱང་ས་ནི་བྱང་སེམས་ཀྱི་སྔོན་དུ་སོ་ཐར་ཡིན། རིགས་བདུན་ལ་སོགས་པའི་ཐུན་མོང་ནི་སོ་ཐར་གྱི་སྡོམ་ལྡན། བྱང་སེམས་ཀྱི་སྡོམ་ལྡན་ཡིན་ན་ནི་ཁྱིམ་པའམ་རབ་བྱུང་གི་དེ་ནི་ཤོ་ཡི་སོ་ཐར་གྱི་སྡོམ་པ་དངོས་ནི་དེའི་རྒྱུ་ཡིན། དེ་དག་ནི་སློབ་མའི་སྣོད་ཀྱི་ཚུལ་ཁྲིམས་སྡོམ་པ། སོ་ཐར་གྱི་སྡོམ་པའི་དེ་ནི་མི་རུང་བའི་བྱང་སེམས་ཀྱི་སྡོམ་ལྡན་ཡིན་ན་སོ་ཐར་དང་ཐུན་མོང་བའི་རང་བཞིན་གྱི་ཁ་ན་མ་ཐོ་བ་དང་བཅས་པའི་ཁ་ན་མ་ཐོ་བ་ཡོད་པ་གོང་མའི་སྡོམ་པ་ཉིད་དུ་ཚུལ་ཁྲིམས་སྡོམ་པའི་ཚུལ་ཁྲིམས་སོ། བྱང་སེམས་ཀྱི་རྒྱུད་ཀྱི་སོ་ཐར་གྱི་སྡོམ་པ་ནི་བྱང་ཆུབ་སེམས་དཔའི་རྒྱུད་ཀྱི་ཚུལ་ཁྲིམས་ཀྱི་སྡོམ་པ་ཡིན། བྱང་སེམས་ཀྱི་སྡོམ་པ་དངོས་མིན་ལ། ལྷག་མ་ལ་ནི་བྱང་སེམས་ཀྱི་སྡོམ་པ་དང་ཞེས་གསུངས། གཉིས་པ་ནི་དགེ་བ་ཆོས་སྡུད་ཀྱི་ཚུལ་ཁྲིམས་ནི། དགེ་བ་ཆོས་སྡུད་ཀྱི་ཚུལ་ཁྲིམས། འོ་དེ་ནི་དགེ་བ་ཆོས་སྡུད་ཀྱི་ཚུལ་ཁྲིམས་ནི་སྦྱིན་སོགས་ལ་སོགས་པའི་དགེ་བ་ལ་དམིགས་ཏེ་རང་རྒྱུད་ལ་མ་སྐྱེས་པ་དེ་སྐྱེད་བྱེད་ཡིན་གྱི་གཞི་སེམས་མི་ཉམས་པ་ཡིན་པའི་སྒོ་ནས་གོང་དུ་འཕེལ་བར་བྱེད་པའོ། ད་གསུམ་པ་སེམས་ཅན་དོན་བྱེད་ཀྱི་ཚུལ་ཁྲིམས། ད་དགེ་བ་ཆོས་སྡུད་ཀྱི་ཚུལ་ཁྲིམས་སེམས་ཅན་དོན་བྱེད་ཀྱི་ཚུལ་ཁྲིམས་ཟེར་ཏེ་ཚུལ་ཁྲིམས་ལ་གསུམ་ཡོད་པ། སེམས་ཅན་དོན་བྱེད་ཀྱི་ཚུལ་ཁྲིམས་ཚུལ་ཁྲིམས་ཀྱི་སྒོ་ནས་སེམས་ཅན་གྱི་དོན་འདི་དང་འདི་བྱེད་མི་དོན་ནི་ཁ་ན་མ་ཐོ་བ་མེད་པ། དེ་ནི་ཇི་ལྟར་རིགས་པར་བྱའོ་སྙམ་པ་དེ་བྱེད། གསུམ་པ་དེ་ནི་རྒྱུད་ལ་སྐྱེས་པའི་ཚུལ་ཁྲིམས། དང་པོ་ལ་གཉིས་ནི་ཚུལ་ཁྲིམས་དགག་པ་དེ་ཡི་རྒྱུ་གསུམ་དང་མ་ཚང་བ་ནི་ཕན་ཡོན་ཅན་ནི་གསུམ་པ་ནི། དང་པོ་ནི་ཚུལ་ཁྲིམས་དང་ནི་ཚུལ་ཁྲིམས་དང་འཇུག་སྡོམ་ལ་ཇི་ལྟར་རུང་བ་དག་ནི་ལམ་དུ་མེད་པ་ལ་རག་ལས་ལ། དེ་ཡང་གསུང་དོན་ཤུགས་དྲག་ཅིང་ཤུགས་དྲག་ཅིང་སྟོན་པའི་ཆེད་དུ་བྱ་བ་ལ་དེའི་སྐྱེ་བ་ལ་མ་གསུངས་པའི་ཉེས་དམིགས་དང་གསུམ་ཡི་ཕན་ཡོན་དོ། ཕན་ཡོན་རིང་དུ་བསྒོམས་པས་སོ། ཕན་ཡོན་རིང་དུ་བསྒོམས་པས་སོ། དེ་ནས་སྔར་སྐྱེས་བུ་འབྲིང་གི་སྐབས་སུ་བཤད་ཟིན། བཤད་ལ་སྙམ་པ་ནི་གཞན་ཡང་། གཞན་ཡང་དེ་ནི་ཕར་ཕྱིན་བསྡུས་པ་ལས་ཚུལ་ཁྲིམས་ཉམས་པས་རང་དོན་རང་དོན་མི་འདོད་ན་གཞན་དོན་ཚུལ་ལ་གཞན་དོན་ཚུལ་ལ་མཐུ་ཡོད་ག་ལས་འོང་། དེ་ཡི་གཞན་དོན་མི་འདོད་པ་ནི་འདིར་རིམ་གྲོ་ཕར་ཕྱིན་རིན་པོ་ཆེ་དང་ཚུལ་ཁྲིམས་ནི་རྒྱལ་པོ་སྟོན་པ་ལུང་དང་སྙིང་རྗེ་ངང་ནས་འབྱུང་བའི་སྟོན་པ་སྒྲུབ་པ་ཡེ་ཤེས་རྩལ་མང་ཕུལ་དུ་གནང་ནས་སྐྱོན་དང་རྒྱན་དུ་གྱུར་པའི་མཆོག་ཅེས་བྱ། ཁམས་གསུམ་གྱི་ཀུན་ཡིད་འོང་དྲི་བཟང་ལྡན། རབ་ཏུ་བྱུང་དང་མི་དགའ་འཇུག་པ་ཅན། ཆ་ལུགས་མཐུན་ཡང་ཚུལ་ཁྲིམས་ལྡན་ན་རྒྱུ། ལྡན་ཡོད་ན་མི་ཡི་ནང་ན་དེ་འཕགས་པར་འགྱུར་ཞེས་འདི་ལ། འདི་ལ་བརྟེན་ནས་རྒྱུད་གོང་ནས་གོང་དུ་འགྲོ་བ་དང་སྙིང་རྗེ་ངང་གིས་ཟིན་ནས་སེམས་དཔའ་ཆེན་པོ་རྣམས་དང་ལྷག་པར་གསུངས་པ་གསུངས། ཉེས་སྤྱོད་ཀྱི་ས་བོན་དང་བཅས་པ་མེད་ཅིང་གཙང་མ་ཐོབ་པ་དང་རྒྱན་ཞིང་ཧ་ཅང་ཞན་པ་དང་བརྒྱན་པ་ལ་མི་གནས་པ་ཡང་ཚུལ་ཁྲིམས་ཀྱི་རྒྱན་ནི་རྒྱན་པར་སུ་དང་ལྡན་ན་ཡང་དེ་ནི་ཐམས་ཅད་དགའ་བ་བསྐྱེད་པའི་རྒྱན་གྱི་ཁྲོ་བོ་དང་དྲི་བཟང་པོ་གཞན་གྱི་དེ་ནས་རྫས་མཆོག་ཏུ་འགྲོ་ཡང་རྫས་མཆོག་ཏུ་མིན་པར་མི་འགྲོ་བའི་རྫས་མཆོག་ཏུ་མི་འགྲོ་བའི་ཕྱོགས་རེ་བ་ཡིན་པར་ཚུལ་ཁྲིམས་ཀྱི་དྲག་པོའི་ཁྲིམས་ནི་ཕྱོགས་ཐམས་ཅད་དུ་འགྲོ་བ་དང་། འོ་དེ་ནས་ཚ་གདུང་སེལ་བའི་ཙན་དན་གྱི་སོགས་ཀྱི་བདུག་སྤོས་བྱུག་པ་ནི་རབ་བྱུང་ལ་འགལ་ཡང་དེ་ནས་ཉོན་མོངས་ཀྱི་ཚ་གདུང་སྐྱོབ་པའི་བྱུག་པ་ནི་རབ་བྱུང་ལ་མི་འགལ་ཞེས་འདོད་པ་དང་། དེ་ནས། འོ་ད་དེ་ནི་ཚུལ་ཁྲིམས་ཀྱི་དྲི་བཟང་པོ་དེ་ནི་ཆོས་དང་རྣམ་པར་དག་པ་དེ་ནི་ཚུལ་ཁྲིམས་ཀྱི་དྲི་བཟང་དེ་འགྲོ་རྒྱུ་བ། རབ་བྱུང་གི་རྟགས་ཙམ་བསྟན་པ་ཡང་འདྲ་ཡང་ཚུལ་ཁྲིམས་ཀྱི་ཕུལ་དུ་བྱུང་བ་ནི་གཞན་ལས་ཕུལ་དུ་བྱུང་བ་གསུངས་སོ། གཞན་དེ་ཉིད་ནི་ཚུལ་དུ་མ་གྱུར་ཚུལ་དུ་མ་གྱུར་དང་གཉིས་སུ་བགོས་པའི་ལོངས་སྤྱོད་དུ་སྡིག་པ་མེད་པ་འཇིག་རྟེན་ཀུན་བསྡུས་ཏེ། སྡིག་པ་མེད་པ་འཇིག་རྟེན་ཀུན་བསྡུས་ཏེ་ཚེགས་མེད་པ་ནི་འདིར། ཚེགས་མེད་མ་གྲུབ་དབང་། དབང་ཕྱུག་ཐོབ་པར་འགྱུར། ཉོན་ཅིག་ནི། འོ་ན་ཆེད་དུ་མེད་པར་རིས་སུ་ཡོད་པ་དང་ཕལ་ཆེར་གཡེངས་པ་གང་ཡང་མ་ཤེས་ཀྱང་སྔོན་ཆད་མི་ཤེས་སྐྱེ་བོ་ཐམས་ཅད་ཀྱིས་ཚུལ་ཁྲིམས་ལྡན་པར་གྱུར་པ་དེ་ལ། སྐྱེ་བོ་དེ་ལ་འདུད། རྐང་པའི་བཀྲ་ཤིས་འགྱུར་བའི་འདུད་རྣམས་དང་སྤྱི་གཙུག་དམ་པ་དང་ཕྱག་འཚལ་མགོ་ཐོག་ཐུབ་པ་ཀུན་གྱི་ཞེས་གསུངས་པ་ལྟར་རོ། སྟོབས་ཀྱིས་སྡིག་པ་མེད་པའི་འགྲོ་ཀུན་འདུད་ཟེར་དེ་དང་གཅིག་པ་རེད། ཚུལ་ཁྲིམས་རྣམ་པར་དག་པ་དང་ལྡན་པ་ཡིན་ན་ནི་ཨ་ནི་འགྲོ་བ་ན་སོ་སོ་ལ་ཚུར་འདུད་ཡོང་གི་རེད། རང་བཞིན་གྱིས། འདུད་ཡོང་གི་རེད་ཞེས་གསུངས་པ་དང་གསུངས་པ་བས་ཉན་པ་ལ་གསུངས་པ་ནི་དང་པོ་དམ་པའི་ཚུལ་ཁྲིམས་ལ་ནི་ལ་སོགས་ལ། སྐྱེ་བ་ལ་དང་པོ་ནི་དེ་ནི་ཚུལ་ཁྲིམས་གསུམ་ཡོད། སྡོམ་པའི་ཚུལ་ཁྲིམས་སོ་ཐར་གྱི་བྱེད་པ་དངོས་སུ་དེ་དང་མཐུན་པ་ན་འཇུག་སྡོམ་བྱེད་པ་ཉིད་ཡིན་གསུངས་པ་ཡང་ཐུབ་པ་ཡིན་པ་དཀའ་བ་སྤྱོད་པའི་དེ་གསུངས་པ་ན་གཞན་དག་ཀྱང་དེ་ལྟར་གསུངས་པ་ཡང་དེ་མ་ཚང་ན་གཞན་དག་ཀྱང་མ་ཚང་བར་འགྱུར་བའི་བྱང་སེམས་ཀྱི་སྡོམ་པའི་ཚུལ་ཁྲིམས་ཀྱིས་ཉམས་ན་སྡོམ་པ་ཐམས་ཅད་ཉམས་པ་ཡིན་པས་མདོ་ལས་གསུངས་སོ། དེའི་ཕྱིར་སོ་ཐར་གྱི་སྡོམ་པ་ འོད་ཀྱིས་བཅད་པར་སྣང་བ་དོར་ཏེ་བྱང་སེམས་ཀྱི་བསླབ་བྱ་གཞན་ཞིག་ལ་སློབ་དགོས་ཟེར་བ་ནི་བྱང་སེམས་ཀྱི་ཚུལ་ཁྲིམས་ཀྱི་བསླབ་པའི་གནས་ཡིན་པར་བྱེད་པ་ཡིན་ཏེ། སྡོམ་པའི་ཚུལ་ཁྲིམས་ནི་དེ་ནི་ཚུལ་ཁྲིམས་ཕྱི་མ་གཉིས་ཀྱི་རྗེས་ན་གཉིས་སུ་ནི་འགྲོ་བ་ནི་སོ་སྐྱེ་འགྲོ་ཟེར་འདི་ཉེན་ཁ་ཡོད་རེད། ང་རང་ཚོ་འདི་ནི་ཚུལ་ཁྲིམས་སུ་སྡོམ་པ་འདི་ཉན་ཐོས་ཀྱི་བསླབ་ཉམས་ལེན་རེད་ཟེར་ཡ་དེ་འདྲའི་འདུལ་བ་ཟེར་འདི་ཉན་ཐོས་ཀྱི་ཉམས་ལེན་རེད་ཟེར་ཡ་དེ་འདྲ་བཤད་དེ་ཉན་ཡོང་གི་འདུག་བ། གསང་སྔགས་ཟེར་མཁན་འདི་ལ་བས་མཐོང་པོ་བྱེད་རྒྱུ་བྱང་ཆུབ་སེམས་དཔའི་ས་ཡང་འདི་ཚོ་ལ་ཡང་དེ་ནི་འདི་ཚོ་ཆུང་ཆུང་རེད་ཟེར་ཡ་དེ་འདྲའི་བྱས་ཏེ་ཁྱད་གསོད་བྱས་པ་ཡིན་ན་དེ་ནི་བས་བྱང་ཆུབ་སེམས་དཔའི་བསླབ་བྱ་ཡང་གནས་མ་ཤེས་པ་རེད། འོ་ད་དེ་འདྲ་ཡིན་ཙང་ཚུལ་ཁྲིམས་ཀྱི་གཞི་རྟེན་མེད་པ་ཡིན་ན་ཨ་ནི་ཡོན་ཏན་ཚང་མ་སྐྱེ་ཡ་མེད་པ་ཡིན་ཙང་འོ་དེ་ཤེས་དགོས་རེད་གསུངས་པ། གཉིས་པ་དེ་འདྲའི་སྡོམ་པའི་ཚུལ་ཁྲིམས་ཀྱི་གཙོ་བོ་རང་བཞིན་གྱིས་ཁ་ན་མ་ཐོ་བ་རྣམས་ལ་སྡོམ་སེམས་ཡང་དགོས་པ། སྡོམ་པའི་ཚུལ་ཁྲིམས་ཀྱི་གཙོ་བོ་ཡང་རང་བཞིན་གྱིས་ཁ་ན་མ་ཐོ་བ་རྣམས་ལ་རང་གཞན་རྣམས་ཀྱང་རྣམ་གཉིས་པས་ཕྱེ་བའི་གནས་བསྡུས་པ་ནི་མི་དགེ་བཅུ་སྤོང་ཡིན་པས་དེ་ལ་ཀུན་སློང་ཚུལ་ཁྲིམས་མི་མཐུན་པའི་སྡོམ་སེམས་ལ་ཡང་དེ་ནས་ཕར་ཕྱིན་བསྡུས་པ་ལས། མཐོ་རིས་ཐོབ་པའི་དོན་ལ་འབད་པ་ནི་ལྷའི་ཐུན་མོང་དོན་ལ་འབད་པ་ནི་བདེ་ལ་གནས་པའི་འགྲོ་ལ་ཕན་པའི་བསམ་པའི་ཁྱད་པར་འབྲས་བུ་ཡོད་པ་ནི། མ་ལུས་ཡིད་ལ་རྣམ་པར་ཡང་དག་དམ་བཅའ་བ་འདི་ནི། མདོ་སྡེ་ཚུལ་ཁྲིམས་ཡེ་ཤེས་བྱ་བའི་རྒྱལ་བས་གསུངས། མདོ་རྒྱུད་ཚུལ་ཁྲིམས་ཡེ་ཤེས་རྒྱལ་བས་གསུངས། ཚུལ་ཁྲིམས་མ་ལུས་འདུ་བའི་གཞི་ཡིན་པས། དེ་བཞིན་དེ་དག་རྣམ་པར་སྦྱང་བར་བགྱི། རྒྱལ་བ་ཞེས་སོགས་གསུངས་པ་མདོར་བསྡུས་ནས་ནི་མ་མདོར་ན་དེ་བཞིན་གཤེགས་པས་ནི་རང་གིས་གང་ཁས་བླངས་པའི་ཚུལ་ཁྲིམས་ཀྱི་བསླབ་པ་ལ་སློབ་པའི་སྡོམ་སེམས་སོགས་ཡང་ཡང་སྦྱོང་བའི་ཚུལ་ཁྲིམས་ཀྱི་ཉམས་ལེན་ནོ། གསུམ་པ་ཕར་ཕྱིན་དྲུག་ནི་དྲུག་ནི་ཕ་རོལ་ཏུ་ཕྱིན་པ་དྲུག་ནི་གཉིས་པ་ནི་རང་ཚུལ་ཁྲིམས་ལ་གནས་ནས། ཡོན་ཏན་ཚུལ་ཁྲིམས་ལ་གནས་ནས་ཚུལ་ཁྲིམས་ལ་གནས་ནས་གཞན་དེ་ལ་འགོད་པ་ནི་སྦྱིན་པ་ཡིན་ཟེར། ད་ང་རང་ཚོ་ཕར་ཕྱིན་དྲུག་ནང་ལ་ཕར་ཕྱིན་རེ་རེའི་ནང་ནས་དྲུག་དྲུག་ཚང་བ་ཟེར་བྱ་བ་དང་དྲུག་དྲུག་ཚང་བ་དེ་ཚུལ་དང་ཚང་སྟངས་དེ་དཔེར་ན་ཚུལ་ཁྲིམས་ཀྱི་ཕར་ཕྱིན་འདྲ་བོ་ཅིག་ཡིན་ན་ཚུལ་ཁྲིམས་ལ་རང་ཉིད་ཚུལ་ཁྲིམས་ལ་གནས་ཐུབ་པ་དེ་ཚུལ་ཁྲིམས་རེད་བ། སྡོམ་པ་ལ་གནས་ཐུབ་པ་དང་དེ་ལ་གནས་པའི་སྒོ་ནས་གཞན་ལ་ནི་གཞན་དེ་ལ་འགོད་པ་ནི་ཚུལ་ཁྲིམས་སྡོམ་པ་ཡག་པོ་སོ་སོའི་སྡོམ་པ་ཡག་པོ་སྲུང་གཞན་སྡོམ་པ་ཡག་པོ་སྲུང་བཅུག་པ་དེ་དེ་ལ་ཚུལ་ཁྲིམས་དང་རང་ཉིད་ལ་དེ་ནི་སྦྱིན་པ་གཉིས་ཀ་ཚང་ཡོང་གི་ཡོད་རེད། བླ་མ་ནི་ཡང་མ་བྱས་ནོ་གསུམ་པ་ལ་གསུམ་པའི་བཟོད་པའི་གོང་བུ་དང་རབ་དབྱེ་དང་སྦྱོར་ལ་སྦྱོར་བ་དང་པོ་ལ་གཉིས་ནི་དང་པོ་ལ་བཟོད་པ་ནི་བདེན་པ་བཞི་ལ་ཞུགས་པ་དང་པོ་ལ་བསམ་གྱིས་མི་ཁྱབ་པ་ཆོས་ལ་མོས་པའི་ཤིན་ཏུ་ནས་ཐུགས་རྗེ་མི་མཐུན་ཕྱོགས་ཀྱི་ཞེ་སྡང་དང་རྟོག་བྱེད་དང་། སོགས་བྱ་བ་ལ་སོགས་པ་མི་དམིགས་ཤིང་མི་རྟོག་པ་མི་འདོད་པ་སྙོམས་པ་ལ་དེ་ལ་ཚུལ་ཁྲིམས་ཕར་ཕྱིན་རྫོགས་པ་ནི་རང་གི་དེ་ནས་ཁྲོ་བ་སོགས་དེ་ནས་འགོག་པའི་སེམས་ཀྱི་གོམས་པ་རྫོགས་པ་དང་མ་ཡིན་གྱི་སེམས་ཀྱི་མི་རྫོགས་པ་དང་མི་རྟོག་མི་འདོད་སོགས་སྙོམས་པ་ལ་གཞན་གྱིས་གནོད་པ་བྱེད་པ་ལ་ཇི་མི་སྙམ་པ་དང་རང་རྒྱུད་ལ་སྡུག་བསྔལ་འབྱུང་བ་དང་དུ་བླངས་ནས་ཆོས་ལ་ངེས་སེམས་ཀྱི་བཟོད་པའོ་ཟེར་ཏེ་ཞེ་དྲག་གལ་ཆེན་པོ་ཡིན་པ་རེད། གཞན་གྱིས་གནོད་པ་གང་བྱེད་པ་ལ་ཇི་མི་སྙམ་པ་ཅིག་བཞག་ཐུབ་ན་དེ་འདྲ་ཡག་པོ་ཞེ་དྲག་ཡོད་རེད་ཟེར་བ་རེད། རང་རྒྱུད་ལ་སྡུག་བསྔལ་འབྱུང་བ་སྡུག་བསྔལ་གྱི་དང་ལེན་གྱི་བཟོད་པ་ཟེར་ཡ་དེ་རང་ཉིད་དམ་པའི་ཆོས་སྒྲུབ་པའི་སྡུག་བསྔལ་ག་འདྲ་ཅིག་བྱུང་བ་ཡིན་ན་དང་དུ་ལེན་ཐུབ་པ་ཅིག་འོ་ད་སྡུག་བསྔལ་དེ་བས་སྡུག་བསྔལ་དུ་མ་བརྩིས་པའི་ཞིག་རྒྱན་དུ་འགྱུར་ཐུབ་པ་ཅིག་བྱུང་ན་དེ་ནི་བཟོད་པ་ཡག་པོ། རང་ནས་གཞན་གྱིས་གནོད་པ་བྱུང་ན་ཡང་དེ་ལ་བས་ཇི་མི་སྙམ་པ་དེ་གཡུག་ཐུབ་པ་ཡིན་ན། ཨ་ནི། འོ་ད་དེ་ཡིན་པ་ཚུལ་ལ་ང་ཚོས་ཡུལ་ཙམ་པ་བས་བཟོད་པ་ལ་རྒྱུ་ལས་སྐྱེ་བའི་བཟོད་པ་དེ་བཟོད་པ་དང་མི་བཟོད་པའི་ཕན་ཡོན་ཡིན་པ། བཟོད་པ་སྒོམ་ཚུལ་དངོས་སུ་དང་པོ་ནི་བཟོད་པའི་ཕན་ཡོན་དང་མི་བཟོད་པའི་ཉེས་དམིགས་སྒོམ་དགོས་པ་ནི་འདི་ལས་གཉིས་ཏེ་དང་པོ་ལ་ཕན་ཡོན་ནི། ད་བཟོད་པའི་ཕན་ཡོན་ནི། བཟོད་པའི་ཕན་ཡོན་ནི་ཕྱི་མ་ལ་དགྲ་ཉུང་བ་དང་། ཕྱི་མ་ལ་ཟེར་སྐྱེ་བ་ཕྱི་མ་ལ་དགྲ་ཉུང་བ་དང་མཛའ་བོ་དང་མི་བརྗེད་པ་དང་བདེ་བ་དང་ཡིད་བདེ་བ་མང་བ་དང་འགྱོད་པ་མེད་པར་བྱེད་པ་དང་ལུས་ཞིག་ནས་ད་ལྷ་ཡི་ནང་དུ་སྐྱེ་བར་འགྱུར། དེ་ཚོ་གང་ག་བཟོད་པ་གི་བཟོད་པའི་ཕན་ཡོན་རེད། བཟོད་པ་གཏོང་ན་སྐྱེ་བ་ཕྱི་མ་ལ་སོ་སོར་དགྲ་ཉུང་བ་ཡོང་གི་རེད། གྲོགས་མང་བ་ཡོང་གི་རེད། གྲོགས་དང་ཁ་བྲལ་གི་མ་རེད། འོ་ན་འགྱོད་པ་མེད་པ་དེ་ནི་བྱེད་ཐུབ་པ་དེ་འདྲ་ཡོང་གི་རེད། ལུས་པའི་ཞིག་སོང་ན་ཡང་ལྷ་ཡི་ལུས་སུ་སྐྱེ་འགྲོ་གི་རེད། དེ་གས་བཟོད་པའི་ཕན་ཡོན་རེད། འོ་དེ་ཡང་དུ་སེམས་པ་དང་རྣམ་པ་བཞི་ཡིན་འདུལ་བ་ལས་རྒྱལ་སྲས་ནི་འདུལ་བ་ཀུན་པ་ནི་ཚུལ་ཁྲིམས་དམ་པ་བཟོད་པ་ཡིན་ཞེས། འཇིག་རྟེན་ལེགས་པར་ཀུན་ཏུ་འཛོམས་པ་དང་ཁྲོ་ཡི་སྐྱེ་བ་ནི་བཟོད་པ་ནི་ཡོངས་སུ་སྐྱོ། མཐུ་ལྡན་རྣམས་ཀྱི་རྒྱན་གྱི་དམ་པ་སྟེ། དཀའ་ཐུབ་ཚུལ་འཆང་དཀའ་ཐུབ་ཚུལ་འཆང་རྣམས་ལ་རྡོ་རྗེ་འདུད། གནོད་སེམས་གྲོགས་ཀྱི་ངན་ལ་ཆོས་ཡོད། འདི་དང་གཞན་ལ་གནོད་ཀུན་བཟོད་པ་དེ། རྒྱལ་བའི་གཟུགས་ལ་བཟོད་པའི་གོ་ཆ་ལ། མི་བཟོད་སྐྱེ་བོའི་ཚིག་གིས་བདག་གདུང་བའི། དེ་དག་བསྟོད་པའི་མེ་ཏོག་བཟང་གྱུར་ཅིག་འདོད་པའི་ཕྲེང་བ། ཕྲེང་བ་ཡོངས་ནས་ཡིད་དུ་འོང་བར་འགྱུར་ཞེས་དེ་འདྲ་ཅིག་ཡག་པོ་ཅིག་སྒོམ་ཐུབ་ན་ཨ་ནི་གྲགས་པའི་ཕྲེང་བ་ཡིད་དུ་འོང་བ་ཟེར་མཁན་དེ་ཡོང་གི་རེད། ཡོན་ཏན་མཛེས་ལྡན། འདི་ནི་ཡོན་ཏན་མཛེས་ལྡན་ཚེ་རབས་བརྒྱན་པ་ཡི། འདི་ནི་བཟོ་གྲུབ་བཟོ་ཡི་གནས་ཀྱང་བཟོད་པ་ཡིན་ཞེས་གསུངས་པ་ལྟར་ཕན་ཡོན་ལ་ངེས་པ་ཤུགས་དྲག་ལ་བརྟན་པ་མ་རྙེད་བར་དུ་བསྒོམ་མོ། ད་གཉིས་པ་ནི་གཉིས་པ་མི་བཟོད་པའི་ཉེས་དམིགས་ལ་འདི་ནི་མ་མཐོང་བའི་ཉེས་དམིགས་དང་ཚུལ་འཆོས་ཀྱི་ཉེས་དམིགས་ནི་ཁྲོ་བ་ཅན་ཡིན་གཉིས། དང་པོ་ལ་བཞི་ལས་ཁོང་ཁྲོ་དགེ་རྩ་འཇོམས་ཚུལ། ཁྲོ་ཡུལ་བྱང་སེམས་མིན་པའི་རབ་བྱུང་ཡིན་ཡང་འཇོམས་ཚུལ། བཅོམ་པའི་དོགས་གཅོད། འཇོམས་ཚུལ་གྱི་བཞི་ཆའོ། ཞེས་བྱ་བ་དང་པོ་གསུམ་ནས་དང་པོ་ནི་སྤྱོད་འཇུག་ལས་བསྐལ་པ་སྟོང་དུ་བསགས་པ་ཡི། ཇི་ལྟར་བདེ་གཤེགས་ཆོས་ལ་སོགས། ལེགས་སྤྱད་གང་ཡིན་དེ་ཀུན་ཀྱང་། ཁོང་ཁྲོ་བྲལ་གྱིས་སྒྲུབ་པར་མཛད་ཟེར་བྱས་ནས། འདི་ནི་སྤྱོད་འཇུག་ལ་ང་རང་ཚོ་བསྐལ་པ་སྟོང་དུ་བསགས་པའི་དེ་ནས་སྦྱིན་པ་དེ་ཚོ་དེ་སྐད་ཅིག་གཅིག་གིས་ནི་འཇོམས་འགྲོ་གི་རེད། ཁོང་ཁྲོ་གཅིག་ཁོང་ཁྲོ་སྐད་ཅིག་གཅིག་ལངས་པ་ཡིན་ན་དེ་ནས་བསྐལ་པ་མང་པོ་ལ་ཡ་ཨ་ནི་སྦྱིན་པ་དང་བསོད་ནམས་བད་ཀན་ཚུལ་ཁྲིམས་སྲུང་བ་ལ་སོགས་པ་ཕར་ཕྱིན་དྲུག་གིས་བསྡུས་པའི་ཉམས་ལེན་ག་འདྲ་ཅིག་ཡོད་པ་ཡིན་ན་ཡང་ཁོང་ཁྲོ་སྐད་ཅིག་གཅིག་གིས་འཇོམས་འགྲོ་གི་རེད་ཟེར་དེ་གཅིག་བྱས། དེ་སྤྱོད་འཇུག་གི་ནང་ལ། དེ་ནས་དབུ་མ་འཇུག་པ་ནང་ལ་ཡང་། གང་ཕྱིར་རྒྱལ་སྲས་རྣམས་ལ་ཁྲོས་པ་ཡིས། སྦྱིན་དང་ཁྲིམས་བྱུང་དགེ་བ་བསྐལ་པ་བརྒྱར། བསགས་པ་སྐད་ཅིག་ཀུན་འཇོམས་དེ་ཡི་ཕྱིར། མི་བཟོད་ལས་ཀྱང་སྡིག་པ་ཡོད་མ་ཡིན་ཟེར་ནས་དབུ་མ་འཇུག་པ་ནང་ལ་གསུངས་པ་རེད། བྱས་ཙང་ད་ཁོང་ཁྲོ་གི་ཉེས་དམིགས་དེ་ཚོ་དཔག་ཏུ་མེད་པ་ཅིག་འདུག་བ། ཁོང་ཁྲོའི་ཉེས་དམིགས་དེ་ཚོ་ཡར་བསམས་ནས་དེ་ནས་ཁོང་ཁྲོ་ཉུང་རུ་གཏང་དགོས་ཡ་དེ་རེད་འདུག་བ། འདི་གཅིག་བྱས་གསུངས་ཏེ། ད་འདི་ནས་འཕགས་པ་ཕ་བོང་ཚོས་པ་ཇི་ལྟ་བ་བཞིན་དུ་བཀོད་པ་སྣང་ངོ་། དེ་ནས་འཇམ་དཔལ་རྣམ་པར་རོལ་པའི་མདོ་ལས་ནི་ཟེར། ད་འཇམ་དཔལ་རྣམ་པར་རོལ་པའི་མདོ་དེ་ནས་ག་འདྲས་གསུངས་འདུག་ཟེར་ན། བསྐལ་པ་བརྒྱར་བསགས་པའི་དགེ་རྩ་འཇོམས་པར་གསུངས་ཡོད་རེད། མདོ་ཁོ་རང་ནང་ལ། དེ་ཚོ་གང་སངས་རྒྱས་ཀྱིས་གསུངས། གཉིས་པ་ཡུལ་གྱི་དབྱེ་བ་ནི། ཡུལ་ལ་ནི་ཁ་ཅིག་བྱང་སེམས་གོམས་པ་ལ་བྱེད་ལ། ཁ་ཅིག་ཡུལ་སྤྱི་ལ་བྱེད་པའི་སྔ་མ་ནི་འཇུག་པ་ལས། དེ་འདུག་བ། འཇུག་པ་གི་ལུང་དེ་ད་ག་རང་འདུག་གང་ཕྱིར་རྒྱལ་སྲས་རྣམས་ལ་ཁྲོས་པ་ཡིས། སྦྱིན་དང་ཁྲིམས་བྱུང་དགེ་བ་བསྐལ་པར། བསགས་པ་སྐད་ཅིག་ཀུན་འཇོམས་དེ་ཡི་ཕྱིར། མི་བཟད་ལས་ཀྱང་སྡིག་འཇོམས་ཟེར། མི་བཟད་ལས་ཀྱང་སྡིག་པ་ཡོད་མ་ཡིན་ཟེར་རྒྱུ་དེ་ལྟ་ཡོད། ཞེས་གསུངས་པ་དང་མཐུན་ནོ། འོ་ད་དེ་ད་འདི་ང་རང་ཚོ་ཁོང་ཁྲོ་སྐྱེ་ས་གི་ཡུལ་བྱང་ཆུབ་སེམས་དཔའ་ཡིན་ན་ཁ་སང་མང་པོ་ཞིག་ཞུས་ཚར་བ། འདི་ནི་རྒད་པོ་ཅིག་ལ་ནན་ཏན་རེད། དེ་ཡིན་ཙང་ཡུལ་བྱང་ཆུབ་སེམས་དཔའ་ཅིག་རེད་སོང་ན་ད་དཔེ་མི་སྲིད་པའི་ད་ཉེས་པ་དཔག་ཏུ་མེད་པ། དེ་མེད་ན་ཡང་ཕ་རོལ་པོ་དེ་རང་དང་རྟོགས་པ་མཐོ་བ་ཅིག་ཡིན་ན་ཨ་ནི་ཉེས་པ་དཔག་ཏུ་མེད་པ་བསགས་འགྲོ་ཡ། རང་དང་རྟོགས་པ་འདྲ་བ་ཡིན་ན་ཡང་དེ་དང་མཚུངས་པའི་གི་ཉེས་པ། གང་ལྟར་ཀྱང་ཕ་རོལ་པོའི་མི་གཅིག་ལ་བས་ང་རང་ཚོ་གི་དེ་ནས་སུ་དང་སུ་ལ་ཁོང་ཁྲོ་བྱེད་ན་ཁོང་ཁྲོ་དེའི་དབང་གིས་སོ་སོའི་དགེ་བ་ཅིག་བསྒྲུབས་པ་དེ་གང་ག་འཇོམས་འགྲོ་བ་མེད་པ་ཆགས་འགྲོ་གི་ཡོད་པ་དེ་ནི་ཁོང་ཁྲོ་དེ་སྤང་དགོས་རེད། ཡུལ་ལ་གནས་པའི་ད་དེ་ནི་ཞེས་གསུངས་ལ། གསུམ་པ་རྟེན་ནི། ཁོང་ཁྲོ་སྐྱེ་བའི་རྟེན་ནི། བྱང་སེམས་ཀྱིས་ཁྲོས་ན་ཡང་དགེ་རྩ་འཇོམས་ན་ཟེར། བྱང་སེམས་ཀྱིས་ཁྲོས་ན་ཡང་དགེ་རྩ་འཇོམས་ན། བྱང་སེམས་མ་ཡིན་པའི་བྱང་སེམས་ལ་ཁྲོས་ན་ཡང་ལྟ་ཅི་སྨོས་དང་ཟེར། དེ་ནས་ཡུལ་དེ་བྱང་སེམས་སུ་ངེས་མ་ངེས་དང་། ཁྲོ་བའི་རྒྱུ་མཚན་གྱི་སྐྱོན་མཐོང་བ་བདེན་མི་བདེན་ནི་སྔར་བཤད་པ་ལྟར་གྱི་དགེ་བ་འཇོམས་པ་ལ་འདྲ་བར་འཇུག་འགྲེལ་ལས་གསུངས་སོ་སྙམ་པ་ནི། སྤྱིར་དགེ་རྩ་འཇོམས་པ་ལ་ཡང་བྱང་སེམས་ལ་ཁྲོས་པ་མི་དགོས་ཏེ་གསུངས་པ། དགེ་རྩ་འཇོམས་པ་དེ་བ་ཅང་ཡུལ་དེ་ལ་བྱང་ཆུབ་སེམས་དཔའ་རང་དགོས་མ་རེད། བསླབ་བཏུས་སོགས་ཐམས་ཅད་ཡོད་སྨྲ་བའི་གཞུང་དྲངས་པ་ལས། དགེ་སློང་གི་དབུ་སྐྲ་དང་སེན་མོའི་མཆོད་རྟེན་ལ་གསེར་དང་སེམས་དང་སེམས་དང་བའི་ཡན་ལག་ཐམས་ཅད་ཀྱིས་ཕྱག་འཚལ་བ་ན། གསེར་གྱི་ས་གཞི་ལ་ཐུག་གི་བར་དུ་ས་གཞི་ཙམ་ནོན་པའི་ལུས་ཀྱི་སྤྱོད་ཡུལ་དེ་ཉིད་ཀྱི་འཁོར་གྱི་རྒྱལ་སྲིད་སྟོང་འགྱུར་ལོངས་སྤྱོད་པར་འགྱུར་རོ་ཞེས་སོ། ཡང་དགེ་རྩ་དེ་ཚངས་པ་མཚུངས་པར་སྤྱོད་པ་ལ་དམག་བྱུང་བ་དང་སྨད་པར་བྱས་ན་མཛད་པར་འགྱུར་རོ་ཟེར། འདི་འདྲའི་དགེ་རྩ་དེ་འཇོམས་ཡ་དེ་ལ་ཚངས་པ་མཚུངས་པར་སྤྱོད་པ་ཟེར། སོ་སོ་བའི་ཆོས་གྲོགས་དང་ད་ག་ནང་བཞིན་གྱི་གྲོགས་དང་དེ་འདྲ་ལ་ཡ། དགེ་སློང་ཡིན་ན་དགེ་སློང་ནང་ཕན་ཚུན། འོ་ན་རབ་ཏུ་བྱུང་བ་ཚོ་ནང་ཕན་ཚུན། ད་ག་ནང་བཞིན་གྱི་ཁྱིམ་པ་བྱང་ཆུབ་སེམས་དཔའ་ཚོ་ཡིན་ན་ཡང་ནང་ཕན་ཚུན། འོ་ན་གྲོགས་པོ་ཕན་ཚུན། བཟའ་ཟླ་ཕན་ཚུན། ཕ་མ་སྤུན་ཀྱག་ཕན་ཚུན་གྱི་ཨ་ནི་གཅིག་གིས་གཅིག་ལ་ཁོང་ཁྲོ་ལངས་རེས་འདྲ་པོ་དེ་འདྲ་བྱུང་བ་ཡིན་ན་རང་གི་དགེ་བ་དེ་འཇོམས་འགྲོ་གི་ཡོད་རེད། དེས་ན་ཁོང་ཁྲོ་དེ་སྤང་ཆོག་གསུངས་པ་ཡིན་ཙང་། ཨ་ལས་དང་པོ་སོ་སོའི་དགེ་བ་དེ་འཕྲོད་པ་ཞིག་སྤང་། བསྔོ་བ་ཡག་པོ་ཅིག་བྱས། བསྔོ་བ་བྱས་ནས་དགེ་རྩ་འཇོམས་མ་འཇོམས་པའི་ཐབས་ཤེས་ལ་ཡ། དེ་ནས་ནི་ཁོང་ཁྲོ་དེ་ཉུང་རུ་ཉུང་རུ་ཉུང་རུ་བཏང་དགོས་ཀྱི་ཡོད་རེད། ད་ལམ་སང་ལམ་སང་ང་ཚོས་སྤང་ཐུབ་ཀྱི་མ་རེད་བ། ག་ཚོད་བཤད་ན། ཡིན་ན་ག་ལེ་ག་ལེ་ཉུང་རུ་བཏང་དགོས་ཀྱི་ཡོད་རེད། འོ་ད་ཉུང་རུ་བཏང་ཡ་དེ་ཁོང་ཁྲོའི་ཉེས་དམིགས་བསམ་བློ་ཡག་པོ་བཏང་ན་ཁོང་ཁྲོ་ཉུང་རུ་བཏང་ཐུབ་ཀྱི་རེད་བ། ཁོང་ཁྲོའི་ཉེས་དམིགས་དེ་ལ་ཞེད་སྣང་ཞིག་དགོས་རེད། ཁོང་ཁྲོའི་ཉེས་དམིགས་དེ་ལ་མ་སྐྲག་ན་ཨ་ནི་ཁོང་ཁྲོ་ཉུང་རུ་བཏང་ཐུབ་ཀྱི་མ་རེད། ཁོང་ཁྲོའི་ཉེས་དམིགས་དེ་ལ་སྐྲག་པ་ཡིན་ན་ཁོང་ཁྲོའི་ཉེས་དམིགས། སྐྲག་པ་ཡིན་ན་ཁོང་ཁྲོ་དེ་ཉུང་རུ་བཏང་། འདོད་ཆགས་ཉུང་རུ་བཏང་། ང་རྒྱལ་ཕྲག་དོག་ཚང་མ་ཉུང་རུ་ཉུང་རུ་བཏང་དགོས། ད་ཉུང་རུ་བཏང་ཡ་དེ་སུས་བཏང་གི་རེད་ཟེར་ན། དམ་པའི་ཆོས་ཉམས་སུ་བླངས་ནས་བཏང་གི་རེད་ད། ཉམས་ལེན་བྱས་ནས་བྱང་ཆུབ་ལམ་གྱི་རིམ་པ་ཉམས་ལེན་ཡག་པོ་བྱས་ནས་གསུངས་འདུག་ཨ། འདི་ནི་སེམས་འདུལ་བའི་རིམ་པ་གཙོ་བོ་བྱས་ནས་འཇམ་མགོན་བླ་མས་དེ་ནས་ང་རང་ཚོ་ལ་འདི་ནི་ཉམས་ལེན་བྱེད་རྒྱུ་གསུངས་ཡོད་རེད། ཇོ་རྗེ་དཔལ་ལྡན་ཨ་ཏི་ཤ་གིས་ཡང་དེ་ནས་རོ་དང་ལྷ་བླ་མ་ཡེ་ཤེས་འོད་ཀྱིས་ཡར་ཞུས་ནས་དེ་ནས་ཁ་ཡོད་ལག་ཡོད་ཀྱི་དེ་ནས་སེམས་ལ་ཕན་པའི་ཆོས་ཤིག་གསུང་རོགས་བྱེད་གསུངས་ནས་བྱང་ཆུབ་ལམ་གྱི་སྒྲོན་མ་དེ་གསུངས། འོ་དེའི་རྩ་བ་གྱུར་པའི་འཇམ་མགོན་བླ་མ་ཙོང་ཁ་པ་ཆེན་པོས་སེམས་འདུལ་བའི་རིམ་པ་གཙོ་བོ་བྱས་ནས་གསུངས་པ་ཡིན་ཙང་། འདི་གིས་ང་རང་ཚོ་སེམས་འདུལ་དགོས་ཀྱི་ཡོད་རེད་མ་གཏོགས། འདི་ལ་བརྟེན་ནས་ནི་ཁོང་ཁྲོ་ཞི་བ་དང་ང་རྒྱལ་ཞི་བ་དང་འདོད་ཆགས་ཞེ་སྡང་གཏི་མུག་ཞི་བ་ཅིག་མ་བྱུང་བ་ཡིན་ན། ད་ང་རང་ཚོ་ཞབས་བརྟན་བསྒྲུབས་ན་ཞི་ཐུབ་པ་རྩ་བ་ཉིད་ནས་ཡོད་མ་རེད། སྔགས་ག་ཚད་འདོན། འབུམ་ག་ཚད་འདོན་པ་ཡིན་ན། བཟློག་པ་ག་ཚད་བརྒྱབ་ན་ཡིན་ན་ང་ཚོའི་སེམས་དེ་ དེ་ནས་པའི་བཟོ་བཅོས་རྒྱབ་ཐུབ་ཀྱི་མ་རེད། དེ་འདྲ་ཡིན་ན་ཡང་སེམས་དེ་པའི་ང་རྒྱལ་ཕྲག་དོག་དེ་ཆེ་རུ་ཆེ་རུ་འགྲོ་ཡའི་ཉེན་ཁ་ཡོད་རེད། བཟོ་བཟོ་མ་བྱས་ན་ཀུན་སློང་ཡག་པོ་ཅིག་མ་འཁྱེར་བ་ཡིན་ན། འོ་དེ་འདྲ་ཡིན་པ་ཡིན་ཙང་བྱང་ཆུབ་ལམ་གྱི་རིམ་པ་འདི་མགོ་ནས་གཞུག་བར་དུ་ལས་ང་རང་ཚོ་སེམས་འདུལ་ཡག་གི་རིམ་པ་དེ་སེམས་འདུལ་ཡག་གི་བསླབ་བྱ་རྐྱང་རྐྱང་ཡིན་པ་ཡིན་ཙང་འདི་ཉམས་ལེན་ཅིག་བྱེད་ཀྱི་ཡིན་ན་ད་དངོས་གནས་དྲང་གནས་ཀྱི་འདི་དང་ཕྱི་མ་ཕན་ཆད་ལ་ཡ་འདི་ལས་ལྷག་པ་ཅིག་དང་རང་གི་དེ་ནས་པའི་མི་ཚེ་དོན་དང་ལྡན་པ་ཅིག་དང་དལ་འབྱོར་ལ་སྙིང་པོ་ལེན་པ་ཅིག་འདི་ལས་ལྷག་པ་ཅིག་ད་མེད་པ་ཡིན་པ་རེད། དེ་འདྲ་ཡིན་པ་ཡིན་ཙང་ཕན་ཡོན་དེ་ཚོ་ཡང་ནས་ཡང་དུ་བསམ། ཉིན་ལན་གསུམ་མཚན་ལན་གསུམ། ཉེས་དམིགས་དེ་ཚོ་ཡང་ནས་ཡང་དུ་བསམ་པ་ཡིན་ན་ཨ་ནི་བླང་དོར་གྱི་དེ་ནས་པའི་ལེགས་ཉེས་དེ་ཚོ་ལ་ཡང་ཆོས་རབ་ཏུ་རྣམ་འབྱེད་ཀྱི་ཤེས་རབ་དེ་རིམ་པས་རིམ་པས་བྱས་ནས་སྐྱེ་ཡོང་དུས་ག་ནས་ཨ་ནི་རེད་བ་ད། མི་དགེ་བ་དེ་ག་རེ་རེད་འདུག་དགེ་བ་དེ་ག་རེ་རེད་འདུག་འོ་དེ་འདི་མཁྱེན་ཡོང་གི་རེད་བ། འདི་ཤེས་སོང་ན་འདི་ནི་ཉམས་ལེན་བྱེད་ཡ་ལ་ཡ། དེ་ནི་སོ་སོའི་སྤྲོ་བ་སྐྱེ་ཡ་དེ་འདྲ་ཡོང་གི་ཡོད་རེད། དེ་མེད་ན་ཏོག་ཙམ་ཉམས་ལེན་རེ་བྱེད་ཁ་འདོན་བྱེད་དུས་ག་ནས་སེམས་དེ་ཕར་ཡིད་མུག་མུག་འདྲ་པོ་བྱས་ནས་པའི་བློ་རེ་བ་མར་ཐིམ་ནས་ཡང་ན་གཉིད་ཁུག་པ་འདྲ་པོ་དང་སེམས་ལ་མ་སྐྱིད་པ་འདྲ་པོ་རེད་བ་ད། ཉི་མ་རྟག་པར་ང་ཚོས་ཁ་འདོན་རྒྱག་རྩིས་བྱེད་དེ་བྱེད་ཀྱི་ཡོད་རེད། བྱེད་ཀྱི་ཡོད་རེད་དེ་སེམས་དེ་འདྲ་དེ་ནག་ཐོམ་ཐོམ་འདྲ་ཞིག་མ་གཏོགས་དེ་ལ་ཡང་སྤྲོ་བ་དེ་དང་སྤྲོ་སེམས་ངེས་པ་ཅིག་ཡོང་ཡ་དེ་ཁག་པོ་འདུག་བ། ང་ལྟ་བུ་ཅིག་ཡིན་ན་དེ་འདྲའི་ཉམས་མྱོང་གི་ཐོག་ནས་བྱས་ཡོང་དུས་གང་ལ་ཁ་འདོན་དེ་ཁྲལ་བྱེད་པ་ཁྲལ་རེད། ཉི་མ་རྟག་པར་རེ་བྱེད་དེ་དུས་མ་ཚར་ན་འགྲིག་མ་རེད་བསམ་པ་འདྲ། ང་འདི་འདི་གཅིག་བྱས་བྱས་འགོ་ནས་ཆོག་དུས་འདོན་དེ་དུས་གང་ལ་སུ་སུ་ག་རེ་འདོན་ཡིན་པའི་ཧ་མ་གོ་རེད། དེ་འདྲ་འདུག་བ། བ་ཚོ་ལ་དེ་བ་གཅིག་ནི་འདོན་བསྡད་དུས་གང་ལ་གཡས་གཡོན་མི་གཅིག་གིས་སྐད་ཆ་བཤད་དུས་གང་ལ་ཁོ་ལ་གཅིག་བྱས་ཏེ་དེ་འདོན་ཚུལ་ཡོང་དུས་རང་གི་ག་བ་ཡི་འདོན་ཡོད་མེད་དེ་མ་ཤེས་པ་དེ་བརླག་འགྲོ། འོ་ད་དེ་ཁོ་སེམས་ནས་རྩ་བ་ཉིད་ནས་ཕན་ཡོང་མ་ད་འདི་གི་སེམས་ནས་སྐྱོ་ཁྲེལ་རེད་བ། ཁྲེལ་རེད་བ་བསམ་པ་དང་། འོ་དེ་འདྲ་རེད། དེ་འདྲ་ཡིན་པ་ཡིན་ཙང་དེ་ནས་ཉམས་ལེན་ཟེར་ཡག་དེ་སོ་སོའི་སེམས་ལ་ཕར་སྦྱར་ནས་ཕར་ལྷོད་ལྷོད་བྱས་ནས་མར་བསྡད་ནས་དེ་ནས་དངོས་གནས་དྲང་གནས་ཀྱི་བླང་དགོས་ཡ་དེ་ག་འདྲ་རེད་ཤག་དོར་དགོས་ཡ་དེ་ག་འདྲ་རེད་འདུག་བསམ་པ་བྱས་ནས། ད་ང་རང་ཚོ་ལྷན་ཅིག་ཏུ་ཡོད་བསྡད་པའི་གི་མཉམ་དུ་མ་སྐྱེས་ཡོང་བའི་དེ་ནི་སེམས་ཀྱི་གཏིང་དུ་བའི་གི་དམ་ཁྲིག་ཁྲིག་ཅིག་ཡོད་བསྡད་པ་གི་འདོད་ཆགས་ཞེ་སྡང་གཏི་མུག་འདི་གི་དེ་མེད་པ་ག་འདྲ་ཅིག་བཟོ་དགོས་ཀྱི་ཡོད་མེད། ཁོའི་གི་ཉེས་པ་ག་འདྲ་ཡོད་མེད། འོ་ད་དེ་གི་གཉེན་པོ་ག་རེ་ཡོད་མེད་དེ་ཚོ་བསམ་བློ་བཏང་དེ་དངོས་གནས་སྒོམ་དེ་ཚོ་རེད། ད་དཔྱད་སྒོམ་བྱས་ནས་སྒོམ་རྒྱབ་ནས་ཙོག་ཙོག་བྱས་མ་ལྷོད་ལྷོད་བྱས་བསྡད་ནས་བསམ་བློ་བཏང་དགོས་རེད། དེ་འདྲའི་བྱེད་དུས་ད་འདི་ཚོ་ཕར་ཞི་ཡ་དེ་ག་འདྲ་འདུག་ཐབས་ཤེས་ག་འདྲ་འདུག་བསམ་བློ་བཏང་ནས་འོ་འདུག་སེ་བྱེད་ཀྱི་ཡིན་ན། དེ་ནི་དངོས་གནས་དྲང་གནས་ཀྱི་བའི་ཉམས་ལེན་ཡག་པོ་ཅིག་ཡོང་རྒྱུ་ཡོད་པ་འདྲ། འོ་ད་དེ་བྱས་ནས་དེ་ཡིན་ན་ཡང་འོ་ད་དེ་འདྲ་རེད་པ་ཡིན་ཙང་དེ་ནི་དགེ་རྩ་འདི་འདུག་བ་ད། དེ་བྱས་ནས། དགེ་རྩ་སྦྱོར་བ་ལ་བྱང་སེམས་འཁྲུལ་པ་མི་དགོས་ཏེ། བསླབ་བཏུས་སུ་ཐམས་ཅད་ཡོད་པ་མིན་གཞུང་དོན་དགེ་སློང་རྣམས་ལ་མི་བསྟེན་ཞིང་ད་འདི་ལོག་ཚར་ཡིན། ཡ། དེ་ནས་ཡང་དགེ་རྩ་དེ་ཚངས་པ་མཚུངས་པར་སྤྱོད་པ་རྨ་བྱུང་བ་སྨད་པར་བྱས་ན་མཛེས་པར་འགྱུར་རོ། དེ་བས་ན་དགའ་སྡུག་ལ་ཡང་དེ་ནི་མི་ཁྲོ་ན། འོ་ད་དེ་ཡིན་ན་དེ་བས་ན་དགའ་སྡུག་ལ་ཡང་མི་ཁྲོ་ན། རྣམ་ཤེས་དང་བཅས་པའི་ལུས་ལ་ལྟ་ཅི་སྨོས་ཞེས་གསུངས་པ་ལྟར་གསུངས་པ། བཅོམ་པའི་དོགས་གཅོད་པ་མཁས་པའི་དོགས་པ་དང་དེ་གསུངས་པ་ནི་དང་པོ་ནི་དགེ་རྩ་བཅོམ་པའི་དོན་ནི། སྔར་གྱི་དགེ་བ་རྣམས་ཀྱི་འབྲས་བུ་མྱུར་དུ་སྐྱེ་བའི་ནུས་པ་བཅོམ་ནས་འབྲས་བུ་འབྱིན་པ་རྒྱང་བསྲིངས་ཏེ་སྔོན་ལ་ཞེ་སྡང་ལྟ་བུའི་དེ་ཡི་འབྲས་བུ་འབྱིན་པ་ཡིན་གྱི། ད་འདི་ཚོ་གང་ལ་དོགས་པ་མཁས་པའི་དོགས་པ་འདི་འདྲ། ག་དུས་རྐྱེན་དང་འཕྲད་ན་རང་འདྲ་འདྲའི་འབྲས་བུ། རང་འདྲའི་འབྲས་བུ་མི་འབྱིན་པ་མེད་དེ། འཇིག་རྟེན་པའི་ལམ་གང་གིས་ཀྱང་སྤང་བྱའི་ས་བོན་སྤོང་མི་ནུས་པ་ན་ཉོན་མོངས་པའི་ས་བོན་སྤོང་མི་ནུས་པས་ཙམ་ལ་ཞེས་མཁས་པ་འགའ་ཞིག་གིས་གསུངས་པ་རེད། ད་ཉེས་པ་དེ་དགག་པ་ལ་ས་བོན་མ་ངེས་པ་དང་རྒྱང་བསྲིངས་པ་ཙམ་ལ་བཅོམ་པའི་དོན་མིན་ཚུལ་གཉིས། དང་པོ་ལ་གཉིས། དང་པོ་ནི་ས་བོན་ཡོད་ཀྱང་རྐྱེན་གྱིས་འབྲས་བུ་མི་འབྱུང་བ་ནི། རྒྱུ་མཚན་དེ་ནི་མ་ཡིན་ཏེ། སོ་སྐྱེའི་གཉེན་པོའི་སྟོབས་བཞི་ཡིས་མི་དགེ་བ་སྦྱངས་པས་དག་པ་ཡང་ས་བོན་སྤངས་པ་མིན་ཡང་། ད་གཟོད་རྐྱེན་དང་འཕྲད་ཀྱང་རྣམ་སྨིན་འབྱིན་པ་མི་སྲིད་པར་བྱེད་པའི་ཕྱིར་དང་། གཉིས་པ་ནི་ས་བོན་མ་སྤངས་པ་ཉིད་བཟོད་པ་ཐོབ་ནས་འབྲས་བུ་མི་འབྱིན་པའི་ཕྱིར་ན། འོ་ད་འདི་ནི་སྦྱོར་ལམ་རྩེ་མོ་དང་སྦྱོར་ལམ་རྩེ་མོ་དང་བཟོད་པ་ཐོབ་པའི་ཚེ། དེ་ནས་ལོག་ལྟ་དང་ངན་འགྲོའི་རྒྱུར་གྱུར་པའི་མི་དགེ་བའི་ས་བོན་མ་སྤངས་ཀྱང་རྐྱེན་དང་འཕྲད་ན་འདི་ནི་ལོག་ལྟ་ལྟར་ངན་འགྲོར་སྐྱེ་བ་མི་སྲིད་པའི་ཕྱིར་རོ། གཉིས་པ་ལ་གཉིས། དང་པོ་ཧ་ཅང་ཐལ་བ་ནི། ལས་ཀྱི་འཁོར་བ་ཞེས་པ་གང་ཞེས་གསུངས་པ་ལྟར་མི་དགེ་ནི་དགེ་མི་དགེ་བའི་ལས་གང་སྔོན་ལ་སྨིན་པ་དེ་རེ་ཞིག་ལ་བརྟེན་ནས་ལས་གཞན་དེ་སྨིན་པའི་གོ་སྐབས་དེ་ཙམ་གྱིས་ནི་དགེ་བ་མི་དགེ་བའི་འཇོམས་པར་བཞག་མི་ནུས་ཞེས་མ་གསུངས་པའི་ཕྱིར། རེ་ཞིག་རྣམ་སྨིན་རྒྱང་བསྲིངས་པ་ཙམ་གྱིས་དགེ་རྩ་བཅོམ་པའི་དོན་དུ་མི་རུང་སྟེ། གཞན་དུ་ན་མི་དགེ་བའི་ལས་སྟོབས་ལྡན་ཐམས་ཅད་དགེ་རྩ་འཇོམས་བྱེད་དུ་གསུང་དགོས་པར་འགྱུར་རོ། འོ་ད་དེ་གི་དགག་པ་ཡིན་པ་རེད་ད། དགེ་རྩ་བཅོམ་གི་མ་རེད། དེ་ནི་དགེ་རྩ་དེ་ཕར་རྒྱུན་ག་སོ་རྒྱང་ རྒྱང་བསྲིངས་པའི་དོན་རེད་ཟེར་ན་འོ་དེ་འགྲིག་གི་མ་རེད། དེ་བྱས་པ་ཡིན་ན་དགེ་རྩ་འཇོམས་བྱེད་ཀྱི་ཕ་གི་ད་མི་དགེ་བ་ཐམས་ཅད་ལ་འཇོག་དགོས་པ་ཆགས་ཀྱི་རེད། གཉིས་པ་ས་བོན་མ་སྤངས་པ་ཉིད་རིམ་པས་མི་འབྱུང་བའི་དཔེ་ནི། དེ་དང་འདི་ལ་སློབ་དཔོན་རིགས་ལྡན་འབྱེད་ཀྱིས་སྔར་ལས་བྱས་པ་ལྟར་མི་དགེ་བ་སྟོབས་བཞི་ཡིས་འཇོམས་པ་དང་། ལོག་ལྟ་དང་གནོད་སེམས་ཀྱིས་དགེ་རྩ་འཇོམས་པ་གཉིས་ཀ་ས་བོན་ཉམས་པ་ལ་རྐྱེན་དང་ཕྲད། མྱུ་གུ་མི་འབྱུང་བ་ལྟར་ད་ལྟའི་རྐྱེན་དང་ཕྲད་ཀྱང་འབྲས་བུ་འབྱིན་མི་ནུས་པར་གསུངས་སོ། འོ་ད་དེ་ནས་ཞེས་པ་འཇོམས་ཚུལ་གྱི་ཞིབ་ཆ་ནི། རྣམ་སྨིན་དང་རྒྱུ་མཐུན་རྣམས་གཉིས་ཀ་ཉོན་མོངས་སོ་སོ། དང་པོ་ལ་ཁོ་ན་ལ་སྦྱོར་བའི་ཚུལ་དང་། ཕྱི་མ་བྱ་བ་ཉིད་ཀྱི་ཕྱིར། གསུམ་ལས་དང་པོ་ནི། དེ་ཡང་སྔར་བྱས་པ་དང་སྡིག་པ་བསགས་པ་སྟོབས་བཞི་ཡིས་སྦྱངས་པས་དག་ཀྱང་། དེ་ནས་ལམ་གོང་མ་སྐྱེ་བ་ལ། ལམ་གོང་མ་སྐྱེ་བ་བུར་དུ་སོང་བ་མི་འགལ་བ་ལྟར། ཁ་ཅིག་ལ་སྦྱིན་པར་བཏང་བ་དང་ཚུལ་ཁྲིམས་སོགས་ལས་གྱུར་པའི་ལོངས་སྤྱོད་དང་། ལུས་ཕུན་ཚོགས་བྱུང་བ་ལྟ་བུ་ཞིག་བྱུང་ཡང་གཏོང་བ་དང་ནི་ཉོན་མོངས་སེམས་ལ་གོམས་པའི་ཕྱིར། རྒྱུ་མཐུན་གྱིས་སླར་ཡང་སྦྱིན་པ་དང་ཚུལ་ཁྲིམས་ཀྱིས་དེ་ནི། ཚུལ་ཁྲིམས་ཀྱིས་དེ་ནི་དགེ་རྩ་གི་ལྷག་མ་འཇོམས་མི་ནུས་པ་དང་། ཁ་ཅིག་ལ་ནི་ནང་གི་བཙུན་མོ་ལ་སོགས་པ་བྱེད་པ་རྒྱུ་མཐུན་རིགས་འདྲ་རྒྱུན་ཆད་དུ་འབྱུང་བར་གྱུར་ནས་ལུས་ལོངས་སྤྱོད་སོགས་ཀྱི་དེ་ནི་ཕུན་ཚོགས་བྱུང་བ་མ་གྱུར་པ་དང་། ཁ་ཅིག་ལ་སྔར་བྱས་པ་ལྟར་ལུང་བསྟན་ཐོབ་པའི་བྱང་སེམས་ལ་ཁོང་ཁྲོ་སྐྱེས་ན་བསྐལ་པ་གཅིག་གིས་རྫོགས་པར་འགྱུར་ནུས་པའི་ལམ་གྱི་རྟོགས་པ་འགའ་ཞིག་ཁོང་ཁྲོའི་བསམ་པ་གཅིག་སྐྱེས་ན་ལམ་དེ་རྒྱུད་ལ་ཡོད་པ་མ་བཏང་ཡང་བསྐལ་པ་གཅིག་གིས་ལམ་སྒྲིབ་པ་བུར་དུ་སོང་བ་དང་། དེ་མདོར་ན་མི་དགེ་བ་དག་པ་ལ་ཡང་དེའི་བྱེད་པ་ལ་གང་ཡིན་པ་ཐམས་ཅད་དག་མི་ནུས་པར་འགྱུར་བ་འདྲ་བར། དགེ་བ་སྤྱོད་པ་ཡང་དེ་ནི་དེའི་བྱེད་པ་ལ་གང་ཡིན་པ་སྤྱོད་པ་མི་ནུས་པར་བསམ་མོ། ཉོན་མོངས་ཉི་མ་ནས་ནི་འོད་ཀྱི་ལས་ཀ་ཤེས་ཤིང་སངས་རྒྱས་ཉག་གཅིག་གི་ལུང་དང་དེ་ལ་བརྟེན་པའི་རིགས་པ་ལ་བརྟེན་ནས་དེ་ནི་དཔྱད་དགོས་པ་ཁོ་ནར་སྣང་བས་ལེགས་པར་གསུང་རབ་བལྟས་ལ་དཔྱད་པར་བྱའོ་ཟེར། འོ་ད་དེ་གའི་དགེ་བ་ཐམས་ཅད་ལ་དཔེ་ཆ་ལ་ཡག་པོ་ཅིག་བལྟས་ནས་དེ་ནི་ལུང་དང་རིགས་པའི་བར་བསྒྲུབས་ནས་དེ་ནི་ཡག་པོ་ཅིག་བལྟས་ཡིན་ན་ཤེས་ཡོང་གི་རེད། གསུམ་པ་ནི། དེ་ལྟར་རྣམ་སྨིན་ཡིད་དུ་འོང་མང་པོ་ཆེས་དྲག་པར་འཕེན་པ་གཞན་གྱི་རྣམ་སྨིན་ཆེས་ཡིད་དུ་འོང་བ་དང་འབྱིན་པ་འགོག་པ་ནི་མ་མཐོང་བའི་ཉེས་དམིགས། མ་མཐོང་བའི་ཉེས་དམིགས་སོ། གཉིས་པ་ནི། མཐོང་ཆོས་ཀྱི་ཉེས་དམིགས་ཞི་བ་ལྷས་བྱས་པ་གསུམ་ལས་དང་པོ་ནི། ཞི་བ་ཉེས་དམིགས་མྱོང་བའི་ཚུལ་ནི། ཡིད་ཞི་ཞིང་ཡིད་ཞི་ཞིང་བདེ་བ་ཉམས་སུ་མི་མྱོང་བ་དང་། ཞི་ཞིང་བདེ་བ་ཉམས་སུ་མི་མྱོང་བ་དང་། དགའ་བ་དང་བདེ་བ་སྔར་ཡོད་ཀྱི་ཕྱིར་མི་མྱོང་བ། གཉིད་མེད་པའི་ཚུལ་དུ་སེམས་ནང་དུ་མི་གནས་པ་དང་། ཞེ་སྡང་ཆེ་ན་སྔར་དྲིན་གྱིས་བསྐྱངས་པས་ཀྱང་དྲིན་ལན་དྲིན་གྱིས་ནི་གསོས་པ་དང་ནི། མཛའ་བཤེས་ཀྱིས་ཀྱང་སེམས་སྤོང་བ་དང་། སྦྱིན་པས་འདོད་ཀྱང་མི་འདོད། སྤྱོད་འཇུག་ལས་གསུངས་སོ། གཉིས་པ་ནི། དོན་ཡིན་མི་འགྱུར་ཏེ། ཡང་སྤྱོད་འཇུག་ལས། ཞེ་སྡང་ལྟ་བུ་སྡིག་པ་མེད། བཟོད་པ་ལྟ་བུ་དཀའ་ཐུབ་མེད། དེ་བས་བཟོད་པ་ནི་དུ་མ་ཐུབ་ཅིང་བསྒོམ་པར་བྱ། ཞེས་གསུངས་པ་ལྟར་ཕན་ཡོན་དང་ཉེས་དམིགས་བསམ་པ་ལ་སྒོ་དུ་མ་ནས་བཟོད་པ་བསྒོམ་པ་ལ་འབད་དོ། གསུམ་པ་ལ་འཕྲོས་དོན་ནི། རྣམ་སྨིན་ཚབས་ཆེ་བ་དང་དགེ་རྩ་འཇོམས་པ་ལ་གཉིས་ཀ་ཚོགས་པའི་ཉེས་སྤྱོད་ཀྱི་ཞེ་སྡང་ཁོ་ནར་མ་ངེས་ཏེ། སྐུར་འདེབས་པའི་དགེ་སློང་དག་དང་དམ་ཆོས་སྤོང་བ་དང་བྱང་སེམས་དང་བླ་མ་ལ་སོགས་པ་ཁྱད་དུ་བསད་ཅིང་ང་རྒྱལ་སྐྱེས་པ་སོགས་ཀྱིས་ལྷག་པར་ཤེས་པར་བྱའོ། འོ་དེ་ནས་གཉིས་པ་བཟོད་པ་སྒོམ་ཚུལ་ཀུན་ལ་འཇུག་པ་ལས། དང་པོ་ནི། གནོད་བྱེད་ལ་ཇི་མི་སྙམ་པའི་བཟོད་པ་སྒོམ་ཚུལ་ལ་ལྔ་ལས། དང་པོ་ནི། གནོད་བྱེད་དེས་གནོད་པ་མི་བྱེད་པ་ལ་རང་དབང་ཡོད་མེད་བརྟག་པ་དང་ནི། རང་དབང་ཡོད་བཞིན་དུ་གནོད་པ་བྱེད་པ་མ་ཡིན་ཏེ། འདི་ལྟར་སྔོན་གོམས་པའི་ཉོན་མོངས་ཀྱི་ས་བོན་དང་ཚུལ་མིན་ཡིད་བྱེད་ཀྱི་ཚུལ་མིན་ཡིད་བྱེད་སོགས་ཀྱི་རྒྱུ་རྐྱེན་གྱིས་གནོད་པ་བྱེད་དུ་སྐྱེས་ལ། དེས་ཀྱང་གནོད་པ་བྱེད་པའི་སྦྱོར་བ་རྣམས་སྐྱེད་ཅིང་དེའི་གཞན་ལ་སྡུག་བསྔལ་སྐྱེད་པའི་ཕྱིར་ཏེ། ཁོ་ཉིད་ཀྱང་ཉོན་མོངས་ཀྱི་གཞན་དབང་དུ་གྱུར་ནས་བྲན་ལྟར་བྲན་དང་སོང་བའི་ཕྱིར་རོ་ཟེར་བྱས་ནས་བཟོད་པ་སྒོམ་སྟངས་དེ་ལ་ཕ་རོལ་པོ་ལ་བསམ་བློ་བཏང་སྟངས་ཤིག་རེད། ང་ཚོས་ཕ་རོལ་པོ་གིས་ཅིག་སོ་སོ་ལ་ཚིག་ངན་རེ་བ་གནོད་ཅིག་བསྐྱལ་སོང་ན། ད་ཁ་ཐུག་དེ་ལ་ཁོ་རང་ལ་དེ་ནས་ང་ཚོས་ཁོང་ཁྲོ་ཟ་གི་རེད་པ། ཁོ་རང་ལ་ལན་ཅིག་རྒྱག་དགོས་བསམ་བསམ་འདྲ་པོ་ཡོང་གི་རེད། བསམ་བློ་ཡག་པོ་ཞིག་བཏང་ན་ཨ་ཙི་ད་ཁོ་རང་ཡང་ཉོན་མོངས་དུག་གསུམ་གྱི་དབང་གིས་ཚུད་བསྡད་མཁན་ང་རང་དང་གཅིག་པ་རེད། ཉོན་མོངས་ཀྱི་བྲན་དུ་ཚུད་བསྡད་པ་ང་རང་དང་གཅིག་པ་རེད། དེ་ཚོ་ཁོ་ལ་ཡང་ཉོན་མོངས་དུག་གསུམ་དེ་གི་སྐུལ་མ་བྱས་ནས་ད་མི་ལ་ཁ་ངན་ལབ་པ། མི་ལ་གནོད་པ་བྱེད་ཡག་ཟེར་ལབ་བྱས་ནས་བཀོལ་རྒྱུ་བྱས་ཡོད་རེད། ཁོ་ལ་རང་དབང་མི་འདུག་བསམ་པ་བྱས་ནས་ད་ང་ཁྲོ་བ་ཡིན་ན་ཁོ་རང་ལ་ཁྲོ་རྒྱུ་མི་འདུག་ཁོའི་རྒྱུད་ཀྱི་ཉོན་མོངས་ལ་ཁྲོ་དགོས་འདུག་བསམ་ས་འདྲ་བོ། འོ་དེ་ག་ཡིན་གཅིག་བསམ་བློ་འཁོར་ཐུབ་པ་ཅིག་དགོས་རེད། ཉོན་མོངས་ཀྱི་དབང་གིས། འོ་ད་དེ་འདྲ་བསམ་བློ་འཁོར་ཐུབ་ན་ཨ་ནི་བཟོད་པ་སྒོམ་ཐུབ་ཀྱི་རེད་ཅེས་པ་རེད། ད་གཉིས་པ་རང་དབང་མེད་ན་དེ་ནི་ཁྲོ་མི་རིགས་པ་ནི། ད་རང་དབང་ཁོ་ལ་རང་དབང་མེད་ན་ཨ་ནི་ཁོ་ལ་ཁྲོ་ནས་རྒྱུ་མཚན་ག་གེ་ཅིག་མི་འདུག་ཨ། ཁོ་ལ་མི་གཞན་དག་ཅིག་གིས་བཀོལ་རྒྱུ་བྱེད་པའི་བཟོ་འདྲ་པོ་ཅིག་རེད། ཡིན་ཙང་ཨ་ནི་ཁོ་ལ་ཁྲོ་བསྡད་ན་མི་འདུག་ཨ། ཇི་ལྟར་རང་དབང་མེད་པར་གཞན་གྱིས་བསྐུལ་ན་གནོད་པ་བྱེད་པ་ཡིན་ན་ཁྲོ་བ་མི་རིགས་པ་ནི། དཔེར་ན་དོན་གྱི་བླ་མ་ནི་དེའི་དབང་དུ་སོང་བ་འགའ་ཞིག་རང་གི་ལས་འདྲ་བ་བྱས་པས་ཕན་འདོགས་མཁན་ལ་གནོད་པ་བྱེད་ཕོད་ཀྱི་སྡིག་པ་ལ་སོགས་པ་ཞིག་ཡང་དེ་ནི་དོན་གྱི་རང་དབང་མེད་པར་བྱེད་པ་དེ་ལྟར་བྱེད་དོ་སྙམ་ནས་དེ་ལ་ཅུང་ཟད་ཀྱང་མི་ཁྲོ་བར་ནུས་ཏེ། དེ་ལྟར་ཁྲོ་བ་ལ་དེ་ནི་འབད། བྱང་སེམས་ཀྱིས་ཀྱང་དེ་ལྟར་བྱེད་དགོས་པ་ཡིན་ཕྱིར་ཏེ་སོ། བཞི་བརྒྱ་པ་ལས། ཁྲོ་ཡང་འཇིགས་པས་གདུང་བ་དང་། སྨྲས་པ་ཁྲོ་བ་མེད་པ་དེ། ཁྲོ་བས་ཉོན་མོངས་དག་པར་བྱེད། ཉོན་མོངས་དང་བྲལ། གང་ཟག་མེད་ཅེས་གསུངས་འདུག་ཨ་ཅེས་པ་རེད། ད་ནང་བཞིན་གྱི་དཔལ་ལྡན་ཟླ་བ་གྲགས་པས་ཀྱང་འདི་ལས་སེམས་ཅན་རྒྱུད་མེད་ཀྱི་སེམས་ཅན་ཉོན་མོངས་རྣམ་གཞག་རྣམ་པ་གཅིག་ནི་མཁས་པ་རྣམས་སེམས་ཅན་དེ་ལ་ཁྲོ་མི་བྱེད། འོ་ནས་ཞེས་གསུངས་པ་ལྟར་ཏེ། པས་རང་དབང་མེད་ན་ཁྲོ་མི་བྱེད་པ་དེ་དཔེར་ན་མི་ནད་ར་བ་དང་སྨྱོ་ནད་ར་བ་དེ་འདྲའི་ཟིན་བསྡད་མཁན་མི་གཅིག་ཡིན་ན་ཨ་ནི་སྨྱོ་ནད་ཟིན་པ་ཡིན་ཙང་ཁོ་རིག་པ་གང་ག་འཁྲུག་ཚར་རེད། རིག་པ་འཁྲུག་ཡིན་ན་ཁོ་དགྲ་དང་གཉེན་ངོ་མི་ཤེས་པ་ཆགས་ཚར་དུས་ག་ནས་ཨ་ནི་མི་ང་རང་ཚོ་གུས་པས་རོགས་བྱས་ནས་ཁོ་ལ་ཡ་ཨ་ནི་སྨྱོ་ནད་སེལ་ཐབས་འདྲ་བོ་དེ་འདྲའི་རོགས་བྱེད་དུས་ག་ནས་ཁོས་ཨ་ནི་ཕན་ཐོགས་བྱེད་མཁན་དེ་དང་གནོད་པ་བྱེད་མཁན་གཉིས་ཀ་ཧ་མ་གོ་ཡིན་ཙང་ཁོ་ལ་ཕན་ཐོགས་མཁན་དེ་ལ་ཁོས་དགྲ་སྡང་བ་ཞིག་ཡོད་རེད། འོ་ད་དགྲ་སྡང་གི་ཡོད་ཙང་ང་རང་ཚོས་ཨ་ནི་ཁོ་ལ་ཁོང་ཁྲོ་བྱས་ནས་བྱབ་ཆུང་རེད་བ་ད། ཁོ་སེམས་འཁྲུགས་ནས་པས་གཉེན་དང་དེ་འདྲ་དགྲ་གཉེན་ངོ་མི་ཤེས་པའི་ཆགས་དུས་གང་ན་རང་ལ་གནོད་པ་བྱེད་པ་ནི་ཁོ་ལ་ཁྲོ་གི་མ་རེད་ཅེས་ད་ནང་བཞིན་མི་ཁྲོ་བ་མ་ཟད་པའི་ང་རང་ཚོ་ཁོ་ལ་སྙིང་རྗེ་སྐྱེ་གི་ཡོད་ལ་སྙིང་རྗེ་བསམ་པ་ཅིག་གིས་འོ་དཔེ་དེ་དང་འདྲ་བ་ཅིག་རེད། དཔེ་དེ་དང་འདྲ་བའི་དཔེ་ག་བྱ་དགོས་ད་སེམས་ཅན་འདི་རེད། སེམས་ཅན་རང་ལ་གནོད་པ་བྱེད་མཁན་རང་ཉིད་ཁོང་ཁྲོ་ལངས་འདི་ག་མི་ཞིག་ཡོད་པ་ཡིན་ན་དེ་ལ་ཁོང་ཁྲོ་མ་བྱེད། ཁོང་ཁྲོ་མ་བྱེད། དེ་ཁོ་རང་ཉོན་མོངས་དུག་གསུམ་མེད་པར་ཁོ་དེ་ནི་ང་ལ་ནི་གནོད་པ་བྱེད་ཀྱི་ཡོད་རེད། ངས་དེ་ནི་མཐོང་མི་འདོད་པ་དེ་ཁོས་བྱས་པ་རྐང་བཙུགས་ནས་བྱས་པ་མ་རེད། ཉོན་མོངས་ཀྱིས་བྱས་པ་རེད་ཟེར། རྒྱུ་མཚན་དེ་དེ་འདྲའི་བསམ་བློ་བཏང་ཐུབ་ན་དཔེ་མི་སྲིད་པའི་ཡག་པོ་ཡོད་རེད། ད་དེ་སྦྱང་དགོས་ཀྱི་ཡོད་རེད་མ་གཏོགས་རང་བཞིན་དུ་བྱེད་ཀྱི་མ་རེད། འདི་བ་ལ་ནི་སྒོ་གསུམ་པ་ནས་འདི་བཞིན་འདི་བྱས། ད་དེ་ནས་བཞི་པ་རང་གི་ལས་སུ་བསམ་སྟེ་བྱས། ད་ཡང་ན་རང་གི་ལས་སུ་བསམ་སྟེ་ཁྲོ་ནས་བསམ་སྟེ་དེ་ནས་ཁྲོ་མི་རིགས་པའི་ཚུལ་དུ་གཞན་ཡང་གནོད་བྱེད་ཀྱི་སྐྱེ་བའི་སྡུག་བསྔལ་མྱོང་བ་ནི། རང་གི་སྔར་བསགས་པའི་ལས་ངན་གྱི་འབྲས་བུ་མྱོང་བ་ཡིན་གྱི། དེ་ལ་བརྟེན་ནས་དེ་ལས་ཟད་པར་འགྱུར་བ་ལ། དེ་ལ་བཟོད་པ་སྒོམ་པ་ནི་ཕྱི་མ་སྡུག་བསྔལ་མྱོང་བའི་རྒྱུ་གསོག་ཏུ་མི་རིགས་སོ་ཞེས་ཁྲོས་ན་དེ་ལས་ཀྱང་ཕྱིས་སུ་འགྱུར་བ་དེ་ངས་སྡུག་བསྔལ་མྱོང་དགོས་སོ་ཟེར། ད་དེ་བསམ་བློ་བཏང་གི་ཡིན་ན་ཨ་ནི་བསམ་བློ་ཡག་ཤོས་ཡིན་ན་ནི་ཁོས་ང་ལ་གནོད་པ་བྱས་པ་དེ་ག་འདྲས་ཅིག་རེད་བསམ་བློ་བཏང་པ་ཡིན་ན། འོ་ད་ལྟ་ཁོས་ང་ལ་གནོད་པ་བྱས་པ་དེ་རེད་དེ། དེ་ཡིན་ནའི་རྒྱུ་མེད་པ་ཅིག་ཡིན་ནི་ཁོ་འབྲས་བུ་དེ་འདྲས་ཅིག་གི་གནོད་པ་ཡོང་ཐུབ་ཀྱི་མ་རེད། རྒྱུ་བསམ་བློ་བཏང་ཡོང་དུས་སྔར་ངས་ཨ་ནི་ཕར་ཁོ་ལ་གནོད་པ་བྱས་བཞག་པའི་གི་ལས་ཅིག་བསགས་འདུག་བ། དེ་ལས་བསགས་པ་དེ་གིས་ཁོས་ད་ལྟ་ང་ལ་ཚུར་གནོད་པ་བྱེད་ཀྱི་རེད། དེ་འདི་ཁོ་ལ་ཁག་མི་འདུག་བསམ་པ་ཅིག་གིས་ཨ་ནི་བསམ་པ་སྐྱེས་སོང་ན་དང་པོ་ངས་ཕར་གནོད་བཞག་པའི་གི་འོ་ལས་ངན་འབྲས་བུ་སྲེད་པའི་རྒྱུ་མཐོང་ནས་ཟེར་དེ་ཡིན་པ་རེད། ལས་ངན་བསགས་བཞག་པ་དེ་གི་འབྲས་བུ་ཁོ་ན་རེད་ཤག་ད་ཚུར་གནོད་པ་སྐྱེལ་ཡ་དེ་ད་བྱེད་ཐབས་མི་འདུག་ཁོ་ལ་དེ་ནས་ཕར་གནོད་པ་བྱས་བཞག་ན་ད་དུང་སྔར་ངས་ཡོད་ནས་པའི་ལས་ངན་པ་བསགས་ནས་དེའི་དབང་གིས་ཁོས་ད་ལྟ་ང་ལ་ཚུར་གནོད་པ་སྐྱེལ་དགོས་རེད། ངས་ད་ལྟ་ཁོ་ལ་ཕར་གནོད་ལན་སྤྲད་པ་ཡིན་ན་ད་དུང་ངས་ནི་ལས་ངན་པ་ཅིག་ཡང་བསྐྱར་ཐོལ་པ་ཅིག་བསགས་ནས་ཡང་སྐྱེ་བ་རྗེས་མ་ལ་ཡང་མི་ཞིག་གིས་ཚུར་གནོད་པ་བྱེད་ཡག་གི་ལས་ཅིག་ད་ལྟ་གསར་པ་བསགས་དགོས་ཡ་རྒྱུ་མཚན་གང་ཡང་མི་འདུག་བསམ་པ་བྱས་ནས་འོ་ད་ལས་ཀྱི་དབང་གིས་བསམ་བློ་བཏང་ནས་ཨ་ནི་གནོད་པ་དེ་ཟློག་ཐུབ་ཡ་དེ་བཟོད་པ་སྒོམ་ཐུབ་ཡ་དེ་འདྲའི་གི་ཐོག་ནས་ཨ་ནི་བསམ་བློ་བཏང་ཡག་ཅིག་ཡོད་ཡིན་པ་རེད། འོ་ད་དེ་འདྲ་ཞིག་ཡིན་པ་རེད། འོ་ད་དེ་བ་ཚ་ལ་དེ་ནི་ཀུན་བཟང་པའི་